ཡ་འདི་ནས་ང་ཚོ་གི་བོད་ཕྱི་ནང་གཉིས་ཀ་ཡོད་པའི། ཨ་ནི་བོད་ཕྱི་ནང་གཉིས་ཡོད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་མཚན་མོ་བཀྲ་ཤིས་བདེ་ལེགས། ད་ང་ད་གིན་ཐད་གཏོང་ནས་འགྲོ་དགོས་བསམ་སོང་། དེ་འགོར་སོང་ར་དགོངས་དག་ད་ལྟ་ང་ཁ་ན་ཌ་ཁྲོ་རོན་ཁྲོ་ན། ཁ་ན་ཌ་ཁྲོ་རོན་ཁྲོ་གྲོང་ཁྱེར་རེད། ང་ཚོང་རྒྱབ་ཡིན། དེ་ནི་ད་ང་ཚོ་དེ་མཚན་མོ་རེད། ཆུ་ཚོད་10་པ་འདྲ་སླེབས་སོང་ར། ཨ་ནི་ད་རེས་ད་ང་འདི་ལ། ད་རུང་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ང་བོད་ལྭ་ཅིག་གོན་བསྡད་ཡོད། ང་ཚོ་གི་ད་བོད་ཀྱི་ཨ་མདོ་བོད་ཀྱི་ནང་ནས་ད་ང་ཚོ་གི་གོས་གང་ང་ཅན། ལག་ཕྲེང་ང་ཅན་ལ་གང་ང་ཟེར་ན་ད་ང་ཚོ་གཞིས་ཆགས་སྐད་ནས་ད་ག་རེ་ཟེར་དགོས་རེད། ང་ཚོ་ཕྱུ་པ་འདྲ་ཟེར་དགོས་རེད་མ་གཏོགས་ཡང་ང་ཚོ་ཞེ་དྲག་མགོ་ཚོས་གི་མི་འདུག་ཨེག་སེན་ལོགས་ཀ་འདུག་ང་ཚོ་གི་སྐད་ད་བོད་པ་ད་གཅིག་པ་རེད། ད་ས་ཆ་འདྲ་ལོགས་ཀ་ཡོད་ར། གོས་གང་ང་ཅན་ལག་ཕྲེང་ང་ཅན་ཟེར་བ་ནང་བཞིན་རེད། ང་ཚོ་བོད་ཟེར་རྒྱུ་ད་ཕྱི་གི་གོས་གང་ང་ཅན་ཟེར་དུས་ན་ད་ཕྱི་ཕྱུ་པ་གོན་ན་གི་དེ་འདྲ་བོད་པ་ཅིག་ཡིན་ཟེར་བ་ར། ལག་ཕྲེང་ང་ཟེར་ན་ལག་པ་ཟེར་ན་ང་ཚོ་ལག་པ་ར། ཕྲེང་ང་ཟེར་ན་ཕྲེང་ང་ར། ང་ཕྲེང་ང་སྣ་ཁ་ག་ཚོད་ཡོད་རེད་ལབ་ན་ཕྲེང་ང་སྣ་ཁ་88་ཡོད་ར། དེ་ནང་བཞིན་གི་ད་གོས་གང་ང་ཅན་ལག་ཕྲེང་ང་ཅན་ཟེར་བ་ནང་བཞིན་གི་ད་མི་རིགས་ཀྱི་ལ་རྒྱ་ཡོད་ན་དེ་ཚོ་དེ་འདྲ་མང་པོ་བསམ་གི་ཡོད་རེད། དེ་འདུས་ཚར་ནས་ང་ཚོ་གི་ད་ལྟ་དེ་གི་ང་ད་གང་ཐུབ་ཐུབ་གི་སྤྱི་ཚོགས་དྲ་རྒྱ་ཐོག་ཡོང་དུས་ན་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ཟེར་ན་འཛམ་གླིང་དྲ་རྒྱ་ཟེར་གི་ར། ད་ང་ཚོ་གི་World Social Media ཟེར་གི་ར། ད་སྤྱི་ཚོགས་དྲ་རྒྱ་ཟེར་ན་ད་ང་བོད་སྐད་འདྲ་གང་མང་མང་རྒྱག་ཡག་ཐབས་ཤེས་འཐེན་དགོས། ང་ད་སློབ་སྦྱོང་འདྲ་ད་སྐད་དགོས་ཆེ་ཡོད་མ་རེད། ད་ཡིན་ན་ད་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ད་དངོས་གནས་གི་བོད་སྐད་གཙང་མ་ཞིག་རྒྱག་ཐུབ་ན། ད་གང་ཐུབ་ཐུབ་གི་ཐབས་ཤེས་འཐེན་གི་ཡོད། ད་སྐད་ཆ་དྲང་མོ་བཤད་ན་ཞིག་སེམས་གི་ནང་དཔེ་ལ་རྒྱ་ད་འོ་ད་ཅིག་མི་རིགས་ཀྱི་འདི་འདྲ་ད་ཡོད་རེད། ད་ཡིན་ན་ད་སློབ་སྦྱོང་མེད་དུས་ཞིག་སྐབས་ལས་དྲང་མོ་ཡོད་རེད། དངོས་གནས་ད་གི་ད་ང་གང་ཐུབ་ཐུབ་གི་དྲང་མོ་བཤད་སྲིད་གི་ཅིག་བོད་ཀྱི་ལྭ་ཐུན་མོང་མ་ཡིན་པའི་འདྲ་གོན་ན་མི་རིགས་གཞན་པ་ཞིག་གི་མཐོང་དུས་ནས་འོ་ད་འདི་བོད་པ་ཟིག་ར་བསམ་ཡ་འདྲ་འོ་ཧ་གོ་ཡ་ཅིག་མ་བྱས་ན་ཨ་ནི་ང་ཚོ་གི་ཅིག་སུ་ཊི་ཡོད་ར། སུ་ཊི་ཟེར་ན་ཤི་ག་ང་ཚོ་གི་ད་རྒྱ་མི་གི་西装ཟེར་གི་ར། དབྱིན་ཇི་གི་སུ་ཊི་ཟེར་གི། ད་ང་ཚོ་གི་དེ་འདྲ་འདྲ་གོན་འགྲོ་ན་ནི་ཅིག་ཨིན་ཊར་ནེ་ཤ་ནལ་རོ་ཆགས་ཡོད་ར། རྒྱལ་སྤྱི་གི་མི་སྣ་འདྲ་ཆགས་སོང་ན་ཞེ་དྲག་མགོ་ཚོས་གི་མ་རེད། ཁྱོད་ས་ཆ་ག་བ་ནས་ཡིན་མིན་འོ་དེ་འདྲ་ཅིག་རེད། འོ་དེ་འདྲ་རེད། ད་གི་དེ་ནས་འདི་ཡ་མ་རེད། གང་མང་མང་ཞིག་འཇིགས་སྐུལ་གང་མང་མང་ཞིག་བྱེད་རོགས་གྱིས། ང་འདི་རེད་འདི་རེད། འདི་ལ་སྐད་ཆ་སྣ་ཁ་ད་གཙོ་བོ་ང་དོ་ནུབ་ནི་དོ་ནུབ་2026་ར་སྤྱི་ཟླ་དང་པོ་ཚེས་པ་24་རེད། ས་རེ་རེ་དགོང་དག་རེད། མཚན་མོ་རེད། ད་གི་ད་ང་འདི་ནས་སྐད་ཆ་གལ་ཆེན་པོ་གཉིས་འདྲ་ཞིག་དགོས་བསམ་སོང་། འོ་དེ་ག་ནི་འདི་གཙོ་བོ་ད་ང་ཚོ་ཅིག་སྤྱི་ཚོགས་དཀྲུག་ཡ་ད་དེ་རྒྱུ་བོད་པ་ལ་སེམས་ཁམས་སྐྱིད་པོ་མེད་དེ་འདྲ་རྩ་བ་ནས་ནི་མེད། ང་རང་ཡིན་ན་ད་སྤྱི་ཚོགས་སུ་ད་མི་ཚེ་འདི་ལ་སྤྱི་ཚོགས་སུ་དཀྲུག་ནི་ད་ཡག་པོ་མི་འདུག་བསམ་བསྡད་ཡོད། སྐད་ཆ་དྲང་མོ་བཤད་ན་ར། དེ་གི་ད་ང་རང་བོད་པ་ཞིག་ཡིན་པའི་ཆ་ནས། ད་ནི་ད་ང་དེ་རིང་འདི་ནས་སྐད་ཆ་ག་རེ་བཤད་དགོས་བསམ་སོང་ལབ་ན། ཨ་ནི་སང་ཉིན་2025་གི་སྤྱི་ཟླ་དང་པོའི་ཚེས་པ་25་རེད། སང་ཉིན་སན་ཌེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་2026་ལོ་གི་ང་ཚོ་ད་ང་ཚོ་གི་བཙན་བྱོལ་གི་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་མི་མང་ལ་གནང་འབྱོར་གྱི་མང་གཙོ་ཡང་དག་པ་གི་2026་ལོ་གི་འོས་བསྡུ་ཆེན་པོ་ད་2026་ལོ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ནི། ཨ་ནི་ད་སང་ཉིན་ར། སང་ཉིན་ད་tomorrow ལབ་གི་ར། སང་ཉིན་ལབ་ན་tomorrow། ད་ང་སྐད་གོ་གི་ཡོད་རྒྱུ་མ་རེད། ཅིག་བྱས་ན་ཁ་ཤས་གི་དེ་གི་ད་ངས་ག་རེ་བསམ་སོང་ལབ་ན། ང་ཚོ་འདི་ལ་ད་ན་ས་རེ་རེ་དགོང་དག་ར། སང་ཉིན་སན་ཌེ་ར། དེ་འདྲ་དང་སང་ཉིན་ཨ་ནི་ང་ཚོ་གི་ད་ལྷོ་བྱང་ཨ་རི་གི་སྤྱི་འཐུས། ཨ་ནི་སྤྱི་འཐུས་ལ་ལེན་མཁན་ད། ཨ་ནི་ང་ཚོ་གི་དེ་ཁོ་མིང་ལ་དེ་བཀྲ་ཤིས་ལམ་བཟང་ཟེར་གི་ར། ཁོ་རང་མིང་ཆ་ཚང་ད་མིང་དང་པོ་དེ་བཀྲ་ཤིས་རེད་འདུག་ཁོ་རང་ད་ཨ་རི་གི་བསྡད་ས་ད་ཨ་རི་རེད་འདུག་དེ་ཡིན་དུས་ཙམ་པ་ལ་ཁོ་སང་ཉིན་ཁོ་རང་ད་ད་ལོ་2026་ལོ་གི་ཨ་ནི་བོད་གི་ང་ཚོ་བོད་མི་གི་ད་ལྷོ་བྱང་ཨ་རི་ཟེར་དུས་ན་ལྷོ་བྱང་ཨ་རི་ཟེར་ན་ད་ཨ་རི་ཁེ་ན་ཌ་ཟེར་གོ་ར། ད་ལྷོ་བྱང་ཨ་རི་གི་ཨ་ནི་སྤྱི་འཐུས་ལ་ལེན་མཁན་གི་ད་ལྟ་གི་བཀྲ་ཤིས་ལམ་བཟང་ཟེར་གི་འདུག་ཁོ་རང་མཚན་ཆ་ཚང་དེ་འདི་འདྲ་རེད། དེ་འདྲ་ཙམ་པ་ལ་དེ་ལ་ད་སང་ཉིན་ད་ཁོ་མདང་དགོང་དག་ཕལ་ཆེར་ཁེ་ན་ཌ་སླེབས་བསྡད་ཡོད་ས་རེད། ད་ང་ད་སྤྱིར་བཏང་སྒེར་གྱི་འབྲེལ་བ་མེད། དེ་འདྲ་ཙམ་པ་ལ་ཁོ་རང་ཡིན་ན་ད་དངོས་གནས་དྲང་གནས་ཀྱི་སང་ཉིན་ང་ཚོ་ཁེ་ན་ཌ་ཁྲོ་རོན་ཁྲོ་གི་ད་གྲོང་ཁྱེར་འདི་གི་བོད་རིགས་སྐྱིད་སྡུག་ཚོགས་པ་ང་ཚོ་གི་དེ་གི་ཨ་ནི་ང་ཚོ་གི་ཚོགས་ཁང་ཆུང་ང་ཅིག་ཡོད་རེད། ཆེན་པོ་ཅིག་ཡོད་རེད། ཆུང་ཆུང་ཅིག་ཡོད་རེད། དེ་ཆུང་ང་ཅིག་ཡོད་རེད། ད་བོད་སྐད་གི་ང་ཚོ་གི་ཆི་ཟིག་གི་མཐུན་སྒྲིལ་ཚོགས་ཁང་ཟེར་གི་ར། མཐུན་སྒྲིལ་ཟེར་ན་ང་ཚོ་མཐུན་སྒྲིལ་ཚགས་ཁང་དབྱིན་ཇིའི་ནང་Harmony Room ཟེར་གོ་ད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ད་དེ་བོད་སྐད་མང་བཀྱག་དགོས་ཡ་གལ་ཆེན་པོ་རེད། དེ་གི་ད་དེ་ཡིན་དུས་ཙམ་པ་ལ་ཁོ་རང་ད་སང་ཉིན་ད་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་གི་གྲོང་ཁྱེར་ཟེར་གོ་ར། ད་གྲོང་ཁྱེར་ཟེར་ན་ཊོ་རོན་ཊོ་སི་ཊི། དེ་གི་ད་ང་ཚོ་བོད་པ་མང་པོ་ཡོད་ས། ཨ་ནི་ཁེ་ན་ཌ་ཊོ་རོན་ཊོ་ཟེར་དུས་ན་འཛམ་གླིང་གི་པ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་རང་དབང་ལུང་པ་ནང་ལ་རྒྱལ་ཁབ་26ཟེར་བོད་པ་འཛོམས་བསྡད་ཡོད་ར། དེའི་ནང་ལོགས་ནས་ཨ་ནི་ཅིག་དངོས་གནས་བོད་པ་ཞིག་དངོས་གནས་དྲང་གནས་གི་ད་ཕུལ་དུ་ཐང་བ། བོད་པ་ཞིག་གི་ལ་རྒྱ་ཡོད་ས། བོད་པ་དངོས་གནས་མདོ་དབུས་ཁམས་གསུམ་ཁྱིམ་ཚང་གཅིག་པ་ནང་བཞིན་ཡོད་ས་དེ་ཁེ་ན་ཌ་ཊོ་རོན་ཊོ་འདྲ་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་གི་ས་ཆ་འདི་གི་གྲོང་ཁྱེར། གྲོང་ཁྱེར་ཟེར་ན་ད་དབྱིན་ཇི་གི་སི་ཊི། བོད་སྐད་གི་གྲོང་ཁྱེར། ད་འདི་གི་ཊོ་རོན་ཊོ་སི་ཊི་གྲོང་ཁྱེར་འདི་ནང་ལ་ཡོད་པའི་གི་ད་བོད་པ་ཟེར་རྒྱུ་དེ་ཚོ་འདི་གི་ཊོ་རོན་ཊོ་གྲོང་ཁྱེར་འདི་ལ་ཡོད་རྒྱུ་གི་ནི་བོད་རིགས་སྤུན་ཟླ། བོད་རིགས་སྤུན་ཟླ་ཟེར་དུས་ང་ཚོ་Tibetan brother sister ཚང་མ་དངོས་གནས་འདི་ལ་དངོས་གནས་ཡར་མར་འགྲོ་ན་སྐར་མ་10་གི་ལམ་ཁ་རེད། ད་ང་ཧ་གོ་ར། ང་ཁ་ན་ཌ་བསྡད་བསྡད་ཡོད་ར། དེ་དུས་ཙམ་པ་ལ་ད་ཁ་ན་ཌ་གི་ས་ཆ་གཞན་པ་དེ་འདྲ་ད་དེ་འདྲ་སྐད་ཆ་མི་བཤད། དེ་དུས་ཙམ་པ་ལ་དངོས་གནས་འདི་ནང་ལོགས་ལ་བོད་པ་13000 4000ཡོད་རེད། ད་དངོས་གནས་དྲང་གནས་དེ་དུས་ཙམ་པ་ལ་སང་ཉིན་ང་ཚོ་གི་ཨ་ནི་སང་ཉིན་ཕྱི་དྲོ་tomorrow evening ཆུ་ཚོད་4དང་ཕྱེད་ཀ། Tomorrow evening 4:30 PM to 6:30 PM། སང་ཉིན་ཕྱི་དྲོ་ད་བོད་སྐད་བརྒྱབ་ན་སང་ཉིན་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀ་ནས་འགོ་བཙུགས་ན་ཨ་ནི་ཆུ་ཚོད་6དང་ཕྱེད་ཀ་བར་ལ་ང་ཚོའི་ཊོ་རོན་ཊོ་གྲོང་ཁྱེར་འདི་ནང་རུ་བོད་རིགས་སྐྱིད་སྡུག་ཚོགས་པ་ཟེར་ན་ད་Tibetan Community Center། ཨ་ནི་བོད་རིགས་སྐྱིད་སྡུག་ཚོགས་པ་ཊོ་རོན་ཊོ་གི་ཨ་ནི་བོད་པ་གི་ད་མི་མང་གི་སྐྱིད་སྡུག་ཚོགས་པ་གི་ཨ་ནི་ཚོགས་ཁང་གཉིས་ཡོད་རེད། ཆེ་གཅིག་ཡོད་རེད། ཆུང་བ་གཅིག་ཡོད་རེད། ཆེ་དེ་ལ་དེ་ཆེ་དེ་ད་ཆུང་བ་གཅིག་ཡོད། ཆུང་བ་དེ་ནི་ང་ཚོ་གི་མཐུན་སྒྲིལ་ཚོགས་ཁང་ཟེར་གི་འདུག་ང་ཚོ་Harmony Room དབྱིན་ཇི་སྐད་ན། འོ་ད་དེ་ནང་ལ་འཛོམས་གི་ཡོད་རེད། དེ་དུས་ཙམ་པ་ལ་བོད་པ་གང་མང་མང་སང་ཉིན་ཕེབས་རོགས་བྱེད་ལ་ཡིན། ཨ་ནི་ང་ཚོ་བོད་པ་འདི་ཚོ་ག་རེ་བྱེད་ལབ་ན། ད་ལོ་ང་ཚོ་2026གི་ལོ་དངོས་གནས་དྲང་གནས་ལྷོ་བྱང་ཨ་རི་ནས་སྤྱི་འཐུས་གཉིས་ལེན་ཡོད་རེད། དེ་དུས་ཙམ་པ་ལ་ད་ལྟ་གཅིག་དེ་ད་ལྟ་ཁོ་རེད། བཀྲ་ཤིས། ད་ལྟ་ནམ་སང་། ཨ་ནི་ཁོ་རང་ཡིན་ན་བོད་ནས་སྐྱེས་རྒྱུ། བོད་ནས་སྐྱེས། ཨ་ནི་བོད་ཀྱི་སར་ལས། རྒྱ་གར་ལས། ཨ་ནི་རྒྱ་གར་ནས་ཁོ་རང་ཞིག་སློབ་སྦྱོང་མང་པོ་བྱས། དེ་ནས་ཁོ་རང་འདྲ་ཡིན་པ་ཡིན་ན་ཞིག་ད་ལྟ་བར་ལ་ལོ་ཕལ་ཆེར་17་18ཙམ་བར་ལོགས་ལ། ཨ་ནི་རྒྱ་གར་ལ་སློབ་སྦྱོང་བྱས། དེ་ནས་ཁོ་རང་གི་ཁ་ལ་ཁོ་རང་གི་ད་ཨ་ནི་སློབ་སྦྱོང་བྱས་ནི་དང་མཉམ་དུ་ཁོ་རང་གི་ང་ཚོ་གི་ད་བོད་པ་གི་བོད་མིའི་རང་དབང་གི་འཐབ་རྩོད་ཀྱི་ཆེད་དུ་ཁོ་རང་གི་ལས་འགུལ་ད་ལྟ་བར་ལོགས་ལ་མང་པོ་སྤེལ་ཤག་དེ་མ་ཟད་ད་ལྟ་ཁོ་རང་ཨ་རི་གི་ནིའུ་ཡོག་གི་གྲོང་ཁྱེར་ལ་བཞུགས་འདུག་འདི་ནི་ཁོ་རང་གི་ཆེད་འཛུགས་རུ་ང་ཚོ་གི་ད་བོད་ཀྱི་སྐད་ཡིག་གི་ཐོག་ནས་དཔེ་དེ་རང་ང་ཚོ་ཁ་ན་ཌ་དང་ཕྱི་རྒྱལ་ལུང་པ་ནས་སྐྱེས་རྒྱུ་གི་སྤུ་གུ་དེ་ཚོ་ཨ་རི་ལ་ནས་བོད་ཀྱི་མ་ཡོང་བ་སུན་ཚ་དེ་ཚོ་ལ་ཁོ་རང་གི་བོད་ཡིག་གི་ཐོག་ནས་དཔེ་མི་སྲིད་གོ་རྟོགས་ཡག་པོ་སྤེལ་གི་འདུག་ད་གི་ཁོ་རང་ཡིན་ན་ཞིག་མི་རིགས་ཀྱི་དངོས་གནས་ལ་རྒྱ་ཡོད་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། ཨ་ནི་བཙན་བྱོལ་ལུང་པ་ལ་ཁོ་རང་སླེབས་ནས་ནི་ད་ལྟ་བར་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་བཟོ་རྒྱུ་ན་རེད། ཅིག་ལུང་ཚན་བཟོ་རྒྱུ་ན་རེད། ཅིག་དེ་མོ་གི་རྩ་བ་ནས་ནི་ཁོ་རང་ལ་རྩ་བ་ནས་ནི་ཅིག་དྲི་མ་མི་བྲོ་རྒྱུ་གི་ད་དེ་འདྲ་གི་མི་སྣ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་རེ་བ་ལ་ད་ང་ད་ལྟ་བར་ལོགས་ལ་དངོས་གནས་དྲང་གནས་ཁ་ན་ཌ་དང་ཕྱི་རྒྱལ་ལ་རྒྱ་གར་ལས་ད་ལྟ་བར་ལ་དེ་འདྲ་ཟིག་གི་ད་རྩ་བ་ནས་རྒྱབ་སྐྱོར་བྱེད་མྱོང་མེད། སྤྱི་བོ་རིན་པོ་མེད། ད་ང་རྩ་བ་ནས་འདི་འདྲ་ལ་དོ་སྣང་བྱ་གི་མེད། ཡིན་ན་ད་ང་དྲང་མོ་བཤད་ཟིག་གི་ད་བསམ་བློ་ཐོག་དེ་ང་ཚོ་བཙན་བྱོལ་བོད་གཞུང་ལ་དངོས་གནས་གི་མི་ཡག་པོ་ཅིག་ད་མི་རིགས་གི་ལ་རྒྱ་ཡག་པོ་ཡོད་ན། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་ན། ད་འདི་འདྲ་ཅིག་མིན་ན་ང་ཚོ་གི་ད་བཙན་བྱོལ་ལུང་པ་གི་རྒྱལ་བ་རིན་པོ་ཆེ་དང་མི་རབས་རྒན་པ་སྐབས་ལས་བཞག་རྒྱུ་བཙན་བྱོལ་བོད་གཞུང་ཚོ་ཅིག་ལམ་ཁ་སྡུག་ཅག་ཅིག་གི་ཕྱིན་ན་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། སྐད་ཆ་དྲང་མོ་བཤད་ན། དེ་ཡིན་དུས་ཙམ་པ་ལ་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་ལྟ་གི་2026ལོ་གི་ཨ་ནི་བཙན་བྱོལ་བོད་གཞུང་གི་སྐབས་18གི་འོས་བསྡུ་ཆེན་པོ་གི་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་དངོས་གནས་དྲང་གནས་གི་ལེན་མཁན། ང་རང་འདྲ་ཟེར་ན་ད་མི་གཉིས་ཡོད། ང་རང་གི་སེམས་ཐག་བཅད་ཡིན། དྲང་མོ་བཤད་ན་ང་ད་སྐད་ཆ་ང་ཚོ་ཕྱི་གསལ་ནང་གསལ་རེད། དེ་གི་ཅིག་ཕག་ན་དགོངས་དག་ཞུ་གི་ཡོད་ར། དེ་གི་ང་ད་ལྟ་བར་ལ་མི་ཚེ་ནང་དེ་འདྲ་བྱེད་མྱོང་མེད། དེ་གི་ང་འདྲ་ཟེར་ན་ད་ང་འཐབ་རྩོད་པ་ཆུང་ཆུང་ཟིག་རེད། སྐད་ཆ་དྲང་མོ་བཤད་ན་ར། དེ་གི་ད་དངོས་གནས་གི་ང་ཚོ་བཙན་བྱོལ་བོད་གཞུང་ལ་ད་འཐབ་རྩོད་བྱེད་མཁན་མི་དྲང་མོ། ཨ་ནི་ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་ས། ཨ་ནི་དངོས་གནས་དྲང་གནས་གི་ཅིག་སོ་སོ་གི་ཕ་ཡུལ་གཅིག་པ་བཟོ་རྒྱུ་འདྲ་ཟེར། སོ་སོ་གི་ཅིག་ཆི་ཟེར་གྲོང་པ་གཅིག་པ་ལ་ཡིན་རོ། དེ་འདྲ་གི་སྐབས་ལ་མ་འཇུག་པ་ཆེ། དངོས་གནས་དྲང་གནས་གི་ལྷག་བསམ་རྣམ་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་འདི་གི་སྐབས་ལས་རྒྱག་རྒྱུ་དེ་དང་། བོད་ནང་ལོགས་གི་གཞིས་བྱེས་བོད་མི་གི་སྐབས་དངོས་གནས་གི་རྒྱལ་གཅེས་དཔའ་བོ་དཔའ་མོ་སེམས་ལ་བཅངས་པའི་ཐོག་ནས་ད་དེ་འདྲ་ཅིག་གི་ཐོག་ལ་གཤག་བཅོས་གཏོང་ན། སྐབས་ལས་རྒྱག་ཐུབ་ན། ཆུ་ཚོད་གཏོང་ཐུབ་ན། འགྲོ་སོང་གཏོང་ཐུབ་ན། ཨ་ནི་ད་ནི་ཞིག་བློས་གཏོང་བྱ་ཐུབ་ན། སོ་སོ་གི་ལུས་ཁ་ནས་སོ་སོ་གི་ནང་མི་ཚང་མ་རང་དངོས་གནས་སོ་སོ་གི་རང་ཕ་མ་བློས་གཏོང་བཏང་ཐུབ་ན་གི། ད་དངོས་གནས་གི་ང་ཚོ་བཙན་བྱོལ་བོད་གཞུང་ད་ལྟ་གི་སྐབས་དེ་ལ་ད་དེ་རིང་ཁ་རྩང་ཚོ་བོ་ར་ཞིག་མི་དེ་འདྲ་ཅིག་དགོས་གི་ཡོད་རེད། དེ་ཁ་དངོས་གནས་དྲང་གནས་གི་ནིའུ་ཡོག་གི་ད་ཁོ་ཆགས་བཞག་འདུག་ང་རང་གི་སེམས་ལ་ད་མི་ཚང་མ་བསམ་བློ་གཏོང་སྟངས་ལོགས་ཀ་ཡོད་དུས་ཙམ་པ་ལ་ངའི་བསམ་བློ་ལ་དངོས་གནས་དྲང་གནས་གི་ཨ་ནི་གི་བཀྲ་ཤིས་མཁར་ཟེར་ནི་རེད། ཁོ་རང་མིང་ལ་བཀྲ་ཤིས་ཅི་ཟེར་ནི་རེད། ལམ་སང་། དངོས་གནས་དྲང་གནས་ང་ཁོ་སྐྱེ་བོ་རིན་པོ་འབྲེལ་བ་རྩ་བ་ནས་མེད། ཡིན་ན་ད་ང་སེམས་སུ་གི་དངོས་གནས་འདི་འདྲ་ཅིག་བསམ་བློ་བཏང་ཡོང་དུས་ཁོ་མི་དཔེ་མི་སྲིད་གི་ད་ལྷོ་བྱང་ཨ་རི་གི་སྤྱི་འཐུས་ལེན་ནི་གཉིས་ཡོད་ར། གཅིག་ཡིན་གཅིག་མིན་གཉིས་ཁ་ན་ཌ་དགོས་གི་འདུག་ང་རང་གི་བསམ་པ་ལ་གཅིག་ཨ་རི་ནས། དེ་འདྲ་ཙམ་པ་ལ་ནི་ངོ་མ་སྤྱི་འཐུས་ད་གཉིས་ལེན་རེད་ར། ད་ང་མེད་ད་ཧ་གོ་མི་འདུག་ཡིན་ན་དངོས་གནས་གི་ཅིག་སྐད་ཆ་གཅིག་གི་མ་ཤེས་ར། བོད་གཞུང་ད་རྒྱ་གར་ལ་འགྲོ། སྐད་ཆ་འདི་འདྲ་ཅི་ཡང་མ་ཤེས། ང་ཚོ་ཁ་ན་ཌ་ཨ་རི་གི་སྐྱིད་སྡུག་འདི་འདྲ་ལ་ཅིག་གནས་སྟངས་ཅིག་མ་ཤེས། ཨ་འདྲ་ཅིག་ན་ཅིག་དངོས་གནས་རྐུབ་བཀྱག་གཅིག་པོ་འདི་འདྲ་རང་བཞག་བྱ་བ་ཡིན་ན་ཁྱོད་ཤེས་ད་མི་འདུག་ང་སྐད་ཆ་དྲང་མོ་བཤད། སྡུག་ཅག་བཤད་གི་མེད། ཡིན་ན་རེད། ད་ལྟ་ང་ཚོ་མི་ག་འདྲ་དགོས་འདུག་མི་ལྷག་བསམ་ཅན། ཆོལ་ཁ་ཆོས་ལུགས་ཡོད་མེད་ས། ཕྱོགས་གཏོགས་ཕྱོགས་གཏོགས་འདི་འདྲ་གི་རྒྱབ་ལོགས་མ་རྒྱུག་པ་ཆེ། དངོས་གནས་དྲང་གནས་སྤྱི་ལ་བདེ་ཆགས་ན། རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་སེམས་ལ་བཅངས་ཆགས་ན། ཨ་ནི་ལི་ཁ་ཅན་འདི་འདྲ་གི་དམིགས་བསལ་གི་བོད་ནས་ལས་རྒྱུ། བོད་ནས་ལས་རྒྱུ་ཡིན་ན་བོད་གི་ནང་གི་གནས་སྟངས་ཧ་གོ་རེད། བོད་ལ་བོད་གི་ནང་ད་ལྟ་རང་ཁ་པར་རྒྱབ་བཞག་ན་དཔེ་དེ་བོད་གི་ནང་གི་སྤུན་ཀྱག་ཡོད་རེད། ཕ་མ་ཡོད་རེད། ཅིག་གནས་སྟངས་རྒྱུས་ལེན་ཐུབ་ན་ད་འདི་འདྲ་ཅིག་དགོས་གི་ཡོད་རེད་མ་གཏོགས། ང་ཚོ་ད་ཅིག་ཕ་ཡུལ་མིག་གིས་མ་མཐོང་ནས་ནི་ཅིག་ཕ་ཡུལ་གཅིག་པ་འདྲ་བོ་ཟིག་དེ་འདྲ་རྐུབ་ལ་རྐྱང་རྐྱང་རྒྱུག་བསྡད་ན་རྩ་བ་ནས་ནི་ཡག་པོ་ཡོད་མ་རེད། དེ་འདྲ་ཙམ་པ་ལ་དངོས་གནས་གི་ད་ལོ་ང་རང་གི་རེ་བ་ལ། ད་ང་མི་ཆུང་ཆུང་རེད། ཡིན་ན་ངས་ང་རང་བོད་པ་ཞིག་ཡིན་པའི་སྐད་ཆ་བཤད་དགོས་དེ་ང་རང་གི་འགན་འཁྲི་ཅིག་རེད་བསམ་གི་ཡོད། དེ་འདྲ་ཙམ་པ་ལ་ད་ལོ་དངོས་གནས་2026་ལོ་ཡིན་ན་ད་དངོས་གནས་དྲང་གནས་གི་ད་འདི་དེ་ནིའུ་ཡོག་གི་ད་འདི་ཁོ་རང་བཀྲ་ཤིས་མཁར་ཟེར་ནམ་སང་། ཁོ་རང་ཡིན་ན་ང་ངོ་ཤེས་གི་མེད། སྐྱེ་བོ་རིན་པོ་མེད། དཀོན་མཆོག་མེད། ང་ལ་ཁྱོད་རང་སྐད་ཆ་འདི་འདྲ་བཤད་ར་ས་ལབ་མ་སོང་། ངོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞུ་གི་མེད་ན་ཅག་རྩ་བ་ནས་འདི་འདྲ་ངོ་མི་ཤེས། ད་ཁོ་རང་ནས་ན་ང་ཉ་ཕ་ཡུལ་ནས་ན་ལོག་པ་ར་ཡ། ང་ཨ་མདོ་རྔ་བ་རེད། མཛོད་དགེ་གི་རེད། དེ་ཁོ་ག་རེད། ཁོ་དབུས་གཙང་ར་ནི། ང་སྤྱིར་བཏང་གི་མི་ཚེ་ན་དབུས་གཙང་དྲག་པོ་མང་པོ་མེད། སྤྱིར་བཏང་གི་འགྲོ་སྟངས་མང་པོ་མེད། སྤྱིར་བཏང་ད་གཅིག་རེ་གཉིས་རེ་ཡོད། མང་པོ་མེད། དཀོན་མཆོག་མེད། སྐད་ཆ་དྲང་པོ་བཤད་ན། དེ་འདྲ་ཙམ་པ་ལ། དེ་འདྲ་ལ་ང་ལྟ་གི་མེད། ང་མི་ག་འདྲ་དགོས་འདུག་ལབ་ན་དངོས་གནས་གི་སྤྱི་ཚོགས་ལ་རྙོག་དྲ་མེད་ས། ཆོལ་ཁ་ཆོས་ལུགས་ཡོད་མེད་ས། རང་ཀླད་པ་ནང་རང་ཁ་ཐུག་གི་རང་རྒྱལ་ཁབ་དང་མི་རིགས་ད་རྒྱ་མི་རང་དགྲ་བོ་ངོ་ཟིན་པའི་ཐོག་ནས་ད་ལས་འགུལ་སྤེལ་ཐུབ་ན། དངོས་གནས་བཤད་ཐུབ་ན་ད་འདི་འདྲ་ཅིག་དགོས་གི་འདུག་མ་གཏོགས། དེ་རིང་ཁ་རྩང་གི་ང་ཚོ་གི་དུས་རབས་ད་དེ་རིང་ཁ་རྩང་ད་ལོ་ཅི་བྱུང་གི་ནང་ལ་ང་ཚོ་བོད་པ་འདི་ཚོ་བཙན་བྱོལ་ལུང་པ་ནང་ན་ཅིག་བོད་ནས་ལས་རྒྱུ་ཡོད་ན་རེད། རྒྱ་གར་ནས་སྐྱེ་རྒྱུ་ཡོད་ན་རེད། ཕྱི་རྒྱལ་ནས་སྐྱེ་ཚང་མ་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཡུལ་བ་རང་ཐག་རང་དེ་འདྲ་རྐྱང་རྐྱང་བདམས་འགྲོ་དུས་ར། དེ་འདྲ་འགྲོ་དུས་ན་ང་ཚོ་ཚང་མ་ལོགས་ཀ་ལོགས་ཀ་ཆགས་འཇུག་ར། དེ་འདྲ་ཆགས་སོང་ན་ང་ཚོ་གི་མཐའ་མ་དེ་ལ་དཀའ་ངལ་སུ་འཕྲད་གི་རེད་ཟེར་ན་བོད་མི་རིགས་ཀྱི་དཀའ་ངལ་ཐུག་ཤོས་འགྲོ་གི་རེད། ཨ་ནི། བསྟན་ཡོད་མ་རེད་ད་དེ་རེད། དེ་འདྲ་ཙམ་པ་ལ་ང་ཚོ་ད་ལྟ་ག་རེ་དགོས་ལབ་ན་དངོས་གནས་དྲང་གནས་གི་རང་སྤྱི་ཚོགས་ལ་རྙོག་དྲ་མེད་ན། ལྷག་བསམ་རྣམ་དག་གི་མི། དེ་འདྲ་གི་ཅིག་དངོས་གནས་དྲང་གནས་གི་ད་ཅིག་གྲོས་ཚོགས་གི་ནང་སླེབས་ན་ཅིག་ཆོལ་ཁ་གཅིག་གི་སྐད་ཆ་མི་བཤད་པ་ཅིག་དངོས་གནས་དེ་གི་དེ་གཅིག་པོ་ལ་རི་པི་རི་ཛེན་ཊི་མི་བྱེད་པ་ཅིག་དངོས་གནས་དྲང་གནས་གི་བོད་མི་རིགས་གི་བདེ་སྡུག་བོད་ནང་ལ་བོད་མི་ས་ཡ་7་རྗེས་སུ་ཡོད་རེད། དེ་ལ་རང་ཁ་གི་ཡིན་པ་མིན་པ་ཅིག་རང་ཁ་གི་གདུང་སེམས་ཉིད་གཅིག་པུ་མིན་པ་ཅིག་ཞིག་ལག་ལེན་ལ་བསྟར་ཆང་། ཁོང་ཚོ་གི་དགོངས་གཞི་འགྲུབ་ཡ། ཁོང་ཚོ་གི་བསམ་དོན་ཡིད་བཞིན་འགྲུབ་པ། ཁོང་ཚོ་གི་དམིགས་ཡུལ་ག་རེ་རེད། འོ་དེ་ཚོ་ཚང་མ་གི་དེའི་ཐོག་ནས་དཀའ་ལས་རྒྱག་ན་མི་གཅིག་དགོས་འདུག་ང་ད་ལྟ་དངོས་གནས་གི་ལྷོ་བྱང་ཨ་རིའི་ཐོག་ནས་ནི་དངོས་གནས་དྲང་གནས་ད་ལྟ་ང་མི་ག་འདྲ་དགོས་འདུག་ན་ཁ་ན་ཌ་གཅིག་དགོས་གི་འདུག་ཨ་རི་ནས་གཅིག་དགོས་གི་འདུག་ཁ་ན་ཌ་ནི་ག་རེ་གཅིག་དགོས་གི་འདུག་ལབ་ན་ཁ་ན་ཌ་དེ་རྒྱལ་ཁབ་གཅིག་རེད། ཁ་ན་ཌ་བོད་པ་འདི་འདྲ་མང་པོ་ཡོད་རེད་ཡ། ཁ་ན་ཌ་ཁྲོ་རོང་ནས་བོད་པ་ག་ཚོད་ཡོད་རེད། 13000 4000་ཡོད་རེད། དེ་ནི་ཁ་ན་ཌ་ལ་པྲོ་ཝིན་སི་ཟེར་བ་ར་ང་ཚོ་གི་ད་ཞིང་ཆེན་10་ཐམ་པ་ཡོད་ར་ཡ། ཊེ་རི་ཊོ་རི་གསུམ་ཡོད་རེད། ཞིང་ཆེན་10་གི་ནང་ལ་ནི་མང་ཤོས་ཁ་ན་ཌ་ཁྲོ་རོང་ཊོ་གྲོང་ཁྱེར་རེད། ཁྲོ་རོང་ཊོ་གྲོང་ཁྱེར་འདི་ལ་འདི་གྲོང་ཁྱེར་འདི་གི་ད་སི་ཊི་ཟེར་བ་ར་ང་ཚོ་ཁྲོ་རོང་ཊོ་གྲོང་ཁྱེར་སི་ཊི་འདི་ནང་ལ་མི་རིགས་རྣམ་པ་སྣ་ཚོགས་ས་ཡ་6་ཡོད་རེད། 6 million peoples in Toronto City དེ་ལ་བསྡད་ཡོད་རེད། ད་ཁྱོད་བསམ་བློ་གཏོང་དང་། ཁྲོ་རོང་ཊོ་གི་ནང་ལས་འགུལ་ག་ཚོད་སྤེལ་ན་མི་རིགས་རྣམ་པ་སྣ་ཚོགས་ཡོད་རེད། ད་ག་ཚོད་མི་རིགས་གཉིས་གསུམ་འདི་འདྲ་མ་རེད། ད་ས་ཡ་མང་པོ་ཡོད་རེད། རྒྱ་མི་ཁོ་རང་ས་ཡ་6་ཡོད་རེད། Chinese population Canada གི་ནང་ལོགས་ལ་ across Canada ལ་6 million ཡོད་རེད། མང་ཆེ་གང་ཡོད་ཁྲོ་རོང་ཊོ་ཡོད་རེད། ཁྲོ་རོང་ཊོ་གི་ད་ལྟ་དེ་རི་ཆའི་ན་ཊའུན་ཡོད་རེད། དེ་ནི་རི་ཆི་མོན་ཨིསི་ཊི་དེ་མར་སི་ཀ་བྷ་རོ་དེ་ལ་མང་པོ་ཡོད་རེད། རི་ཆི་མོན་ཧིལ་ལ་རྒྱ་མི་མང་པོ་ཡོད་རེད། དེ་ནི་ཁ་ན་ཌ་ཝན་ཁུ་ཝར་ལ་མང་པོ་ཡོད་རེད། དེ་གཉིས་ཆ་དེ་རྒྱ་མི་ཁོ་རང་ས་ཡ་6་ཡོད་རེད། ད་བསམ་བློ་གཏོང་དང་ཇོ་རིན་པོ། ཡིན་ན་ང་ཚོ་ཁྲོ་རོང་ཊོ་བོད་པ་ཚང་མ་གི་དེ་ལ་ག་རེ་ཟེར་རྒྱ་མི་མཉམ་དུ་ལས་ཀ་བྱེད་དུ་ཡོད་མ་རེད། ཕྱི་རྒྱལ་ད་སྒམ་འདྲ་མོ་རྒྱ་མི་ཆོ་ཉང་ལི་ཁ་བྱ་གོ་མ་རེད་ད། ཡུ་རོབ་དེ་འདྲ་འགྲོ་མ་རེད་ད། ཁྲོ་རོང་ཁྲོ་གི་བོད་པ་དེ་ཚོ་རྒྱ་མི་ཉང་ལི་ཁ་བྱ་གོ་མ་རེད་ད། གཅིག་གཉིས་བྱ་གོ་རྒྱུ་རེད། ང་ཧ་གོ་མེད། བརྒྱ་ཆ་90་སྐོར་བྱ་གི་ཡོད་མ་རེད། གནས་སྟངས་དེ་འདྲ་རེད། དེ་འདྲ་ཙམ་པ་ལ་དངོས་གནས་དྲང་གནས་ཁ་ན་ཌ་ཡིན་ན། དངོས་གནས་དྲང་གནས་གི་ད་འདི་གི་ང་ཚོའི་ཁྲོ་རོང་ཁྲོ་ལ་ད་ཁ་ན་ཌ་གཅིག་ཡོད་རེད། སྤྱི་འཐུས་འཐུས་མི་ད་འདི་གི་གཡུང་དྲུང་བསྟན་འཛིན་རེད། ཅོ་གཡུང་དྲུང་བསྟན་འཛིན་ཡིན་ན་ཞིག་ལྷག་བསམ་ཡོད་རེད། ཁོ་རང་ལ་ཞིག་དངོས་གནས་དྲང་གནས་ཆོལ་ཁ་ཞིག་ཡོད་ཡོད་མ་རེད། ཁོ་རང་ཡིན་ན་ཀ་བ་ནས་རེད། ཁམས་པ་རེད། སྐྱེས་ས་ཀ་བ་རེད། ཁམས་རེད། ཁམས་ཚ་བ་བཙུགས་འདུག་ཁམས་ཚ་བ་བཙུགས་འདུག་ཁོང་ཐོག་ག་རེ་ན་ང་མི་ཤེས་ད་ཡང་། འོ་འདི་འདྲ་གཅིག་རེད། ཁོ་རང་ཡིན་ན་ང་ངོ་མི་ཤེས། ཨ་མ་རེད། འདི་ཁར་འཛིན་རེད་འདི། ཅིག་ཁ་ལག་ཟ་མྱོང་འདྲ་འདི་འདྲ་ཅིག་ཨ་འདྲ་ཅིག་པར་རིས་གཏོང་མྱོང་མེད། ཅོ་རིན་པོ་མེད། ད་ང་སྐྱ་རྫུན་མེད། འདི་འདྲ་གི་ཅིག་ཞིག་རྒྱ་ཆེན་པོ་བཏང་འདུག་ཨ་ནི་ཤར་ཁུག་ཅིག་ང་སྤྲད་མྱོང་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མེད། ང་མནའ་སྐྱེལ་གོ་ཨང་། ད་བསམ་བློ་གཏོང་དང་ང་ཚོ། ཁོ་ང་གཉིས་ཕ་ཡུལ་གཅིག་པ་ནི་མ་རེད། ད་ལྟ་གི་བཀྲ་ཤིས་ཁ་དེ་བཀྲ་ཤིས་ནོར་འཛིན་ཁོ་ནི་ང་གཉིས་ཕ་ཡུལ་གཅིག་པ་ནི་མ་རེད་ཨ་ནི། ང་ཚོ་ཕ་ཡུལ་གཅིག་པ་ནི་རེད་དགོས་ཀྱི་ཡོད་མ་རེད། ང་ཚོ་ཁ་རེ་མི་རིགས་ལ་ཕན་ཐོགས་ན། དངོས་གནས་དྲང་གནས་བོད་ཁུལ་ནང་གི་བདེ་སྡུག་ཧ་གོ་ན། བསམ་བློ་གཏོང་ཐུབ་ན། རྒྱ་ཆེན་པོ་བསམ་བློ་གཏོང་འདི་འདྲ་དགོས་རེད་མ། དེང་སང་གི་དཔེ་དེ་ང་ཚོ་བཙན་བྱོལ་ལུང་པ་ནང་ནས་ཡིན་ན་བོད་ནས་ཡང་ན་ཕ་ཡུལ་གཅིག་པ་ནི་མང་ཆེ་འདི་འདྲ་རེད། ཆོལ་ཁ་ཆོས་ལུགས་དང་ཕ་ཡུལ་གཅིག་པ་འདི་འདྲ་གི་རྐུབ་ལ་རྒྱུག་ནི་དཔེ་དེ་རང་ས་ཆ་ཁུག་ཀྱོག་ལ་འགྲོ་ནི་དཔེ་དེ་རང་མི་རིགས་ལ་མི་ཕན་གྱི། དེ་ནས་རང་གཅིག་རྫིག་པོ་འགྲོ་སྐད་འདི་འདུག་གཅིག་གཅིག་ལ་གཅིག་ངོམ་ངོམ་ངོམ་གཅིག་ངོམ་རིས་འདྲ་བོ་ཅིག་འདུག་དེ་ང་ཡག་པོ་རྩ་བ་ནས་མཐོང་གི་མི་འདུག་ཀུན་སྤྱོད་མི་འདུག་ང་ནི་ཕ་ཡུལ་གཅིག་པ་འདི་འདྲ་དགོས་ཀྱི་མི་འདུག་དྲང་མོ་བཤད་ད། ང་ཕ་ཡུལ་གཅིག་པ་ག་འདྲ་དགོས་འདུག་མི་རིགས་ལ་ལ་རྒྱ་ཡོད་ན། མི་རིགས་ཀྱི་བདེ་སྡུག་ཧ་གོ་ན། བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་འགན་འཁུར་ཐུབ་ན། དེ་འདྲ་གི་དངོས་གནས་གི་ང་མི་དེ་འདྲ་ཅིག་དགོས་ཀྱི་ཡོད། ད་དེ་རེད། ང་ལ་ཅིག་དངོས་གནས་དྲང་གནས་རྒྱུ་ནོམ་པ་དང་ཅིག་དངོས་གནས་དྲང་གནས་འདི་འདྲ་གི་ཅིག་ཆོལ་ཁ་ཆོས་ལུགས་རང་ཅིག་ཡིན་གྱི་མ་ལོ་ནས་ང་ཚོའི་ཁ་རེ་dirty politics་བརྩིས་ན་འདྲ་བོ། ཆབ་སྲིད་རྫུན་མ་དེ་འདྲ་བརྩིས་ན། ཕ་ཡུལ་གཅིག་པ་བརྩིས་ན། ཨ་ནི་ཅིག་སོ་སོ་ཕ་ཡུལ་གཅིག་པ་གཅིག་པོ་ལ་རགས་པ་བརྒྱབ། ཨ་ནི་དེ་ནས་མོག་མོག་འདྲ་ཟ། དེ་ནས་ཅིག་ཤ་འདྲ་བཙོས། དེ་འདྲ་རྩ་བ་ནས་ནི་ང་དགོས་ཀྱི་མི་འདུག་ཨང་། དཀོན་མཆོག་གསུམ་དགོས་མི་འདུག་ང་སྐྱག་རྫུན་མེད། དེ་འདྲ་ཙམ་པ་ལ་ངའི་དམིགས་ཡུལ་དེ་ག་རེ་རེད་ལབ་ན། ད་ལོ་ད་ང་ད་ལྟ་བར་ལ་འདི་འདྲ་ཁ་གྲག་མྱོང་མེད། ད་ང་བསམ་བློ་བཏང་སུ་མི་རིགས་ལ་འགན་གཅིག་འཁུར་བའི་ཐོག་ནས་དངོས་གནས་དྲང་གནས་གི་མི་ཡག་པོ། ཨ་ནི་དངོས་གནས་དྲང་གནས་ང་ཚོ་ལྷོ་བྱང་ཨ་རི་གི་ནང་ད་ལོ་2026་ལོ་ང་རང་འདྲ་ཟེར་ན་དངོས་གནས་དྲང་གནས་སེམས་གཏིང་ནས་ད་ང་འདི་བསམ་བློ་མང་པོ་བཏང་ཡིན། ཇོ་རིན་པོ་བསམ་བློ་གཏོང་དུས་ན་དངོས་གནས་དྲང་གནས་ད་དངོས་གནས་ཨ་རི་ན་ཡིན་ན་ད་འདི་གི་བཀྲ་ཤིས་ཁར་ཟིན་ནར་ཁོ་མེད་ལ་ཨ་རི་ནིའུ་ཡོག་གི་འདི་འདུག་བཀྲ་ཤིས་ལམ་སང་འཛུལ་རྒྱུ། ཁོ་རང་ཡིན་ན་ལྷ་ས་ནས་སྐྱེས་རྒྱུ་རེད་འདུག་ལྷ་ས་གི་དེ་པཱ་ལགས་སུ་རེད་ཤག་ད་དེ་ཁོ་གི་ས་ཆ་ཏག་ཏག་ང་དྲན་ཐུབ་གི། ང་དེ་རྒྱུས་ཡོད་མ་རེད། ང་དེ་ནས་མ་རག་ཡིན་ན་ཁོ་རང་ལ་དཔེ་མི་སྲིད་མི་ཡག་པོ། དེ་མི་དྲང་མོ་འདུག་ཁོ་རང་སྐད་ཆ་བཤད་ན་ཁ་རུ་ཁ་ཐུག་བཤད་གི་འདུག་སྐད་ཆ་ཡར་མར་བཤད་གི་མི་འདུག་ཁོ་སྐད་ཆ་ཁ་རུ་ཁ་ཐུག་རེད་ཤག་ཨ་ནི་ཁོ་དྲང་མོ་འདུག་མི། ཨ་ནི་ཨེ་འདྲ་ཅིག་ལྟ་ཡོང་དུས་ཁོ་རང་ཇོ་རིན་པོ་ལྷག་བསམ་རྣམ་དག་འདུག་ཁོ་གི་སྐད་ཆ་གི་གདངས་འདྲ་བོ་བཤད་དུས་ན་ང་དཔེ་ཡིད་ཆེས་སླེབས་འདུག་ཇོ་རིན་པོ་སྐྱག་རྫུན་མིན་ད། ང་དཔེ་སེམས་གཏིང་ནས་དངོས་གནས་གི་བོད་ནས་སླེབས་རྒྱུ་མི་འདྲ་བོ། ང་དངོས་གནས་གི་བོད་ནས་སླེབས་རྒྱུ་མི་ཨོ་རི་ཇི་ནལ་འདྲ་བོ་མཐོང་གི་འདུག་མི་དངོས་གནས་ཕ་ཡུལ་གི་མི་འདྲ་བོ། བཙན་བྱོལ་ལུང་པ་སླེབས་ན་ཁོ་གི་ཅིག་བསམ་བློ་གཏོང་དང་ཁོ་གི་འགྲོ་སྟངས་འདུག་སྟངས་དེ་དངོས་གནས་གི་ཕ་ཡུལ་འདྲ་བོ། ཅིག་མི་དྲང་མོ་འདྲ་མཐོང་འདུག་གཞན་པ་བོད་ནས་སླེབས་རྒྱུ་མང་ཆེ་བཙན་བྱོལ་ལུང་པ་སླེབས་ཚང་མ་དཔེ་དེ་རྐྱེན་རྒྱུག་རྒྱབ་རྒྱུ་འདུག་དཔེ་དེ་རྒྱུ་ཆ་ལག་འཇུག་དང་ཇོ་རིན་པོ་ཕ་ཡུལ་གཅིག་པ་རྐུབ་ལ་རྒྱུག་ག་ས་ག་ལ་རྐུབ་ལ་རྒྱུག་ནི་དཔེ་དེ་ཁེ་ཕན་དེ་འདྲ་རྐྱང་རྐྱང་བཏང་ནི་དཔེ་དེ་ཁེ་བཟང་གང་ཡིན་ནི་དེ་གཅིག་པུ་ལ་རྩོད་པ་བརྒྱབ་ནི་གཞན་པ་དེ་ད་ལྟ་གི་ཉེ་དང་ལྷ་ས་མི་དང་ང་ལྷ་ས་དྲག་པོ་མེད། ཇོ་རིན་པོ་མེད། ང་སྐྱག་རྫུན་མེད། ང་འགྲོ་སྟངས་གི་ལམ་ཁ་སྐད་ཆ་བཤད་སྟངས་ནི་ང་ཡིན་ན་ཅིག་མང་ཆེ་ཅིག་ཨ་མདོ་དང་ཁམས་པ་མང་ང་ང་འགྲོ་མྱོང་ཡོད། དྲང་མོ་བཤད་འདི་བཙན་ཡིན་ན་ང་དེ་འདྲ་མེད། ཡིན་ན་ངས་ཁོ་དཀོན་མཆོག་ངོ་ཤེས་གི་མེད། ང་སྐྱག་རྫུན་མེད། ང་ག་དུས་ཐུག་རེད་ལབ་ན་ཁོ། 2018་19་སུ་ཕར་ལ་ང་ཚོས་འདི་ཁྲོ་རོང་ཁྲོ་གི་སོ་ནས་སོ་ནོ་ལབ་ཀྱི་ཡོད་རེད། དེའི་སྐབས་སུ་ང་དེ་ཁོང་ཚོ་ཞུས་ནས་ཚར་གཅིག་མཐོང་སོང་། ང་ལམ་ཁ་དེ་ཧོལ་ཝེ་ཡོད། དེ་ལམ་ཁ་འགྲོ་ལམ་དེ་ནས་ཨེ་བཀྲ་ཤིས་བདེ་ལེགས་ཨེ་འདྲ་ལབ་སོང་། ད་དེ་2018་19་སུ་ཕར་ལོག་རེད། དེ་སོ་ནས་སོ་ཁྲོ་ཁོ་ཧ་གོ་རེད། དེ་དུས་ཁོ་ཚར་གཅིག་ངས་མཐོང་སོང་། དེ་ཕར་ལོག་ཧེ་ལབ་ཡོང་དེ་རྩ་རུ་ངོ་མི་ཤེས། རྒྱལ་བ་བསྟན་འཛིན་རྒྱ་མཚོ་མི་ཤེས་ན་ཅང་། ཡིན་ན་ངས་ད་ལྟ་ཁོའི་སྐད་ཆ་བཤད་སྟངས་མང་པོ་ངས་ཞིབ་འཇུག་བྱས། དངོས་གནས་མི་དྲང་མོ་འདུག་ཁོ་རང་། དཀོན་མཆོག་འདུག་ཁོ་རང་མི་དྲང་མོ་འདུག་ཁོ་རང་ལ་རྒྱབ་སྐྱོར་བྱ་ནི་དུ་སོས་ན་ཞིག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་ས། མི་སློབ་སྦྱོང་ཡོད་ས་རྐྱང་རྐྱང་། སྤྱི་ཚོགས་ནང་རྙོག་དྲ་མེད་ས་རྐྱང་རྐྱང་ཁོ་འབྲེལ་བ་འདུག་དཔེ་བཞག་ན་ང་ཕ་གཅིག་པ་གཅིག་ཡོད་རེད་ཉེ་དང་། ག་རེ་ཟེར་ན་ཁོ་མིང་ལ་ཀིརྟི་སྐྱབས་ལགས་རེད། ཀིརྟི་སྐྱབས་ཟེར་ན་ང་ཚོ་ཀིརྟི་དགོན་པ་གི་རེད། ཁོ་རང་ངོ་མ་གྲྭ་པ་ཡིན་རེད། ང་ཚོ་མཛོད་དགེ་སྟག་ཚང་ལྷ་མོ་གི་དེ་ཀིརྟི་རིན་པོ་ཆེ་ད་ཀིརྟི་དགོན་པ་ཁོ་རང་ཀིརྟི་སོང་རེད། མིང་ཀིརྟི་སྐྱབས་ཟེར་རེད། ང་ཡིན་ན་སངས་རྒྱས་སྐྱབས་ཟེར་གོ་ར། མང་ཆེ་དེ་ཀིརྟི་གི་རེད། ང་དེ་གྲྭ་པ་མ་རེད་ད་ཡང་། ཡིན་ན་ཁོ་གི་ཡང་དེ་ཁོ་ཡིན་ན་རྙོག་དྲ་ཡོད་མ་རེད། བཙན་བྱོལ་ལུང་པའི་ཨ་མདོ་རྙོག་དྲ་མང་པོ་ཡོད་ས་དེ་འདྲ་རང་ཆོལ་ཁ་ཆོས་ལུགས་ཀྱི་རང་རུས་དེ་འདྲ་མང་པོ་ཡོད་རེད། ང་སྐྱག་རྫུན་མེད། ཡིན་ན་ཁོ་དེ་འདྲ་རྩ་བ་ནས་ཡོད་མ་རེད། ཇོ་རིན་པོ་ལྷག་བསམ་རྣམ་དག་ཁོ་ཡིན་ན་ད་ལྟ་བུ་དེ་མོ་རྙོག་དྲ་ཡོད་མ་ཕྱིན་ཙང་། ཡིན་ན་ཁོ་གི་ཁར་ཚོ་ཁོ་ཨ་རི་གཅིག་ཕེབས་དུས་ན་བསོད་ནམས་དེ་བཀྲ་ཤིས་ཁ་རེ་ཁོ་གི་དུས་སུ་ཅིག་ ངོ་སྤྲོད་འདྲ་བོ་རྒྱག་གི་འདུག་དེ་འདྲ་ཙམ་པ་ལ་ཁོ་མི་100%ཡག་པོ་ཡིན་པ་དེ་དེ་ནས་ཧ་གོ་གི་རེད། ཀུན་གྱིས་ཧ་གོ་གི་རེད། ང་ནི་ཟེར་ན་ཁོ་གི་སྐད་ཆ་བཤད་སྟངས། ཁོ་གི་ད་བཙན་བྱོལ་ལ་ནི་ད་བོད་ནས་སློབ་སྦྱོང་མང་པོ་བྱས་འདུག་བཙན་བྱོལ་ལ་ནི་སློབ་སྦྱོང་མང་པོ་བྱས་འདུག་ཨ་ནི་དེ་ནི་ཁོ་གི་སྤྱི་ཚོགས་ཞབས་ཞུ་དང་བོད་གི་བདེན་མཐའ་དང་བོད་གི་ད་ཅིག་འདི་འདྲ་གི་དཀའ་ངལ་གི་ཆེད་དུ་ཁོ་རང་སྐབས་ལས་ད་ལྟ་ལོ་18ཙམ་ཕྱིན་འདུག་དེ་ནི་ད་ལྟ་ཁོ་ཨ་རི་གི་ག་རེ་ཟེར་ན་ཡར་ལོངས་ཅིག་ག་རེ་ཟེར་ན་སློབ་གྲྭ་བོད་གི་སློབ་གྲྭ་ཅིག་འདུག་བོད་ཡིག་དེ་ལ་ཡང་ཁོ་ཧ་གི་རྒྱག་གི་འདུག་དཔེ་མི་ཡག་པོ་འདུག་དྲང་མོ་བཤད་ན། དངོས་གནས་དྲང་གནས་གི་ཅིག་སྤྱི་ཚོགས་ལ་རྙོག་དྲ་མེད་ན། ཅིག་གྲོས་ཚོགས་ནང་སོང་ན་ཁོ་རྩ་བ་ཉིད་ནས་མི་མང་གི་རེ་བ། ཁོ་རྩ་བ་ནས་གཏོང་སེམས་ལ་དེ་མོ་ཆོལ་ཁ་ཆོས་ལུགས་དེ་མོ་རྩ་བ་བྱ་གི་མེད་ལབ་གི་འདུག་ང་ཚོ་ལ་མི་དེ་འདྲ་ཅིག་དགོས་གི་རེད། དེང་སང་མི་ཚང་མ་དེ་འདྲ་གདམ་གི་མི་འདུག་མི་གདམ་དུས་ན་ཅིག་སོ་སོ་གི་ཕ་ཡུལ་གཅིག་པ་དང་སོ་སོ་གི་ཕ་ཡུལ་གཅིག་པ་ཕན་ཐོགས་ན། སོ་སོ་གི་ཅིག་ཨ་མདོ་ཡིན་ན་ཨ་མདོ་གི་རི་པི་རི་ཛེན་བྱས་ན་དེ་ལ་དཀའ་ལས་རྒྱག་ཐུབ་ན་དེ་འདྲ་ཅིག་ཡར་གདམ་གི་འདུག་ཁམས་པ་ཡིན་ན་ད་ག་རང་རེད། འུ་ཚོ་དེ་རྩ་བ་ནས་ང་ཚོ་དེ་འདྲ་དགོས་གི་མ་རེད། ང་ཚོ་ལ་བོད་མི་རིགས་ལ་དངོས་གནས་གི་བདེན་མཐའ་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་ནས་ཅིག་ང་ཚོ་དགོས་གི་ཡོད་རེད། ད་དེ་རེད། དེ་ངས་ད་རྡོག་རྡོག་ག་རེ་བཤད་པ་ཡིན་ན་དེ་རེད། བཀྲ་ཤིས་གཡུང་དྲུང་ནི་ཁོ་ལ་དངོས་གནས་རྙོག་དྲ་མི་འདུག་མི་ལྷག་བསམ་རྣམ་དག་རེད། ཁོ་རང་ཡིན་ན་བོད་ནས་སྐྱེས་རྒྱུ་རེད། རྒྱ་ཡིག་ཤེས་གི་འདུག་བོད་ཡིག་ཤེས་གི་འདུག་དབྱིན་ཇི་ཤེས་གི་འདུག་དེ་ནས་ཁོ་བཙན་བྱོལ་ལ་ད་ལོ་18་20ལས་ཡོད་ས་རེད། ཕལ་ཆེར་ངས་ཧ་མི་གོ་ད། དེའི་ནང་ལོགས་ལ་དཀོན་མཆོག་གསུམ་རང་སློབ་སྦྱོང་དང་གཅིག་དངོས་གནས་སྤྱི་ཚོགས་ཞབས་ཞུ་དང་བོད་མི་རིགས་ལ་ཕན་ཡ་རང་རེད་འདུག་ཡ། དེང་སང་ང་ཚོ་དེ་མི་དེ་ཚོ་མཐོང་གི་མི་འདུག་ཡ། རིག་གསར་དེ་འདྲ་ང་ཚོ་དེང་སང་མཐོང་གི་མི་འདུག་སྐད་གཉིས་འདྲ་ཆུང་ཆུང་ཡར་སྒྲུབ་བསྡད་ན་ང་ཚོ་ཕན་ཐོགས་གི་མ་རེད། ད་དེ་རེད། སྒང་ལ་འགྲོ་ན་རེད། སྒང་ནས་མར་ཆུ་ནང་ཞིག་དཀྲུག་དཀྲུག་བཏང་བཞག་ན་དེ་ནི་ང་ཚོ་མི་མང་འཁྲུག་འགྱོ་རེད། མི་མང་སློབ་སྦྱོང་ཡོད་མ་རེད། ཨ་ནི་ཡར་མར་དེ་ནི་གཏུབ། བརྙན་ཐུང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 ་དེ་ནི་གཏུབ་འགྲོ་བསྡད་ན་ད་རྩ་བ་ནས་ཡག་པོ་ཡོད་མ་རེད་ལེ། དེ་ཡིན་པའི་ཆ་ནས་ང་རང་གིས་དོན་དག་འདི་སྐད་ཆ་བཤད་དགོས་ཡ་གཅིག་དེ་ཡིན། ང་ཨ་རིའི་མར་ཁ་ན་ཌ་བསྡད་བསྡད་ཡོད་རེད། དེ་འདུག་ད་ང་ཚོ་དངོས་གནས་2026གི་ལོ་ལྷོ་བྱང་ཨ་རི་གི་སྤྱི་འཐུས་ཡག་པོ་གཉིས་གདམ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ད་ལོ་གི་སྤྱི་འཐུས་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། སྤྱི་འཐུས་གཉིས་གདམ་པའི་ང་ཐོབ་ཐང་ཡོད་རེད། ལྷོ་བྱང་ཨ་རི་ལ། ཨ་རི་དང་ཁ་ན་ཌ་དམིགས་བསལ་གི། དེ་འདུག་ང་ཚོ་ཁ་ན་ཌ་ཁྲོ་རོན་རུ་བོད་པ་13000བཞུགས་ལ། ང་ཚོ་ཁྲོ་རོན་རུ་ལབ་ན་ད་དངོས་གནས་དྲང་གནས་གི་ལས་འགུལ་སྤེལ་ས་གི་ལྟེ་གནས་ཅིག་ཆགས་བསྡད་རེད། ལས་འགུལ་སྤེལ་ས་གི་རང་ཆབ་སྲིད་གི་ལས་འགུལ་སྤེལ་ཡ་གི་ད་ཅིག་རྩ་བ་འཛིན་ན་རེད། ང་ཚོ་རྩ་བ་འདྲ་འདིར་ཆགས་བསྡད་རེད། ང་ཚོ་ཁྲོ་རོན་རུ་འཛིན་ན་ཡག་པོ་ཡོད་རེད། མཐུན་སྒྲིལ་ཡོད་རེད། རྡོག་རྩ་གཅིག་སྒྲིལ་ཡོད་རེད། ཅིག་མི་ཚང་མ་ལྷག་བསམ་རྣམ་དག་ཡོད་རེད། དངོས་གནས་དྲང་གནས་ང་ཅག་འཛིན་མེད། ང་ཚོ་ཚང་མ་ཅིག་རྙོག་དྲ་འདི་འདྲ་ཡོད་མ་རེད་ཤི། ད་ཙག་ཙིག་གི་གཅིག་རེ་གཉིས་ཆུང་ཆུང་ཆུང་ཡིན་གྱི་རེད། འདི་ཚོ་ད་ང་བསམ་བློ་གཏོང་གི་མེད་ར། ང་འདི་འདྲ་གི། It's not my business. ང་དེ་འདྲ་སྐོར་ལ་ཆུང་ཆུང་འདི་ཚོ་པར་སོ་ནལ་འདི་འདྲ་ཡིན་གྱི་རེད། ང་ཧ་གོ་གི་མེད། འདི་འདྲ་དཀོན་མཆོག་ཧ་གོ་གི་མེད། ཆུང་ཆུང་འདི་འདྲ་ང་ནི་བསམ་བློ་གཏོང་གི་མེད། ཤེས་དགོས་ཡ་མི་འདུག་འགྲེལ་བཤད་རྒྱག་དགོས་ཡ་མི་འདུག་སྐད་ཆ་དྲང་མོ་ཡིན། དེ་ཡིན་དུས་ད་ལོ་ང་ཚོ་2026ལོ་དངོས་གནས་དྲང་གནས་མི་ཚང་མ་གིས་མིག་ཆེན་པོ་གདངས་ནས། ཡ་མིག་བཙུམ་ནས་འོས་ཤོག་བླུག་རྒྱུ་ཡོད་མ་རེད། ད་རུང་མིག་ཆེན་པོ་གདངས་ནས་བསམ་བློ་བརྒྱ་ཆ་100ནས་100བཏང་ཆོག་ནས་ར། དེ་ནས་དངོས་གནས་དྲང་གནས་གི་ཞིབ་འཇུག་བྱས། ང་ཚོ་དབྱིན་ཇིའི་ནང་ཨིན་ཝེ་སི་ར། ཞིབ་འཇུག་བྱས། དེ་ནས་བླུག་དཀོན་མཆོག་གསུམ། དེ་ཕ་གཅིག་པུ་དེ་བླུག་དགོས་མ་རེད་ད། དངོས་གནས་བོད་པ་ཚད་ལྡན། བོད་པ་དག་ས་ལྷག་བསམ་རྣམ་དག་ཡོད་ནི་མི། མི་རིགས་ཀྱི་ལ་རྒྱ་ཡོད་ནི། བོད་ཡིག་ཤེས་ནི། ད་བོད་ཡིག་མ་ཤེས་ན་རུང་དངོས་གནས་དྲང་གནས་གི་མི་རིགས་ཀྱི་བོད་ནང་ལོགས་བོད་པ་དེ་ཚོ་དངོས་གནས་སྙིང་རྗེ་བསམ་ཡག་གི་མི་དེ་འདྲ་དགོས་གི་རེད་མ་གཏོགས། ད་ག་ཚོད་རྐུབ་བཀྱག་དང་མཚན་སྙན་གྲགས་དང་ད་དེ་འདྲ་གི་ཆེད་དུ་བླུག་ན། ད་སོ་སོ་གི་ཕ་གཅིག་པར་བླུག་ན་ད་རྩ་བ་ནས་འགྲིག་གི་མ་རེད། ད་དེར་ང་སྐད་ཆ་དྲང་། ང་ད་འདི་ཕ་གཅིག་པར་བླུག་མྱོང་མེད། རྒྱལ་བ་ཡིད་བཞིན་ནོར་བུ་མེད། ང་དེ་འདྲ་ནང་འགྲོ་མྱོང་མེད། བླུག་མྱོང་ལ་མེད། ཡིན་ན་ད་ལོ་ང་དེ་སུ་གཅིག་དངོས་གནས་ང་སེམས་ཁྲལ་འགྲོ་ལེགས་འདུག་ང་རང་ང་སྐད་ཆ་དྲང་མོ་བཤད་དགོས་ར། ང་དེ་སེམས་ཁྲལ་ལེགས་འདུག་གང་ཡིན་ཟེར་ན་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་ལམ་བདེ་ཡོད། ང་རང་གི་ལས་འགུལ་སྤེལ་གི་ཡོད་རེད། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ། མི་རབས་བཙན་བྱོལ་བོད་གཞུང་དེ་དངོས་གནས་རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ། མི་རབས་རྒན་པ་དཀའ་ལས་བརྒྱབ། ད་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཡིན་དུས་བཙན་བྱོལ་གྱི་བོད་པ་དང་འགོ་ཁྲིད་ཚང་མ་སྦྲང་སི་འཁྲབ་བཞག་ན། དཔེ་ཅིག་ཅིག་ཞབས་བྲོ་འཁྲབ་འཇུག་བཞག་ན། ཨ་ནི་དེ་ང་ཚོ་དཔེ་དེ་དངོས་གནས་དྲང་གནས་གི་ཚང་མ་ཅིག་ཡ་མ་རེད་དཀྲུག་དཀྲུག་བཏང་བཞག་ན་དེ་ཡག་པོ་མི་འདུག་དེ་གི་ང་སེམས་ཁྲལ་ལོག་ལེགས་འདུག་དེ་གི་ང་མི་ག་འདྲ་དགོས་གི་འདུག་ལབ་ན། ང་མི་བོད་མི་རིགས་ཀྱི་ལ་རྒྱ་ཡོད་ན། བོད་མི་རིགས་ཀྱི་ཞེན་ཁོག་ཡོད་ན། བོད་ནང་ལོགས་བོད་པ་འདི་ཚོ་གི་བདེ་སྡུག་དེ་ཧ་གོ་ན། རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་ཧ་གོ་ན་མི་གཅིག་ད་ང་དགོས་གི་འདུག་ད་དེ་རེད། ཆོལ་ཁ་ཆོས་ལུགས་མེད་རྒྱུ་དེ་འདྲ་དགོས་གི་འདུག་མ་གཏོགས། ད་ག་སེ་ང་ཚོ་ཕ་ཡུལ་གཅིག་པ་རེད། གཅིག་གཅིག་གཅིག་རེད་ཤག་ང་ཚོ་གི་རི་པི་རི་ཛེན་ཊི་ཆེ་ལབ་ན་དཔེ་དེ། ང་ཚོ་ཀྱི་ཕ་ཡུལ་གཅིག་པ་རེད། ང་ཚོ་ཚང་མ་ཁོ་ལ་རྒྱབ་སྐྱོར་བྱེད། ཁོ་ཡར་བླུགས་ཤག་ད་ང་ཚོ་ཨ་མདོ་ལ་ཕན་ཐོགས་གི་རེད། ང་ཚོ་ཁམས་པ་ལ་ཕན་ཐོགས་གི་རེད། ང་ཚོ་དབུས་གཙང་ལ་ཕན་ཐོགས། དེ་འདྲ་དགོས་གི་ཡོད་མ་རེད། ང་ཚོ་ལ་ག་རེ་དགོས་རེད། ང་འདྲ་ཟེར་ན་ག་རེ་དགོས་རེད། དངོས་གནས་དྲང་གནས་བོད་མི་རིགས་ལ་ཕན་ནི། བོད་ནང་ལ་བོད་པ་དེ་ཚོ་སྙིང་རྗེ་བསམ། ཁོང་ཚོ་དཀའ་ལས་བརྒྱབ། མི་ལུས་རིན་པོ་ཆེ་ཚེ་སྲོག་བཏང་། དངོས་གནས་དྲང་གནས་གི་ས་ཡ་གཉིས་དང་ཕྱེད་ཀ་ཅིག་གི་ང་ཚོའི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། དེ་མ་ཟད་2009ནས་སྤྱི་ཟླ་2པའི་ཚེས་20ད་ལྟ་རྒྱལ་གཅེས་དཔའ་བོ་དཔའ་མོ་160་70ཅིག་མི་འདྲ་བཏང་ཡོད་རེད། དེ་ཚོ་གི་མི་ལུས་རིན་པོ་ཆེ་དེ་ད་དངོས་གནས་དྲང་གནས་ང་ཚོ་ལ་འགན་ཡོད་ཅིག་ཡོད་རེད་བསམ་ན། ང་ཚོས་དེ་ཚོ་ལ་བསམ་བློ་བཏང་བྱུང་ན་ཁོང་ཚོ་དངོས་གནས་ནང་མི་དེ་ཚོ་ནས་སྙིང་རྗེ། སྐད་ཆ་དྲང་མོ་བཤད་ན་ཁོང་ཚོ་བོད་ཀྱི་ནང་ནས་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ཀྱི་འོག་ནས་ཤིག་དམ་དྲག་དེ་འདྲ་གི་འོག་ནས་དངོས་གནས་དྲང་གནས་ཁོང་ཚོ་སྙིང་རྗེ་བསམ་ན་བྱམས་སྙིང་རྗེ་ཞིག་ཡོད་ན། ད་དེ་ཚོ་ལ་བསམ་བློ་གཏོང་ན་ང་ཚོ་གི་མི་རིགས་དང་རྒྱལ་ཁབ་ལ་བསམ་བློ་གཏོང་། ཆོལ་ཁ་ཆོས་ལུགས་དང་ཅིག་ཆུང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 ་དེ་ཚོ་ཕར་གཡུག་བཞག་དངོས་གནས་ལ་ཡིན་ད། དེ་འདྲ་གྱི་མི་ཡག་པོ་ཅིག་གདམ་དགོས་ད་དཔེ་མི་སྲིད་ཁག་ཅིག་ང་ད་ནི་འདི་འདྲ་སྐད་ཆ་བཤད་མྱོང་བའི་ཇོ་རུ་ང་དེ་ཚོར་བ་འདྲ་ལེགས་སོ། སྐད་ཆ་དྲང་མོ་ཡིན། ང་བསམ་བློ་མང་པོ་བཏང་ར། ང་སྤྱིར་བཏང་གི་ཅིག་ཐད་གཏོང་བྱས་ན་ཅིག་སྦག་སྦག་སྦག་བཤད་དེ་དགའ་བོ་མེད། ཇོ་རིན་པོ་མེད། ང་དེ་འདྲ་མཚམས་མཚམས་ཨུ་ཐུག་ན་ང་ལས་གི་ཡོད། གང་ཡིན་ཟེར་ན་ང་ལྷག་དཀར་ལ་ཡིན་ན། ད་ལྷག་དཀར་ལ་ད་ང་ཐད་གཏོང་བྱེད་བསྡད་ཡོད་རེད། ཐད་གཏོང་གི་ལམ་ཁ་ནས་ངས་ང་ཚོའི་ཁྲོ་རོན་རུ་ལྷག་དཀར་གི་ཞི་བའི་ལས་འགུལ་སྤེལ་དགོས། ཡིན་ན་ད་ལྟ་ག་རེ་དགོས་ཀྱི་འདུག་ལབ་ན། དངོས་གནས་ལྷོ་བྱང་ཨ་རི་གི་2026ལོ་གི་དངོས་གནས་གི་སྤྱི་འཐུས་ཡག་པོ་ཅིག་གདམ་དགོས་ཡ་ད་དཔེ་གལ་ཆེན་པོ་རེད་མ་གཏོགས། སྤྱི་འཐུས་ལབ་དུས་ནས་ཕ་ཡི་གཅིག་པ་དང་དེ་འདྲ་གདམ་ཡ་ཡོད་མ་རེད་ལ། དངོས་གནས་དྲང་གནས་ད་ལྟ་གི་ངའི་ལབ་དགོངས་པ་ལབ་པ་ནང་བཞིན་གི་སྤྱི་འཐུས་2026ལོའི་ལྷོ་བྱང་ཨ་རི་གི་སྤྱི་འཐུས་200ཡིན་ན་ང་ཕ་ཡི་གཅིག་པ་ནི་མ་རེད། བོད་པ་གཅིག་པ་རེད། ཕ་ཡི་གཅིག་པ་ནི་མ་རེད། དྲང་མོ་ཞིག་ང་ཨ་མདོ་བ་རེད། ཨ་མདོ་རྔ་བ་གི་རེད། ཁོང་ཚོ་ཁོང་གཉིས་གཅིག་འུ་ཚང་རེད། གཅིག་ཁམས་པ་རེད་ནི་ག་འདྲས་སུ་ངོ་ཤེས། བསམ་བློ་བཏང་དང་། ཡིན་ན་ང་ཚོ་ག་རེ་དགོས་རེད། ང་སེམས་པ་ལ་ང་རང་གི་བསམ་པ་རྣམ་དག་ཁོང་གཉིས་ཀྱང་དངོས་གནས་དྲང་གནས་མི་ཡག་པོ། མི་རིགས་ཀྱི་ལ་རྒྱ་ཡོད་ན། རྒྱལ་བ་རིན་པོ་དགོངས་གཞི་བོད་ནང་ལ་བོད་པ་དེ་ཚོ་སྙིང་རྗེ་བསམ་ན། ད་ང་མི་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཤི་སྐད་ཆ་སྙིང་རྗེ་མོ་དེ་འགྲིག་གི་ཡོད་མ་རེད། དེང་སང་ང་ཚོ་གི་ཅིག་འགོ་ཁྲིད་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། མང་ཆེ་འདི་འདྲ་རེད་འདུག་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཅིག་དེ་འདྲ་རྐྱང་རྐྱང་བཤད་ན་ནི། མི་རིགས་ཀྱི་རྩ་དོན་ནས་ཡར་རྒྱས་འགྲོ་ཡོད་མ་རེད། དཔལ་འབྱོར་ནས་ཡར་རྒྱས་འགྲོ་ཡོད་མ་རེད། མཐུན་སྒྲིལ་ནས་ཡག་པོ་ཆགས་ཡོད་མ་རེད། ད་འདི་ཁ་གི་སྙིང་རྗེ་མོ་རྐྱང་རྐྱང་བཤད་ན་ད་རུང་འདི་འདྲ་གྱི་བསྡད་བསྡད་ན་དེ་ང་ཚོ་ཡར་རྒྱས་འགྲོ་ཡོད་མ་རེད། དེ་གི་ང་ཚོ་ལ་དངོས་གནས་མི་ག་འདྲ་དགོས་རེད། དངོས་གནས་དྲང་གནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་ཀྱི་གི་མི་སྤྱི་འཐུས་ཡག་པོ། ཨ་ནི་ད་ལྟ་གི་ང་ཚོ་སྤྱི་འཐུས་ཡིན་ན་དེ་ལྷོ་བྱང་ཨ་རི་འདྲ་ཡིན་ན། ཨ་རི་དང་ཁ་ན་ཌ་གི་སྤྱི་འཐུས་གི་2026ལོ་ང་ཚོ་ག་རེ་ཅི་ཆོལ་ཁ་ཆོས་ལུགས་རི་པི་རི་ཛེན་ཊི་བྱེད་གི་ཡོད་མ་རེད། ལྷོ་བྱང་ཨ་རི་ཟེར་ན་South North American གི་Tibetan candidate ཟེར་བ་ར། ང་ཚོ་སྤྱི་འཐུས་candidate2026ཟེར་བ་ར། 2026ལོ་ག་འདྲ་ཟེར་དགོས་རེད་ང་ཚོ། དེ་ང་ཚོ་ཡོད་མ་རེད། དེ་ག་རེད། དེ་ཚང་མ་ཅིག་ཆོལ་ཁ་ཆོས་ལུགས་དེ་ཡོད་མེད་རེད། ང་ཚོ་ཚང་མ་དེ་ཆོལ་ཁ་གསུམ་གི་རི་པི་རི་ཛེན་ཊི་བྱེད་པ་རེད། ཆོལ་ཁ་གསུམ་གི་མདོ་དབུས་ཁམས་གསུམ་གི་སྐུ་ཚབ། ད་དེ་འདྲ་ཅིག་དགོས་རེད། དེ་འདི་ཙམ་པ་ལ་དངོས་གནས་དྲང་གནས་ང་ཚོ་ཁྲོ་རོན་ཁྲོ་ལ། ཊུ་མོ་རོ་ར་སང་ཉིན་ཕྱི་དྲོ། ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་དེ་ག་རེ་ཟེར་ན། དེ་གངས་ལྗོངས་ཆོས་ལྡན་གླིང་གི་ང་ཚོ་མཐུན་སྒྲིལ་ཚགས་ཁང་འཛུགས་ར། ད་བོད་སྐད་རྒྱབ་ན། ད་བོད་སྐད་དང་པོ་རྒྱག་དགོས་ར། ད་མ་ཤེས་ན་ད་དབྱིན་ཇི་རྒྱག་ཡ་ར། ཡ་རྒྱག་ར། ཚགས་ཁང་དེ་མཐུན་སྒྲིལ་ཚགས་ཁང་། ང་ཚོ་ད་དབྱིན་ཇི་ནང་Harmony Room ཚགས་ཁང་ཆང་དེ་ནི་མི་ཨོ་ཤེས་ཀི་རེད། སང་ཉིན་གང་མང་མང་ཕེབས་རོགས་བྱོས། དངོས་གནས་ང་རང་རེ་བ་ཡིན། ཇོ་རིན་པོ་ཅིག་ཁྱོད་རང་ཚོ་གི་དངོས་གནས་ཁོང་རང་ཚོ་ཡང་ནས་ར་ང་ཚོ་བོད་པ་དེ་ཚོ་ལ་མཐོང་ཆུང་མ་བྱས་ནས་དངོས་གནས་དྲང་གནས་ཡང་ང་ཞིབ་འཇུག་བྱས། གདོང་པ་དང་གདོང་པ་ཐུག་ནས་ར་དངོས་གནས་དྲང་གནས་གི་ད་ནི་ག་འདྲས་འདུག་ཉན། སང་ཉིན་ལས་ཀ་མང་ཆེ་ནས་ལས་ཀ་ཡོད་མ་རེད། དངོས་གནས་དྲང་གནས་མི་གཅིག་དཀའ་ལས་བརྒྱབ་ནས་ཡོང་དགོས་རེད། ས་ཨ་རི་ནས་དཀའ་ལས་བརྒྱབ། ཆུ་ཚོད་བཏང་། འགྲོ་སོང་བཏང་། ནང་མི་ཚང་མ་བཞག་ནས་ལས་དགོས་རེད། ད་ཆ་བསམ་བློ་བཏང་། ད་ང་ཚོ་འདི་ལ་ལས་ནི་ཧ་མི་གོ་མདོག་མདོག་བྱེད་ཀྱི་བོད་པ་ཟེར་ན་ཁོ་རང་ཚོ་ཁེ་བཟང་ཡོད་རེད། འདི་འདྲ་མི་ལབ་པ་ཅིག་བོད་པ་འདི་ཚོ་འདི་འདྲ་མང་པོ་ལབ་ཀི་རེད། དངོས་གནས་ལ་ཡིན། ད་ཨོ་གཅིག་མི་གཅིག་ལས་ཁོ་རང་ཁེ་བཟང་ཆེད་དུ་རེད། ཁོ་རང་རྐུབ་བཀྱག་ཆེད་དུ་རེད། ཁོ་རང་གི་མཚན་སྙན་གྲགས་ཆེད་དུ་རེད་ཟེར་ནི་མང་པོ་ཡོད་རེད། ང་ཅག་ཟེར་མེད། དང་པོ་སོ་སོ་གི་རྐང་པ་གཅིག་རྒྱུབ་ད་ར། དེ་ནས་སོ་སོ་ཉམས་མྱོང་ཞིག་བསགས་ཀི་ར། དེ་ནས་དཔེ་ཧ་གོ་རེད། ང་ཅག་ཟེར་མེད། དེ་གི་སང་ཉིན་བོད་པ་གང་མང་མང་འཛོམས་རོགས་བྱེད། བཀྲ་ཤིས་ག་རེ་ལམ་སང་ཁོ་སང་ཉིན་ལས་དགོས་ར། ད་མདོ་དབང་ཐང་ནས་ཁོ་འདི་ཕར་ཅིག་ལས་བསྡད་ཡོད་ས་རེད། ང་འདི་ཁོ་གི་འདི་ནང་ང་ལྟ་བསྡད་ཡོད། དེ་གི་ད་སང་ཉིན་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀ་ནས་6དང་ཕྱེད་ཀ་བར་དུ་ཡིན་ལབ་སོང་། ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་གང་མང་མང་ཕེབས་རོགས་བྱེད། ཨ་ནི་ཁོ་རང་ལ་ཅིག་སྐད་ཆ་འདྲི་ཡོད་ན་སྐད་ཆ་དྲིས་ར། དྲི་བ་དྲིས་ལན་ཡིན་ན་རེད། དེ་ནས་ཅིག་ཁོ་རང་ག་རེ་བྱེད་ཀི་འདུག་དེ་ནས་དངོས་གནས་དྲང་གནས་ཚང་མ་གི་ཐུགས་རྗེ་ཆེ་ཁ་བཏགས་འཐེན། དངོས་གནས་ཁོ་ལ་ཅིག་རྒྱབ་སྐྱོར་བྱེད། དངོས་གནས་ཁོ་རང་བོད་པ་ཟིག་ཡིན་པའི་ཆ་ནས་ཁོ་རང་ཡིན་ན་སྙིང་རྗེ་དཀའ་ངལ་ཡོད་རེད། ཁོ་རང་གིས་དེ་ནང་མང་པོ་སྐད་ཆ་བཤད་ཀི་འདུག་ཁོ་རང་གི་གཞོན་ནུ་ཚོགས་པ་ལ་འཛུལ་ནས་ད་ལྟ་བར་ལ་དཀའ་ལས་བརྒྱབ་ནས་ད་ཁོ་རང་ཡིན་ན་ཅིག་དངོས་གནས་འདི་འདྲ་བྱས་ནི་གི་རྒྱུ་མཚན་གི་ད་ཅིག་ཁོ་རང་གི་ཨ་མ་ཁོ་རང་ཐུག་མ་སོང་། ད་ང་ནོར་མེད་ན་ད་དགོངས་དག་ནོར་མེད་ན་ཁོ་རང་གི་ཨ་མ་མ་ཐུག་ཡིན་ན་ཨ་མ་ཁོ་རང་ད་གཤིན་ལ་ཕེབས་རེད་ལབ་ཀི་འདུག་དེ་དེ་འདྲ་གི་ཅིག་དངོས་གནས་ལས་སྟངས་བྱ་དགོས་ར། ཅིག་རང་བསམ་བློ་སོ་སོ་སོ་ལ་དཔེ་བཞག་ད་ར། ང་ཚོ་རྒྱ་གར་ནས་སྐྱེ་རྒྱུ་ཕྱི་རྒྱལ་ནས་སྐྱེ་རྒྱུ་ཕ་མ་ལ་ག་དུས་ཐུག་ཐུག་ར། བོད་ནས་ལས་རྒྱུ་དེ་ག་དུས་ཐུག་ཐུག་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ང་ཚོས་ཧ་གོ་དགོས་རེད་དེ། དེ་འདྲ་གི་ལས་སྟངས་ཆེན་པོ་ཅིག་དེ་ང་ཚོས་ཧ་གོ་མ་ཐག་མཚམས་མཚམས་མེད་དཔེ་དང་ནང་ང་རོ་སྒྲུབ་སོ་སོ་དཔེ་འཇོན་པོ་ཡིན་བསམ་ནས་རྒྱལ་བ་རིན་པོ་ཆེ་ལྷག་སེ་ཡིན་ཟེར་ནས་འགྲོ་དེ་ནི་མང་པོ་ཡོད་རེད། ད་ཡང་སྐད་ཆ་དྲང་མོ་ཡིན་ད། རྩ་བ་ནས་འདི་འགྲིག་གི་མ་རེད། དེ་འདི་ཚང་མ་གི་བསམ་བློ་ཅིག་བཏང་ཆང་ར། ང་ཚོ་གཅིག་གི་ཨ་མདོ་ཁམས་པ་དང་དབུས་གཙང་གི་སྤྱི་འཐུས་དེ་འདྲ་དགོས་དགོས་མ་རེད། ང་ཚོ་ལ་སྤྱི་འཐུས་ཡག་པོ། ཨ་མདོ་ནས་ཨ་མདོ། ཁམས་པ་ནས་ཁམས་པ། དབུས་གཙང་ནས་དབུས་པ། མི་ཡག་པོ་ཅིག་ལུག་ད་ཅོ་རིན་པོ་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་ཡར་རྒྱས་ཅིག་པོ་ཟི་ཊིབ་སྒང་མང་ང་འགྲོ་གི་ར། བསམ་བློ་ཅིག་གུ་ཡངས། བསམ་བློ་ཅིག་ཡག་པོ་གི་ཐོག་བསམ་བློ་མང་ཆེ་གི་བསམ་བློ་ཅིག་ལྡོག་ཕྱོགས་འགྲོ་གི་ཡོད་ར། ང་ཚོ་ འདི་འདྲ་གཏོང་བསྡད་ན་ང་ཚོ་ཡར་རྒྱས་འགྲོ་ཁོ་རང་མ་རེད། དེ་འདི་ཙམ་པ་ལ་ད་ཁྱོད་རང་ཚོ་ཡག་པོ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད། སང་ཉིན་གང་མང་མང་ཁྲོ་ཁྲོ་རུ་ཕེབས་རོགས་གྱིས། ཨ་ནི་དེ་ནས་ང་ཚོའི་གི་ཁྲོ་རོན་ཁྲོ་གི་ཡོང་གྲོང་། ད་ཁྲོ་རོན་ཁྲོ་མི་གཅིག་དགོས་རེད། ཡོང་གྲོང་ནི་དཔེ་མི་སྲིད་ཡག་པོ་རེད། ཁོ་ལ་ཅིག་ཆོལ་ཁ་ཅིག་ཡོད་ཡོད་མ་རེད། ཁོ་རང་ལྷག་བསམ་རྣམ་དག་རེད། ཁོ་རང་ལ་སྒེར་གྱི་ཅིག་ངོ་མ་ཅིག་དེ་ལ་རྙོག་དྲ་ཡོད་རེད་ཟུག་འདུག་ཁྲོ་རོན་ང་སྐྱོ་རིན་པོ་ཧ་མི་གོ་དེ་འདྲ་སྐད་ཆ་དྲང་མེད། རྩ་སྐད་ཆ་དྲིས་མྱོང་མེད། རྒྱབ་སྐྱོར་ལ་དྲིས་མྱོང་མེད། དེ་སྒེར་གྱི་ཅིག་ཡིན་ན་སྒེར་གྱི་དང་ང་དེ་འདྲ་ཧ་མི་གོ། སྐད་ཆ་དྲང་མོ་ཡིན། དེ་ང་རྩ་བ་ནས་ཧ་མི་གོ། ཁོ་རང་ཡིན་ན་ང་རང་ཉམས་མྱོང་གི་ཐོག་ནས་ང་སངས་རྒྱས་སྐྱབས་རེད། ང་ལས་འགུལ་མང་པོ་སྤེལ་མྱོང་ཡོད་རེད། ང་ལས་འགུལ་སྤེལ་དུས་ནས་དཔེ་རོགས་པ་ཡག་པོ་བྱས་སོང་། ཁོ་རང་ལ་དེ་དུས་ཆབ་སྲིད་ཀྱི་འགན་ཡོད་རེད། དེ་དུས་ཙམ་པ་ལ་ཁོ་རང་གི་དངོས་གནས་དྲང་གནས་ཀྱི་ཁ་ཤས་འདི་འདྲ་འགན་ཡོད་རེད། ད་དེ་སྐབས་སུ་ང་རོགས་པ་མ་བྱུང་འདི་འདྲ་ཡོད་རེད། ད་ཡང་ཅིག་དེས་ནང་མི་འགྲོ་སྟངས་ཅིག་ཡིན་ན་མིན་ན་འགྲོ་ཅིག་དེ་མང་པོ་ཡོད་རེད། ཡིན་ན་ཡོང་གྲོང་ང་སེ་ཀར་དང་ཁ་རོ་སི་ཁ་ན་ཌ་འགྲོ་དུས་ན་ཁོ་རང་དེ་ཁྲོ་རོན་ཁྲོ་གི་Tibetan community གི་ culture center གི་ག་རེ་ politics coordinator ཟེར་གི་ར། ཆབ་སྲིད་མགྲིན་ཚབ་པ་ཁོ་རང་རེད། ད་ཅིག་ཡ་མ་རེད། དཔེ་མི་སྲིད་ཁོ་ང་ཅིག་ཉོ་ཅིག་ཁོ་རང་ལྷག་བསམ་ཡོད་རེད། ཁོ་རང་གི་ང་ལ་ཅིག་སངས་རྒྱས་སྐྱབས་བཅོལ་བྱེད་ཡག་གི་རོགས་པ་ག་རེ་བྱེད་དགོས་འདུག་ད་ཁྱོད་ཀྱིས་ག་རེ་བྱེད་དགོས་འདུག་གཅེན་པོ་གཅེན་ནོ་ར་དེ་འདྲ་མང་པོ་བྱེད་གི་རེད། དངོས་གནས་ལ་ཡིན་ཏེ་དེ་ལ་རྒྱུ་མཚན་གཏན་ནས་ངས་ངོ་མ་ཚོས་སྐད་ཆ་ཅིག་བཤད་མྱོང་ཡོད། དེ་དུས་ཙང་ང་ཚོ་ཁ་ན་ཌ་ཁྲོ་རོན་ཁྲོ་ནས་དངོས་གནས་ཡོང་གྲོང་བསྟན་འཛིན་ཁོ་རང་ལ་ཁོ་རང་ད་ལྟ་ཨ་རི་གི་བཀྲ་ཤིས་མཁར་དེ་ནམ་སང་ཚོ་ཁོང་གཉིས་ཀྱ་ལུག་པ་ཡིན་ན་ར་2020་ཇོ་རིན་པོ་ང་ཚོ་གི་འཕྲོ་བརླག་འགྲོ་གི་མ་རེད། ད་ལྟར་ང་ཚོ་རྩ་བ་ནས་བཙན་བྱོལ་གི་ང་ཚོ་གི་དེ་གྲོས་ཚོགས་ནང་འགྲོ་ན་ར་ཅིག་འདྲ་མི་འདྲ་དེ་འདྲ་མི་དགོས་ཡ་སྐད་ཆ་བཤད་གི་མ་རེད། སྐད་ཆ་དྲང་མོ་100%ཡིད་ཆེས་བྱེད་དུ་ཁྱོད་རང་ཚོ་ང་ཡིན་ན་100%ཡིད་ཆེས་ཡོད། ང་ཚོ་མི་དེ་འདྲ་དགོས་རེད། དེ་འདྲ་ཡིན་ན་ང་ཚོ་མི་མང་ཡར་རྒྱས་འགྲོ་གི་རེད། ང་མི་མང་གི་བསམ་བློ་གཏོང་སྟངས་ཡར་རྒྱས་འགྲོ་གི་རེད། དཔེ་ཁྱད་པར་འགྲོ་གི་རེད། ང་སྐད་ཆ་དྲང་མོ་ཡིན། དེ་འདུག་ཚོ་ཁོང་གཉིས་ཀྱ་ཡིན་ན་བོད་ནས་སྐྱེ་རྒྱུ་ར། ང་བོད་ནས་སྐྱེ་རྒྱུ་ཚང་མ་ཡག་པོ་རེད་ལབ་གི་མེད་ད། བོད་ནས་སྐྱེ་རྒྱུ་མང་པོ་ཅིག་བཙན་བྱོལ་ལུང་པ་སླེབས་དུས་ཚང་མ་དེ་རྒྱུ་ཆ་བརླག་འཇུག་རེད། ཁོ་ལི་ཊི་དེ་བརླག་བསམ་བློ་གཏོང་སྟངས་འགྱུར་བ་ཐེབས། དཔེ་དེ་རུང་འདྲ་མི་འདྲ་རྩེད་མོ་རྩེ་གི་རེད། ཡིན་ན་ཡང་ད་ལྟ་གི་ཁོང་གཉིས་ཀྱང་འདི་འདྲ་མི་འདུག་ཇོ་རིན་པོ་ཇོ་ཡོང་གྲོང་འདྲ་ཡིན་ན་འདི་ཡོང་གྲོང་བསྟན་འཛིན་ནས་ད་དེ་ཁྲོ་རོན་ཁྲོ་ནས་ད་དེ་རེད་2020་ག་ཚོད་རེད་84་འདི་ལ་རྒྱ་ནག་དམར་པོའི་གཞུང་གི་ཆད་པ་བརྒྱབ་ར། ལས་འགུལ་མང་པོ་སྤེལ་ནས་ཁོ་ཆད་པ་བརྒྱབ་ཡོད་ར། ད་ཁྱོད་རང་ཚོ་དེ་འདྲ་གི་ལོ་རྒྱུས་ལྟ་དུ། ཨ་ནི་བཀྲ་ཤིས་འོང་བཀྲ་ཤིས་ག་རེ་བཀྲ་ཤིས་ནམ་སང་ཡིན་ན་ཁོ་རང་ཡིན་ན་ཉག་ཅིག་ལས་འགུལ་མང་པོ་སྤེལ་ར། ཁོ་ལས་འགུལ་མང་པོ་སྤེལ་ནི་གི་རྒྱུ་མཚན་གི་ཁོ་ཨ་མ་ཁོ་ར་མ་ཐུག་གི་ཨ་མ་ང་ནོར་མེད་ན་ར་དགོངས་དག་གཤིན་ལ་ཕེབས་རེད་ལབ་དགོས་འདུག་དེ་འདྲ་གི་དངོས་གནས་དཀའ་ངལ་ཡོད་རེད། དྲང་པོ་བཤད་ན་བོད་ནས་ལས་ཀྱི་དུས་ཚོད་ལ་དངོས་གནས་ཆབ་སྲིད་ལས་དཀའ་ངལ་ཡོད་རེད། ཇོ་རིན་པོ་ཁྱོད་རང་ཚོ་བསམ་བློ་གཏོང་དགོས་རེད། ཁྱོད་རང་ཚོ་རྒྱ་གར་ནས་སྐྱེ་རྒྱུ་ནི་བོད་ནས་སྐྱེ་རྒྱུ་ནེ་པ་ནས་སྐྱེ་རྒྱུ་ཕྱི་རྒྱལ་ནས་སྐྱེ་རྒྱུ་ནི་ཇོ་རིན་པོ་རང་རྐང་པ་ཡར་བཀྱག་ན་ཇོ་རིན་པོ་ག་དུས་ཉག་ཉག་ག་དུས་ཕ་མ་ལ་ག་དུས་ཐུག་ཐུག་རེད། ཕ་མ་ཁོ་རང་ཕྱི་རྒྱལ་ལུང་པ་ཁ་ན་རུ་འཐེན་ཡོད་རེད། ཨ་རི་འཐེན་ཡོད་རེད། ཅི་ཁྱོད་རང་ཚོ་འཇོན་ན་བ་གི་རེད། བོད་ནས་ལས་རྒྱུ་མང་པོ་འདི་འདྲ་ཡོད་མ་རེད། ཆབ་སྲིད་ལས་ཀ་བྱེད་དུས་རྩ་བ་ནས་འདི་འདྲ་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་ཡོད་མ་རེད། དེ་འདྲ་ང་ཚོ་ཧ་གོ་མི་འདུག་མཚམས་མཚམས་མེད་པས་དེ་རུང་ཆོལ་ཁ་ཆོས་ལུགས་ཀྱི་ད་ཅིག་ཕ་ཡུལ་གཅིག་པ་རང་ཞེན་ཁོག་བཏང་པ་ཅིག་ནས་མི་ལ་ཁ་ཐུག་ཅག་འགྲོ་བསྡད་འདུག་དེ་རྩ་བ་ནས་ཡག་པོ་ཡོད་མ་རེད། ང་སྐད་ཆ་དྲང་ང་ད་མི་ཆུང་ཆུང་རེད། སྐད་ཆ་བཤད་ན་ཁྱེད་ཀྱིས་ཉན་གི་མ་རེད། ཡིན་ན་ཁྱོད་རང་ཚོ་འདི་ཚོ་ཧ་གོ་གི་གར་སོ་སོ་ཞིག་བསོད་བདེ་ཆེན་པོ་རེད་བསམ་དགོས་རེད། སོ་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 ལ་སྤྲོ་བ་གཏོང་དགོས་རེད། འོ་ང་དངོས་གནས་རྒྱ་གར་ནས་སྐྱེས་ན་ང་ཅིག་ཕ་ཡུལ་དུ་མཐོང་མེད་ན་ང་ཕ་མ་འདི་རྒྱ་གར་ལ་འདུག་ང་ཤི་ག་དུས་ཐུག་ཐུག་རེད་བསམ། ཁྱོད་རང་ཚོ་བཟའ་བ་མཉམ་འཛོམས་ཡོང་གི་རེད། ང་སྐད་སྐྱིད་པོ་མེད་དུས་ག་དུས་རེད། ང་ཚོ་བོད་པ་གི་ང་སྐད་སྐྱིད་པོ་མེད་དུས་གི་མཚམས་མཚམས་ང་ཚོར་བ་ག་དུས་སླེབས་རེད་ལབ་ན་ར། བོད་པ་གི་ལོ་གསར། ཨ་ནི་མཚམས་མཚམས་བོད་པ་མང་པོ་མཉམ་འཛོམས་ཡོང་དུས་ན་སོ་སོ་གི་པཱ་ལགས་མ་ལགས་སྤུ་གུ་ཚང་མ་མཉམ་དུ་འཛོམས་དགའ་དགའ་སྤྲོ་སྤྲོ་ཅིག་སྐྱིད་པོ་དང་ཧ་ཧོ་ལབ་དུས་ར་ང་མཚམས་མཚམས་སེམས་གི་ནང་དངོས་གནས་དྲང་གནས་གི་ང་ཕ་མ་དྲན་གྱི་སླེབས་གི་འདུག་དེ་དུས་སྐབས་སུ་ན་རྒྱུ་མཚན་གང་ཡིན་ཟེར་ན་ང་སོ་སོ་ཕ་མ་ཐུག་དགོས་བསམ་ན་ང་འདྲ་ཐུག་ཐུབ་གི་ཡོད་མ་རེད། ཁྱོད་རང་ཚོས་དེའི་ཚོར་བ་དེ་མྱོང་གི་ཡོད་མ་རེད། ད་ང་འཛིན་ན་གསར་འགྱུར་མང་ཆེ་བ་འདི་འདྲ་རེད། དྲང་མོ་བཤད་ན་ང་གཅིག་པུ་མ་རེད། ད་འདི་བཀྲ་ཤིས་ནམ་སང་འདྲ་ཡིན་ན་འདི་ཁོ་ཨ་རི་ནས་སླེབས་ཡོད་རེད། ཁོ་རང་ཡིན་ན་འདི་འདྲ་བྱས་ན་ཕ་མ་ཨ་མ་ཐུག་མི་འདུག་ཨ་ནི་ཨ་མ་གཞན་ཕེབས་འདུག་དེ་ནང་བཞིན་རེད། གསར་འགྱུར་འདི་འདྲ་མང་པོ་ཡོད་རེད། ཅོ་རིང་པོ་ཡོད་རེད། ང་སྐྱག་རྫུན་མེད། གཅིག་ང་འདྲ་ཟེར་ན་ར་ཕ་མ་ར་མ་ཐུག་ལོ་མང་པོ་འགྲོ་སོང་། པཱ་ལགས་དང་མ་ཐུག་ལོ་མང་ལོ་10་བཙོན་ཁང་ནང་འགྲོ། འདི་འདྲ་གི་ཁྱོད་རང་ཚོའི་བསམ་བློ་ཐོག་ཏུ་ཁྱོད་རང་ཚོ་རྒྱ་གར་ནས་སྐྱེ་རྒྱུ་ཕྱི་རྒྱལ་ལུང་པ་ནས་སྐྱེ་རྒྱུ་དངོས་གནས་ནེ་པ་ལ་སྐྱེ་བསོད་བདེ་ཆེན་པོ་རེད། ག་དུས་རྒྱ་གར་འགྲོ་འགྲོ་རེད། ག་དུས་ནེ་པ་ལ་ཡང་འགྲོ་འགྲོ་རེད། ཁྱོད་རང་ཚོའི་ཕ་མ་ཁ་ན་ཌ་འཐེན་ཆོག་གི་རེད། ཨ་རི་ལ་འཐེན་ཆོག་ཁྱོད་རང་ཚོའི་དངོས་གནས་ད་ལྟ་ཁྱོད་རང་ཚོ་གི་རྒྱ་མི་ལ་སྐད་འབོད་བརྒྱབ་ན་ར་ཁྱོད་རང་ཚོ་ནང་མི་ལ་ཅིག་སྐྱ་སུན་པོ་བཟོས་འདི་འདྲ་ཤི་ད་ཡོད་མ་རེད། ང་ཚོ་ནི་ནང་མི་རྒྱ་ནག་གི་རང་སྲིད་ཇུས་གི་འོག་ལ་དཔེ་དུ་རང་ཨ་འདྲ་ཅིག་གཏམ་བཤད་ཡོད་རེད། དངོས་གནས་ལ་ཡིན་ད། ཁྱོད་རང་ཚོས་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། རྒྱ་རིན་པོ་མཚམས་མཚམས་དེང་སང་སྐད་ཆ་འདི་འདྲ་བཤད་ནི་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད། དེང་སང་འདི་འདྲ་སྐད་ཆ་བཤད་ནི་འདུག་ཁྱོད་རང་ཚོ་ང་ལབ་འདི་ཡོད་མ་རེད། ང་སྐད་ཆ་དྲང་ང་མཚམས་མཚམས་ཚོར་བ་གི་ང་དཔེ་ལེགས་འདུག་ ཡིན་ན་ང་ཅིག་རྟག་པར་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་སྒང་ང་རྟག་པར་ཅིག་སྦ་སྦ་སྦ་བྱས་ཏེ་ང་ལས་ལྷག་ཟིག་མེད་བསམ་སོང་དེ་འདྲ་བཤད་སྙིང་འདྲ་བོ་མི་འདུག་ང་སྐད་ཆ་དྲང་མོ་ཡིན། ཡིན་ན་དྲང་བདེན་ལབ་ཡ་དེ་ཤེས་ནི་མི་འདུག་དེང་སང་མི་ཚང་མ་གི་ཅིག་སོ་སོ་ལ་ཁེ་ཕན་ཟིག་ཡོད་དུས་ཅིག་བཤད་ཡ་དེ་འདྲ་རེད། ང་ད་ལྟ་གི་རྒྱབ་སྐྱོར་བྱ་ཡ་དེ་འདྲ་ང་ཁེ་ཕན་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མེད། ང་མནའ་བཅད་ད་དེ་འདྲ་མནའ་བཅད་ཡག་པོ་མི་འདུག་རྩ་བ་ནས་མེད། ཡིན་ན་ང་བོད་པ་ཡག་པོ་ཆགས་བསམ་གི་འདུག་བཙན་བྱོལ་བོད་གཞུང་ན་མི་གསར་པ་ཅིག་ཡང་ན་ཅིག་བསམ་བློ་གསར་པ། འཇོན་ཐང་གསར་པ། གདམ་པ་གསར་པ། དེ་འདྲ་ཅིག་ང་དགོས་གི་འདུག་ང་བཙན་བྱོལ་གི་བོད་གཞུང་གི་ད་ལྟ་གི་ང་ཚོ་གྲོས་ཚོགས་གི་ནང་མི་མང་ཆེ་བ་དེ་སྐད་ཆ་དྲང་མོ་ཡིན། མང་ཆེ་བ་ཅིག་ཕ་ཡུལ་གཅིག་པ་དེ་འདྲ་སྐྱོན་བརྗོད་བྱེད་མཁན་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ར། དངོས་གནས་དྲང་གནས་རེད། དེ་འདྲ་ཙམ་པ་ང་ཚོའི་གྲོས་ཚོགས་ཀྱི་ནང་ད་ལོ་2026་ལོ། ད་དངོས་གནས་དྲང་གནས་ཀྱི་ང་ཚོའི་གྲོས་ཚོགས་ནང་བོད་པ་ཅིག་རྒན་པ་དེ་ཚོ་དངོས་གནས་ཀྱི་གོ་སྐབས་སྤྲད། ལོ་ཆུང་ཆུང་དེ་ཚོ་ལ། ང་ཚོ་མ་ཡོང་བ་གི་སེམས་རྩ་གཞོན་སྐྱེས་རེད། གཞོན་སྐྱེས་གལ་ཆེན་པོ་རེད་ལབ་ཀར་གལ་ཆེན་པོ་ཡིན་ན་ར་དངོས་གནས་གྲོས་ཚོགས་ནང་ལ་མི་རྒན་པ་ལོ་30་40་བསྡད་དུས་ནི་ད་ཞིག་ཞབས་ཕྱི་འགྲོ་རེད། རྗེས་སུ་ཡི་རང་བཀྲ་ཤིས་བདེ་ལེགས་རེད། ད་དེ་ཚོ་དངོས་གནས་དགོངས་པ་བཞེས། ལོ་གསར་པ་དངོས་གནས་ཀྱི་གཞོན་སྐྱེས་ལ་ནུས་པ་ཡོད་རེད། རང་སྤྱི་ཚོགས་ཀྱི་འགྲོ་སྟངས་ཧ་གོ་རེད། དུས་རབས་21་གི་21st century་སློབ་སྦྱོང་ཡོད་རེད། དངོས་གནས་དྲང་གནས་རྒྱལ་སྤྱིའི་སྟེང་འགྲོ་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད། བཅའ་ཐུབ་ཀྱི་རེད། འཇུག་ཐུབ་ཀྱི་རེད། དེ་འདྲ་གི་ང་ཚོ་གི་གཞོན་སྐྱེས་དེ་ཚོ་ལ་དངོས་གནས་བཙན་བྱོལ་བོད་གཞུང་གི་གཞོན་སྐྱེས་ཁོ་རང་དངོས་གནས་རང་ཞིག་རང་ཚང་མ་དཀོན་མཆོག་གསུམ་དབུ་འཆར་གི་ཤ་ནི་འཆར་གི་འདུག་རྒྱུ་འགྲོ་ལེ་ར་དཀོན་མཆོག་གསུམ་རྒྱལ་བའི་ལྕགས་རེད། ཨ་ནི་ཇོ་རིན་པོ་ལོ་60་70་ད་ལྟ་ཇོ་རིན་པོ་ཆོལ་ཁ་ཆོས་ལུགས་ཀྱི་རུས་དེ་ཇི་འགྲོ། ཨ་ནི་ཅིག་ད་ཅིག་ཅིག་ཁ་ཐུག་འགྲོ་ཅག་ཨ་ནི་དེ་རྐུབ་བཀྱག་ཅིག་མ་ན་ཉ་ཨ་འདྲ་ནོ་དེ་དེ་དང་མོ་ཇོ་ཇོ་རིན་པོ་ཡག་པོ་མི་འདུག་སྐད་ཆ་དྲང་མོ་བཤད། རྩ་བ་ནས་ནི་ཡག་པོ་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། འུ་ཚང་ཅིག་མང་ཆེ་ལོ་60་70་དེ་རེད། དཀའ་ལས་རྒྱག་རེད། ལོ་30་40་དངོས་གནས་རྗེས་སུ་ཡི་རང་དང་ད་ལོ་རྒན་པ་དེ་ཚོ་ལ་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ལ་ལོ་རྒན་པ་དེ་ཚོ་དངོས་གནས་ད་སོ་སོ་གི་དགོངས་པ་བཞེས། དངོས་གནས་དྲང་གནས་ཨ་ནི་ག་རེ་སོ་སོ་ས་ཆ་ལ་བསྡད། ཨ་ནི་སོ་སོ་ཕ་སྤུ་གུ་དང་སོ་སོ་གི་ཕ་ཡུལ་གཅིག་པ་རེད། བོད་པ་གཞན་པ་གཞོན་སྐྱེས་བསླབ་བྱ་རྒྱོབ། བསླབ་བྱ་རྒྱོབ། ཆོལ་ཁ་ཆོས་ལུགས་དང་ཅིག་ཅིག་འདི་འདྲ་སྐད་ཆ་མ་བཤད། མར་བོད་པ་གི་ང་ཚོ་མ་ཡོང་བ་འདི་འདྲ་རེད། བོད་པ་འདི་འདྲ་རྒྱ་མི་འདི་འདྲ་བསད་རེད། འདི་འདྲ་འདི་འདྲ་རེད་པར་འགྲེལ་བཤད་རྒྱོབ། དེ་ནས་ཇོ་རིན་པོ་བོད་ལ་བདེ་སྐྱིད་ཉི་མ་ཤར་གི་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་གི་རེད། དེ་འདྲ་ཅིག་ད་ང་ཚོ་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་དགོས། ང་ཚོ་ད་ལྟ་ང་ཚོ་གི་གནས་སྟངས་དཔེ་ཛ་དྲག་རེད། ཛ་དྲག Very urgent. Tibetan, like, Tibetan human right issue is very urgent. Urgent ཟེར་ན་ཛ་དྲག་བཟོ་དགོས་རེད། ད་ཛ་དྲག་བཟོ་དགོས་རེད། ང་ཚོ་གི་ཛ་དྲག་ཆགས་བསྡད་རེད། ད་ལོ་གསར་པ་ར། ལོ་གསར་པ་རེད། 2026་ཆགས་ཚར་རེད། ད་དེ་རེད། ཁྱོད་རང་ཚོ་བསམ་བློ་ཐོངས་དང་། དཀོན་མཆོག་གསུམ། ད་ང་ཚོ་འཇག་པོ་གི་བོད་ནང་ལ་བོད་པ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་གདན་འདྲེན་བྱེད་ཡ། བོད་པ་དེ་ཚོ་མཉམ་འཛོམས་ཡང་དངོས་གནས་དྲང་གནས་བོད་ནང་ད་དང་ཚོ་བོད་མི་ས་ཡ་6་ང་ཚོ་ཁ་གི་ས་ཡ་6་ས་ཡ་6་ཚེ་མ་དང་ཚོ་ས་ཡ་7་8་ཆགས་བསྡད་འདུག་ཨ་ནི་འདི་ཚོ་ལ་དངོས་གནས་བོད་ནང་བོད་མི་ས་ཡ་7་8་མདོ་དབུས་ཁམས་གསུམ་མི་དེ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞིག་ཤར་མཇལ་རག་དངོས་གནས། དེ་ང་ཚོ་བདེ་སྐྱིད་ཀྱི་ཉི་མ་ཤར། ང་ཚོ་དེ་འདྲ་དགོས་པ་རེད་མ་ག་རེ། ང་ཚོ་ཏན་ཏན་ག་རེ་བཙན་བྱོལ་ལུང་པ་དང་ཕྱི་ད་པ་དང་ཁང་པ་བརྒྱབ། ཕྱི་ད་པ་དང་རང་ག་རེ་གཞིས་ཆགས་རང་རོཌ་བརྒྱབ། ལམ་ཁ་དེ་ཚོ་གསར་གཏོད་བྱ་དགོས་གི་མ་རེད། ང་ཚོ་ལ་ང་ཚོ་འདི་ག་རེ་ཕྱི་རྒྱལ་ལུང་པ་དང་བཙན་བྱོལ་ལུང་པ་ལ་ག་རེ་ལམ་ཁ་རྒྱག་ཡ་དང་ཁང་པ་རྒྱག་ལེ་མ་རེད། ང་ཚོ་ག་རེ་དགོས། འཐབ་རྩོད་བྱེད། མི་རིགས་ཀྱི་འཐབ་རྩོད་བྱེད། མི་རིགས་ཀྱི་རྗེས་འབྲང་བ། མི་རིགས་ཀྱི་སེམས་རྩ། མ་ཡོང་བ་གི་རྗེས་འབྲང་། མ་ཡོང་བ་གི་ང་ཚོ་གི་རྗེས་འབྲང་ནི་སོ་ང་ཚོ་ར་ནི། ང་ཚོ་གི་དཀའ་ལས་རྒྱག་དགོས་རེད། ད་དེ་རེད། ང་ཚོ་གི་འཐབ་རྩོད་དེ་ག་རེ་རེད། ད་དེ་འདྲ་མང་པོ་དེ་འདྲ་སྐད་ཆ་བཤད་འདུག་ད་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་འུ་ཚོ་མང་པོ་ད་རེད། ཨ་མདོ་གི་མང་པོ་ཞིག་དེ་འདྲ་བཤད་གི་འདུག་བཙན་བྱོལ་ལུང་པར། ཅིག་བོད་ཡིག་དེ་ཚོ་ཤེས་ར་ནི་ཅག་ཤེས་ཀྱང་བོད་ཡིག་དེ་རྩོམ་ཟིག་བཏབ་བྱ་དུས། ཅིག་དངོས་གནས་བོད་རང་བཙན་ཐོབ་རྒྱུ་ནི་སྐད་ཆ་བཤད་གི་འདུག་ཁ་ཤས་ང་ལ། ཧེ་འདི་འདྲ་མ་རེད། བོད་ཡིག་འབྲི་ཙམ་དུ་འགྲིག་གི་མ་རེད་ད། ང་ཚོ་བོད་ལ་གལ་ཆེན་པོ་ཁ་ཤས་ཤིག་ཡོད་རེད། གལ་ཆེན་པོ་ག་རེ་ཡོད་རེད། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་། ཨ་ནི་ང་ཚོ་ནང་ཆོས་སྦྱང་ཡ་རེད། ད་ག་རང་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་རེད། དེ་ནི་ག་རེ་ཡོད་རེད་གཞན་པ། དེ་ཚིག་གི་མ་རེད། ཨ་ནི་གཞན་པ་ག་རེ་ཡོད་རེད་ལ་ད། གཞན་པ་ང་ཚོ་ག་རེ་ཡོད་རེད་ལ་ད། བོད་ཀྱི་སྐད་དང་ཡི་གེ་གཅིག་པོ་བོད་སྐད་གཅིག་པོ་བོད་སྐད་གཙང་མ་ཞིག་བརྒྱབ། བོད་ཡིག་གཅིག་རྩིས་རྩོམ་གཅིག་བརྒྱབ། བོད་ཡིག་འབྲི་reading writing གཅིག་པོ་འགྲིག་གི་མ་རེད་ད། དེ་ལས་སྒོ་ང་ག་རེ་ཡོད་རེད་ལ་ད། དེ་ལས་སྒོ་ང་ང་ཚོ་བསྡད་ཡོད་རེད། འཐབ་རྩོད་བྱས་ཡོད་རེད། ང་ཚོ་འཐབ་རྩོད་བྱས་ཡོད་མེད་རེད་ན་ནི་ག་རེ་ནང་ང་ཅང་ཁུ་སིམ་སིམ་གྱི་ལི་ཁ་བྱས་ནི་གར་རྩོམ་འདྲ་ཁ་ཤས་བརྒྱབ། དེ་ནི་བསྡད་བསྡད་ན་མི་སུ་ཞིག་སུ་ཧ་གོ་རེད་ལ་ད། ང་ཚོ་བོད་ཀྱི་བོད་ལ་དཀའ་ངལ་ཡོད་ན་སུ་ཧ་གོ་རེད། སུ་ཅིག་ཧ་གོ་མ་རེད། སྐད་ཆ་དྲང་པོ་བཤད་ན་སུ་ཧ་གོ་རེད་ཅོ་རུ། ཁ་ཤས་ཨ་འདྲ་ལབ་འདུག་བོད་ཡིག་འདི་སུ་བྲིས་ར་དཔེ་དེ་བཞིན་བོད་ཡིག་གལ་ཆེན་པོ་རེད། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་བོད་ཀྱི་འགྲོ་སྟངས་བོད་ཀྱི་ཅིག་སྐད་ཆ་བསམ་བློ་གཏོང་སྟངས། བོད་ཀྱི་ཅིག་དངོས་གནས་བོད་པ་ཞིག་ཡིན་པའི་ཆ་ནས་ཅིག་ག་རེ་དགོས་འདུག་གཟུགས་པོའི་ནང་དང་སོ་སོ་གི་སེམས་ཀྱི་ནང་ག་རེ་ཀོ་ནེག་ཤན་ག་རེ་ཆགས་དགོས་འདུག་བསམ་བློ་བོད་ཀྱི་འགྲོ་སྟངས་བོད་ཀྱི་ཅིག་ལྟ་བ་བོད་ཀྱི་ཅིག་གོམ་པ་གང་སྟངས་བོད་ཀྱི་ཁ་ལག་ཟ་སྟངས་ཚང་མ་དགོས་གི་ར་ཡ། དེའི་ནང་ལོགས་ནས་གལ་ཆེན་པོ་དེ་ག་རེ་ལས་འགུལ་སྤེལ་ཡ་ར་ཡ། ལས་འགུལ་མ་སྤེལ་ད་ནི་ཁུ་སིམ་སིམ་དེ་ལ་རྩོམ་གཅིག་རྒྱག་དུས་སུ་ཧ་གོ་རེད། རྩོམ་རྒྱག་དུས་དེ་དང་ཚོ་སུ་དབྱིན་ཇི་སུ་ལག་གི་རེད། རྩོམ་བོད་པ་གི་བོད་ཡིག་སུ་ལག་གི་རེད་ལ་ད། བསམ་བློ་གཏོང་དགོས་ར། ང་ཚོ་ཅོ་རུ་ང་ཚོ་གི་འདི་ཆབ་སྲིད་གི་ཁར་འཛུགས་རེད། ང་ཚོ་དེ་དགོས་གི་ར་ཡ་ལ་ཡིན། ལས་འགུལ་དེ་ང་ཚོ་ལས་འགུལ་སྤེལ་དེ་གལ་ཆེན་པོ་རེད་ཡ། སྐད་དང་ཡི་གེ་ཡིན་དེ་ཡིན་མ་རྩ་རེད། བོད་ཀྱི་རིག་གཞུང་ཁོ་ཆུར་ཟེར་གི་རེད། ཊི་བེཊ་ཁོ་ཆུར། མི་ཉམས་གོང་འཕེལ་རྔན་པ་སླར་གསོ་ཟེར་གི་རེད། མི་ཉམས་གོང་འཕེལ་ཟེར་རྒྱུ་དེ་དེ་ར། རྔན་པ་སླར་གསོ་ཟེར་ད་དེ་ཉམས་ཆག་ག་འགྲོ་གི་ནི་སླར་གསོ་བྱས་ནས་ཡར་འགྲོ་ཡ་ར། དེ་ལས་ལྷག་ཡ་དེ་ག་རེ་ལས་འགུལ་སྤེལ་ཡ་ར། དགྲ་བོ་ངོ་ཟིན་པའི་དང་ལས་འགུལ་མ་སྤེལ་དེ་མི་ཚོ་ཁྱོད་བོད་སྐད་ཟིག་གཙང་མ་ཟིག་བརྗོད་ཁྱོད་ཆོས་པ་གང་འགྲོ་དེ་དེ། དེ་མི་ཁྱོད་ལས་འགུལ་མ་སྤེལ་དེ་ར་ཁྱོད་འུར་མ་ཧ་གོ་མ་རེད། བོད་ཀྱི་གནས་ཚུལ་ཚང་བོད་པ་དང་སུ་རེད་ཟེར་རྒྱུ་ཡ་རིན་པོ། བསམ་བློ་བཏང་དེ་ང་ཚོ་བོད་པ་དེ་དེ་མང་པོ་ཞིག་དེ་འདྲ་དེ་གསར་འགྱུར་དེ་འདྲ་མང་པོ་བསམ་བློ་བཏང་གི་འདུག་བོད་སྐད་དེ་ཤེས་ར་བོད་སྐད་ར་བོད་ཡིག་ལ་བོད་ཡིག་དེ་འདྲ་ལ་ཡིན་དེ་ཡིན། བོད་སྐད་ལ་ལབ་དགོས་རེད། ཡིན་དེ་ཡིན། མ་ཡོང་བ་སུན་ཚ་རེད། བོད་སྐད་ལབ་ཡ་རེད། གཞན་པ་ཚར་རེད། གལ་ཆེན་པོ་ཁ་ཤས་ཤིག་ཡོད་རེད། སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ནས་ལས་འགུལ་སྤེལ་ཡ་རེད། དགྲ་བོ་ངོ་ཟིན་པའི་ལས་འགུལ་སྤེལ་ཡ་རེད། ད་དེ་བཞི་ལྔ་ཙམ་ཡོད་རེད། དེ་ཚང་མ་མཉམ་དུ་འགྲོ་དགོས་རེད་མ་གཏོགས། ཅིག་ག་རེ་ལས་འགུལ་སྤེལ་ཡ་མཚམས་འཇོག་བྱས། ལས་འགུལ་ཅི་ཡང་མ་སྤེལ་རེད། ཨ་ནི་དཔེ་དེ་རང་བོད་ཡིག་སུ་ཅིག་བཙན་བྱོལ་ལུང་པ་ནང་ནས་ཁང་པ་ཁ་ཤས་བརྒྱབ། ལམ་ཁ་འདི་འདྲ་ཁ་ཤས་བརྒྱབ་ན་ཨ་ནི་ཆི་ད་པ་ད་ག་རེ་བོད་ནང་བོད་པ་བེད་སྤྱོད་བཏང་། ཨ་ནི་ག་རེ་དེ་སྐྱབས་བཅོལ་ཞུས། ཨ་ནི་འདི་ནི་ག་རེ་ཅིག་བོད་ནང་ལ་བོད་མི་ས་ཡ་7་ཀྱི་བེད་སྤྱོད་བཏང་། དེ་གི་དེ་གཅིག་པོ་གི་རི་ཟོ་མེ་ཊི་ཨ་ནི་ཅིག་སོ་སོ་ལ་ཚང་མ་འགྲིག་ཚར་ཟིག་གི་ཁྱོད་སི་ཊི་ཛན་ཆགས་ན་ཨ་ནི་དེ་དེ་ན་ཁྱོད་རིན་པོ་ལས་རྒྱུ་འབྲས་ཕན་གི་མ་རེད། ད་ང་སྐྱག་རྫུན་མེད། རྩ་བ་ནས་འགྲིག་གི་མ་རེད་དེ། རྩ་བ་ནས་ནི་འདི་འདྲ་བྱེད་དུ་ཕན་གི་མ་རེད། ད་དེ་རེད། སྐད་ཆ་དྲང་མོ་བཤད་གི་ཡོད། ད་དེ་རེད། ཡིན་པ་དེ་ཡིན་པ་འདི་འདྲ་སྐད་ཆ་བཤད་དགོས་རེད། ཁྱོད་རང་ཚོ་དེ་མང་ཆེ་འདི་འདྲ་སྐད་ཆ་བཤད་གི་མི་འདུག་དཔེ་རྒྱུན་འདྲ་བཞག་ན་སྔ་མ་འདི་ལ་ང་ཚོ་འདི་ལ་ཨ་མདོ་ཅིག་ཡོད་རེད། ཨ་རི་ནི་ཁོ་འགྲིག་ཡོད་མ་རེད། ཁ་ན་ཌ་ལས་ཁ་ན་ཌ་ལས་འདི་ཨ་ནི་ད་ཆུ་འདི་ཁར་འཛིན་ན་ང་ཚོ་གི་ད་ཧེ་རིན་བྱ་རྒྱུ་ཡོད་ར། དཔེ་ད་ཨོ་ཕི་སར་གཞན་པ་ཅིག་གི་ཁྱོད་ངུ་དགོས་རེད་ལབ་སོང་། ང་ཁ་ཅིག་ལབ་སོང་དེ་ཧི་ཧི་ཧི་ལ། ཇོ་རིན་པོ་སོ་སོ་གི་ཁེ་ཕན་གི་ཆེད་དུ་ཇོ་རིན་པོ་ཅིག་ངུ་ཁ་བྱ་གི་འདུག་ཇོ་རིན་པོ་སོ་སོ་གི་ཡིག་ཆ་དེ་འདྲ་ཆེད་དུ་ད་བསམ་བློ་བཏང་དེ་དེར་སོ་སོ་ལ་དངོས་གནས་ཨ་ཐུག་ར་ཇོ་རིན་ངུ་ངུ་ཐུབ་གི་རེད་ད་དེར། མི་རིགས་ཀྱི་འཐབ་རྩོད་དེ་འདྲ་ར་ངུ་ཐུབ་གི་མ་རེད་ད་དེར། དངོས་གནས་ལ་ཡིན་ད། དེ་འདྲ་གི་ང་ཚོ་བཙན་བྱོལ་ནང་བོད་པ་དེ་བོད་ནས་ལས་རྒྱུ་ནས་ཁ་ཤས་དེ་འདྲ་འགྱུར་བ་ཐེབས་དེར། རྒྱལ་བ་རིན་པོ་ང་སྐྱག་རྫུན་མིན་ད། ད་རུང་ང་མ་དགའ་ནི་མིན་འདི་ར། ང་རང་བོད་ནས་ལས་རྒྱུ་ཡིན་ན་མང་པོ་ཅིག་རྒྱུ་ཆ་ལག་རྒྱུ་འདུག་ལས་བསམ་བློ་གཏོང་སྟངས་འགྲོ་སྟངས་འདུག་སྟངས་ཚང་མ་ཡིན་གྱི་ནོ་དཔེ་དེ་རང་ཆིབ་འགྲོ་ཆགས་འཇུག་ར། དེ་ཆ་ཚང་ན་ཡག་པོ་ཡོད་མ་རེད་ལས། ཡིན་པ་དེ་ཡིན་པ་གྱི་བསྡད་དགོས་རེད། སོ་སོ་ཆུང་དུས་ནས་ཕ་མ་གི་ཅི་ནས་སོང་ན་ར། ཡིན་པ་དེ་ཡིན་པ་བསྡད་དགོས་རེད། ད་དེ་ཁ་ཐུག་བསྡད་དགོས་རེད། དངོས་གནས་ལ་ཡིན། ཁ་ཤས་དཔེ་འགྱུར་འཇུག་དང་ང་སྐྱག་རྫུན་མེད་ད། སོ་སོ་ལ་ཅིག་དཀའ་ངལ་འདྲ་བོ་འཕྲད་ར་ང་མགོ་ན་ངའི་ཤ་ཚ་དགོས་ཤ་ཚ་ཡོང་དུ་ཇོ་རིན་པོ་ང་ད་རུང་ལབ་པ་ནང་བཞིན་འདི་རེད། ད་ལྟ་ངས་དཔེ་བརྗོད་ཅིག་བཞག་སོང་། ང་པ་ཅིག་པ་ཅིག་ང་ཨ་རི་ནས་བི་ཟ་ལོ་10་ཁ་འདི་ཁ་ན་ཌ་ལས་ཇོ་རིན་ཁ་ན་ཌ་ད་ཁྱོད་རང་ཚོས་ཨ་འདྲ་འདྲ་རྒྱག་དགོས་ལབ་སོང་། གཞན་པ་ཅིག་ངའི་རོགས་པ་ཅིག་ཨོ་ཡ་ལབ་སོང་། དེ་གར་ཟིན་ང་ཚོ་ཧེ་རིན་ཟིན་ད་དེ་སྐྱབས་བཅོལ་ཞུ་ས་འགྲོ་ཡོད་འདི་འདྲ་ད་ཁྱོད་ངུ་ཁ་ཅིག་ཟིན་ཨོ་ཡ་ལབ་སོང་། ཧ་གི་ཨོ་ཕི་སི་ནང་འགྲིན། རྒྱ་མི་གི་དཔེ་སྡུག་པོ་མྱོང་གཏོང་གི་འདུག་ལབ་གི་འདུག་ཅེས། དེ་འདྲ་བྱེད་ཐུབ་གི་འདུག་སོ་སོ་གི་ཁེ་ཕན་གི་ཆེད་དུ་ར་སོ་སོ་གི་མ་ཡོང་བ་གི་མདུན་ལམ་གི་ཆེད་དུ་འདི་འདྲ་བྱེད་ཐུབ་གི་རེད་ལས། ད་གར་གྱི་འདི་རྗེས་ལ་ལས་འགུལ་སྤེལ་ཐུབ་གི་མ་རེད། ད་རེད་ལས་འགུལ་སྤེལ་སུ་རྩ་བ་ནས་ཡོང་གི་མ་རེད། ཇོ་རིན་པོ་ཡོང་གི་མ་ང་སྐྱག་རྫུན་མེད། མང་པོ་ཡོད་རེད་འདི་འདྲ། ད་གཅིག་ང་དཔེ་བརྗོད་གཅིག་སུ་འཇོག་དགོས་འདི་རེད། དེ་འདྲ་མང་པོ་ཡོད་རེད། ཁྱེད་རང་ཚོ་འདི་འདྲ་ཧ་གོ་མ་རེད། ང་མང་པོ་ཧ་གོ་གི་རེད། འདི་འདྲ་ཡོད་རེད། དེ་འདྲ་ཡིན་ན་ནི་གར་ཞིག་ནས་ལས་འགུལ་སྤེལ་ཐུབ་གི་མ་རེད། ད་སོ་སོ་གི་ཡིག་ཆ་འགྲིག་སོ་སོ་ཚང་མ་བོད་ནང་བོད་པ་བེད་སྤྱོད་བཏང་། དེ་ནས་ཅིག་དངོས་གནས་སྐྱབས་བཅོལ་གི་ཕག་ས་དེ་ནས་བོད་ནང་ལ་གི་བོད་པ་དེ་འདྲ་བེད་སྤྱོད་བཏང་ར། ཁོང་ཚོ་གི་བཀའ་དྲིན་གི་ང་ཚོ་ལ་དེ་ལ་དངོས་གནས་དྲང་གནས་ད་ཁོང་ཚོ་བོད་ནང་བོད་པ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གི་ད་དེ་འདྲ་ཆགས་དེར། ད་དཀོན་མཆོག་སོ་སོ་ཡག་པོ་ཆགས་ར་ཨ་ནི་ད་ཇོ་རིན་པོ་ཧ་མི་གོ་མདོག་ཏུ་རྫིག་པོ་འགྲོ་གི་ཌན་སི་འདྲ་འཁྲབ་ཨ། དེ་ནས་ཅིག་ལི་ཁ་འདི་འདྲ་ཡོད། གླ་ཆ་འདི་འདྲ་ཡོད། ས་ལ་རི་འདི་འདྲ་ང་ཟླ་བ་གཅིག་གི་ཆུ་ཚོད་8་ཆུ་ཚོད་40 50་ཡོད་ཅན་པོ་ཅིག་འདི་ཅིག་རྫིག་རྫིག་འགྲོ་སྐད་འདྲ་ཅིག་འདི་ན་ཇོ་རིན་པོ་ཕན་ཐོགས་གི་མ་རེད། ད་ང་སྐྱག་རྫུན་མེད། ད་རུང་སྐད་ཆ་དྲང་གཏོང་ཚུལ་འདི་འདྲ་བཤད་ནི་ཡོད་མ་རེད། དེ་འདྲ་སྐད་ཆ་བཤད་ར་མང་པོ་དགའ་གི་མ་རེད། ཡིན་ན་ང་ཚང་གི་སྐྱབས་ར་མ་དགའ་ན་འགྱོད་པ་མེད། ཇོ་རིན་པོ་མེད། ང་དངོས་གནས་བདེན་པ་སྐད་ཆ་བཤད་ར་ང་མ་དགའ་ན་ང་དཀོན་མཆོག་འགྱོད་པ་མེད། ཅིག་སངས་རྒྱས་སྐྱབས་ར་ཤི་ན་ང་གཅིག་པུ་ཤི་གི་རེད་ད། ཚང་མ་མཉམ་དུ་ཤི་གི་མ་རེད་ད། དེ་ཡིན་དུས་ངས་ག་རེ་ལབ་དགོས་རེད་ལབ་ན། བོད་མི་རིགས་ཀྱི་དངོས་གནས་དཀའ་ངལ་ཅིག་ཡོད་ར། སྐད་ཆ་དྲང་མོ་བཤད་དགོས་རེད། ག་རེ་ཐུག་ཤོར་འགྲོ་འདུག་ག་རེ་ཁེ་ཕན་ཟ་གི་འདུག་འོ་དེ་དག་སྐད་ཆ་ཡག་པོ་སྐད་ཆ་དྲང་མོ་བཤད་དགོས་གལ་ཆེན་པོ་རེད། ངས་ག་རེ་བཤད་དགོས་རེད་ལབ་ན་ར། ང་ཚོ་གི་བོད་ནང་བོད་པ་དེ་ཚོ་བེད་སྤྱོད་བཏང་ན་ང་ཚོ་གི་འདི་ལ་ཕག་ས་འདེད་ཡོད་རེད། ང་ཚོ་གི་དངོས་གནས་ཡིག་ཆ་རག་གི་ཡོད་རེད། མི་སེར་ཆགས་གི་ཡོད་རེད། རྒྱལ་བ་རང་བཙན་བེད་སྤྱོད་རེད། བོད་ནང་བོད་མི་ས་རྒྱ་མི་གི་སྡུག་པོ་གཏོང་གི་འདུག་ང་ཚོ་ལ་རང་དབང་མི་འདུག་ང་ཚོ་ལ་སྐད་ཆ་བཤད་རང་དབང་མི་འདུག་ང་ཚོ་འགྲོ་མི་ཐོབ་ཐང་མི་འདུག་ཆོས་དད་རང་དབང་མི་འདུག་འོ་དེ་འདྲ་རྐྱང་རྐྱང་བཤད་ན་ང་ཚོ་འདི་གི་དངོས་གནས་དྲང་གནས་ང་ཚོ་ཁ་ན་ཌ་ཨ་རི་དང་ཡུ་རོབ་གང་ཡིན་ན་རྒྱལ་ཁབ་གང་འགྲོ་དེ་དེ་གི་ཆེད་དུ་རག་གི་ཡོད་རེད། དེ་ཁྱེད་རང་ཚོ་ཧ་གོ་མི་འདུག་ཇོ་རིན་པོ་སོ་སོ་ཤིག་འཇོན་ཡིན་བསམ་གི་འདུག་ རྩ་བ་ནས་འགྲིག་གི་མ་རེད། ད་སོ་སོ་འཇོན་ན་བསྟན་ད་ང་ཚོ་ཧ་གོ་རེད། རྩ་བ་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལྷག་ས་དཀོན་མཆོག་གསུམ་ཡོད་མ་རེད། ད་ངས་ཆ་ཙམ་བོད་ནང་བོད་པ་དང་བེད་སྤྱོད་གཏོང་ནོ་གི་བཀའ་དྲིན་གི་མྱོང་རྒྱུ་ཁོང་ཚོ་ད་བོད་མི་འབུམ་གཉིས་དང་ཕྱེད་ཀ་གི་ཚེ་སྲོག་བཏང་ཡོད་རེད་ད། དེ་གི་འགན་དེ་ང་ཚོ་ལ་ཡོད་རེད། དེ་ཁྱོད་རང་ཚོ་ཧ་གོ་མི་འདུག་རྒྱལ་བ་རིན་པོ་ཧ་མ་གོ་ནས་སོ་སོ་སངས་རྒྱས་འདུག་སུ་ཡིན་བསམ་ན་རྩ་བ་ནས་འགྲིག་གི་མ་རེད་ད། དཀོན་མཆོག་གསུམ་འགྲིག་གི་མ་རེད་ད། ངས་སྐྱག་རྫུན་མེད་ད། དེ་ཁྱོད་རང་ཚོའི་སེམས་ལ་བཅངས་དགོས་ཡ་གལ་ཆེན་པོ་རེད། དེ་གི་ངས་རྡོག་རྡོག་ག་རེ་སྐད་ཆ་བཤད་དགོས་རེད་ཟེར་ན། ད་ལོ་2026་ལོ་གི་ང་ཚོ་གི་སྲིད་སྐྱོང་ཡིན་ན་རེད། ཨ་ནི་གི་སྲིད་སྐྱོང་ཡིན་ན་རེད། ང་ཚོ་གི་སྤྱི་འཐུས་སུ་ཡིན་ན་རེད་ལ་ཡིན་ད། མདོ་སྟོད་མདོ་སྨད་དབུས་གཙང་ཡིན་ན་རེད། ལྷོ་བྱང་ཨ་རི་གི་སྤྱི་འཐུས་ཡིན་ན་རེད། ཡུ་རོབ་སྤྱི་འཐུས། ང་ཚོ་ཡག་པོ་བླུག་དགོས་རེད་ལས། མི་ཡག་པོ། མི་ལ་ཆོལ་ཁ་ཆོས་ལུགས་ཞེན་ཁོག་མེད་ན། མི་དྲང་མོ། Honest person། དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་ཡོད་ནོ། དངོས་གནས་ཀྱི་སྤྱི་ཚོགས་ནང་ངོ་མ་ཅིག་ཆོལ་ཁ་ཆོས་ལུགས་ཡོད་ཡ་མེད་ཀྱི་དེ་འདྲ་ཅིག་བླུག་དགོས་རེད་མོ། ད་ག་ཚོད་ཀྱི་མིག་བཙུམ་བླུག་ཤོག་ལབ་ན། ད་ཁྱོད་རང་ཚོ་འཕྲོ་བརླག་འགྲོ་གི་རེད་ད། དཀོན་མཆོག་འགྲོ་གི་རེད་ད། ད་ལོ་གསར་པ་རེད་ད། གྲོགས་པོ་ཚོ་2026་ལོ་རེད། ཁྱོད་རང་ཚོས་བསམ་བློ་ཡག་པོ་བཏང་ན་ང་ཚོ་གི་བོད་གཞུང་དེ་ཡག་པོ་ཆགས་ན་ང་ཚོ་ཡག་པོ་ཆགས་ཀྱི་རེད། ང་ཚོ་སེམས་ཁམས་སྐྱིད་པོ་ཆགས་ཀྱི་རེད། ང་ཚོ་ཁམས་དྭངས་གི་རེད། ང་ཚོ་དཔེ་དེ་དངོས་གནས་དྲང་གནས་ལས་འགུལ་སྤེལ་ན་སྐྱིད་པོ་ཡོད་རེད། དཔེ་དེ་གཞན་པ་ཅིག་ཚང་མ་རུལ་བསྡད་ན། སའི་ཌི་ཚང་མ་རུལ་བསྡད་ན་ར། འདི་སྐྱིད་པོ་ཡོད་མ་རེད། ཅིག་དེ་པ་ལགས་མི་གཅིག་ང་འདྲ་ཟིན་དེ་པ་ལགས་ཧི་རོ་འཁྲབ་དེ་སྐྱིད་པོ་ཡོད་མ་རེད། ཁོར་ཡུག་ཡག་པོ་བཀྲམ་ར། ཚང་མ་ཅིག་མི་རིགས་ཀྱི་ལ་རྒྱ་ཡོད་ན་ཚང་མ་ལ་ཅིག་དེ་འདྲ་དེ་འདྲ་ཡག་པོ་ཆགས་ར། དཀོན་མཆོག་གསུམ་ད་རྗེས་སུ་ཡི་རང་ཡོད་རེད། ད་གི་བཀྲ་ཤིས་བདེ་ལེགས་ཡོད་རེད། དངོས་གནས་ང་སྐྱག་རྫུན་མིན་ད། དེ་གི་རྒྱུ་མཚན་གི་ངས་མ་ཡོང་བའི་རེ་བ་ལ་དངོས་གནས་ང་ཚོ་བོད་པ་ཚང་མ་གི་སྤྱི་འཐུས་ཀྱི་འཐུས་མི་ཡིན་ན་རེད། ད་ནི་ངས་འདྲ་མང་པོ་མཐོང་སོང་། མང་ཆེ་གི་ཕྱུ་པ་གོན་གི་མི་འདུག་མི་རིགས་ཀྱི་ཅིག་དངོས་གནས་བོད་མི་རིགས་ཀྱི་མཚོན་རྟགས་ཨའི་ཌེན་ཊི་ཊི་ཟེར་ན་ཕྱུ་པ་ར། གཞན་པ་ཁྱོད་སུ་ཊི་དེ་འདྲ་གོན་དོན་ཁྱོད་རྒྱ་མི་རེད་ཟོ། ཁྱོད་དབྱིན་ཇི་རེད་ཟོ། ཁྱོད་ཀོ་རི་ཡ་རེད་ཟོ། སུ་ཧ་གོ་རེད། དེ་གི་ང་ཚོ་མ་ཡོང་བའི་དངོས་གནས་བོད་པ་གི་ཐུན་མོང་མ་ཡིན་པ་ཁོ་ཐུན་མོང་མ་ཡུ་ནིག་ཡོད་ར། ཡུ་ནིག་ཡུ་ནིག་ང་ཚོ་ཊེ་རེ་ཌི་ཤ་ནལ་ཁི་ལོ་ཐི་ཡོད་ར། ཁི་ལོ་ཐི་ཌེ་རེ་སི་འདུག་ར། འདི་ར་བོད་གི་ཐུན་མོང་མ་ཡིན་ལ་ཕྱུ་པ། གཞིས་ཆགས་དེ་ཚོ་ལ་ཕྱུ་པ་འཛུགས་གི་རེད། ང་ཚོས་ལྭ་འཛུགས་གི་རེད། མཁྲིག་ལྭ་འཛུགས་གི་རེད། ལྭ་འཛུགས་གི་རེད། དེ་འདྲ་གོན་སྐད་ཆ་བཤད་དངོས་གནས་ལ་ཡིན་ད། དེང་སང་དེ་འདྲ་ཨིན་ཊར་བིའུ་མང་པོ་འདུག་དྲི་བ་དྲིས་ལན་དེ་འདྲ་མང་པོ་འདུག་མང་ཤོས་དེ་འདྲ་གོན་གོ་མི་འདུག་ཅིག་ཕྱི་རྒྱལ་རེད་མིན་ན་ཅིག་ཨིན་ཊར་ནེ་ཤ་ནལ་གི་ཅིག་ཡིན་ཅན་པོ་ཡིན་ས་ར། དངོས་གནས་ལ་ཡིན་ད། དེ་འདྲ་མ་བྱེད་རོགས་གནང་། མ་ཡོང་བ་དངོས་གནས་ལ་ཡིན་ད། ང་རང་བསམ་ཚུལ་ཡིན་ད། ཡང་བརྒྱ་ཆ་100་མི་ཧ་མི་གོ་ད། ཡང་ད་དེ་འདྲ་མ་བྱེད་ད་ཡག་པོ་ཡོད་ས་རེད། དངོས་གནས་ལ་ཡིན་ད། ཅིག་དངོས་གནས་དྲང་གནས་གི་ད་ཅིག་ཡིན་ན་ག་དུས་ཤི་ནས་ཧ་མི་གོ། ཤི་ནས་ཉི་མ་ཟིག་ད་འཛག་འཇུག་གི་རེད། དེ་མ་ཤི་ནས་ང་ནས་དངོས་གནས་བསམ་བློ་ཡག་པོ་ཅིག་བཏང་ཀྱང་ར། མི་ཡག་པོ་ཅིག་བདམས། ཨ་ནི་སང་ཉིན་ང་ཚོ་གི་ད་རེས་ཉིན་ཁྲོ་རོང་ཁྲོ་གི་ད་རུང་གངས་ལྗོངས་ཆོས་ལྡན་གླིང་གི་མཐུན་སྒྲིལ་ཚོགས་ཁང་ཧར་མོ་ནི་རུམ་ཁྲོ་རོང་ཁྲོ་སང་ཆུ་ཚོད་4་དང་ཕྱེད་ཀ་ལ་དངོས་གནས་བོད་པ་གང་མང་འཛོམས་རོགས་བྱེད་ལ་ཡིན་ར། ཨ་ནི་གཞན་པ་ག་རེ་ལབ་ན་ཁྱོད་རང་ཚོ་གི་ཡ་དྲི་བ་ཡག་པོ་ཅིག་བཏང་ད། ད་ལྟར་ང་ས་འདྲེ་འདྲེ་དེ་སུ་ང་ཆུ་ཚོད་ཡོད་ད་ཡང་། ཁྱོད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ད། བཙན་བྱོལ་ལུང་པ་ནང་ར་ཁྱོད་རང་ཚོ་བསམ་བློ་ཅིག་བཏང་ད། བཙན་བྱོལ་ཟེར་ན་ང་ཚོ་ཞིག་exiled Tibetan community or freedom country། རང་དབང་ལུང་པ་འོ་ན་བཙན་བྱོལ་ལུང་པ་ནང་ཁྱོད་རང་བསམ་བློ་བཏང་ད། ཡང་ང་ཚོ་བོད་ཀྱི་སྲིད་སྐྱོང་ཅིག་གི་བསམ་བློ་བཏང་ད། བཙན་བྱོལ་ལུང་པ་གི་སྤྱི་ཚོགས་ཅིག་གི་ནང་སོང་ད་ཡ། ཡ། དྲི་བ་ཅིག་བཏང་ད། སྲིད་སྐྱོང་ཅིག་གི་ང་ཚོ་གི་མི་དཀྱུས་མ་ཅིག་ལ་དྲི་བ་ཅིག་བཏང་ད་ཡ། ཡ་ལག་པ་ཡར་ཆག་ད་ལབ་ན། ལག་པ་ཡར་ཆག་ཡ། ང་ཚོ་བཙན་བྱོལ་གི་ཨ་ནི་ནང་ལོགས་ནས་བོད་པ་ཅིག་ཡར་དྲི་བ་ཅིག་བཏང་ལབ་ན་བོད་ཀྱི་སྲིད་སྐྱོང་ཅིག་གི། རྒྱལ་གཅེས་དཔའ་བོ་དཔའ་མོ་2009་ནས་ད་ལྟ་བར་ལ་170་ཐམ་པ་སུ་མི་འདྲ་བཏང་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། སོ་སོ་གི་མི་ལུས་རིན་པོ་ཆེ་བཏང་ཡ་དེ་མང་ཆེ་བོད་ཀྱི་ནང་ནས་རེད། ཡ་དེ་ནང་ནས་ཡ་ད་170་མ་ལབ་པ་ཆེ་ཡ་མི་གསུམ། མི་སྣ་གསུམ་ཡ་མིང་ཅིག་བཏོན་ཤག་ལབ་ད། རྒྱལ་གཅེས་དཔའ་བོ་དཔའ་མོ་ཡ་མི་གསུམ་གི་མིང་ཅིག་བཏོན་ལབ་ད། ཇོ་བོ་རིན་པོ་ཆེ་ནས་ཡོད་མ་རེད། ཚང་མ་དཔེ་དེ་རང་ཡིག་ཚར་གད་སྙིགས་ནང་གཡུག་བཞག་ཡོད་རེད། ང་སྐྱག་རྫུན་མིན་ད། ཁྱོད་རང་ཚོས་དྲི་བ་ཡག་པོ་གཏོང་དགོས་ཡ་གལ་ཆེན་པོ་རེད། ང་ཚོས་དངོས་གནས་སྐྱག་རྫུན་མིན་ད། ད་རུང་ང་ག་དུས་ཡིན་ན་ང་དེ་གི་ཀླད་པ་ན་དེ་ལས་དེ་ཡོད། དེ་འདྲ་དགོངས་ལ་ང་ཚོས་དྲི་བ་གཏོང་དགོས་ཡ་གལ་ཆེན་པོ་རེད་ཡ། དཔེ་བཞག་ན་ཡ། བོད་ཀྱི་སྤྱི་འཐུས་གཅིག་གིས་ཡ་མི་མང་མི་100་200་ཚོ་ག་ཡ་དྲི་བ་གཅིག་བཏང་ད་ཡ། རྒྱལ་གཅེས་དཔའ་བོ་དཔའ་མོ་171་2009་གི་སྤྱི་ཟླ་2་པའི་ཚེས་པ་27་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་2022་བར་དུ་བཏང་ཡོད་རེད། དེ་ནང་ནས་རྒྱལ་གཅེས་དཔའ་མོ་བོད་ཕྱི་ནང་ནས་inside outside Tibet 170 Tibetan self-immolation on fire against the Chinese illegal occupied Tibet. 2009་གི་སྤྱི་ཟླ་2་པའི་ཚེས་པ་2་ད་ལྟ་བར་རྒྱ་ནག་གི་ཁྲིམས་འགལ་གྱི་བོད་བཙན་འཛུལ་གྱིས་ད་ལྟ་བར་རྒྱལ་གཅེས་དཔའ་བོ་དཔའ་མོ་170་མི་འདྲ་བཏང་ཡོད་རེད། བོད་ཕྱི་ནང་གཉིས་ལ། ཡ་མི་གཅིག་གཉིས་སུ་གི་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་ཕོ་ཡིན་ན་རེད་ཕོ་མོ་གཉིས་སུ་ཡ་མེད་དུ་མ་ར། ལབ་ད་ལབ་ད། སུ་གཅིག་ཧ་གོ་མ་རེད། ཇོ་བོ་རིན་པོ་ཧ་གོ་མ་རེད། བཙན་བྱོལ་ནང་པ་གི་ང་ལབ་སོང་ཆབ་སྲིད་རང་། ཆབ་སྲིད་སྡུག་ཅག་གི་ཐོག་ནས་རོ་ཚང་མ་རུལ་བསྡད་ཡོད་རེད། ལི་པ་ནང་ཚང་མ་གད་སྙིགས་རྐྱང་རྐྱང་ནང་བསགས་བསྡད་ཡོད་རེད་མ་གཏོགས། དངོས་གནས་གི་རྒྱལ་གཅེས་དཔའ་བོ་བོད་བསྟན་སྲིད་ཀྱི་ཆེད་དུ་འགྲོ་ནི་གི་རྒྱལ་གཅེས་དཔའ་བོ་བུ་མོ་གཅིག་དང་བུ་གཅིག་ཡ་མེད་གཏོང་དུས་ནི་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་གི་ང་ཚོ་གི་གནས་སྟངས་ཆགས་བསྡད་ཡོད་རེད། བཙན་བྱོལ་ལུང་པ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་འདྲ་གི་ང་ཚོ་བཙན་བྱོལ་ལུང་པ་བོད་པ་འདི་ཚོ་གི་བསགས་དགོས་ཡ་ལི་པ་ན་ཁར་གད་སྙིགས་རྐྱང་རྐྱང་བསགས་བསྡད་ཡོད་རེད། དེ་འདྲ་གི་ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་རེད། རྡོག་རྡོག་དེ་རེད། ཕ་ཡུལ་གཅིག་པ་དང་གཅིག་ངའི་ཕྱོགས་གཏོགས་དང་ངའི་གཅིག་ཊིམ་དང་ངའི་ཁར་དེ་རེད་དེ་སྐྱིད་སྡུག་འདྲ་བོ་དང་གཅིག་འདི་འདྲ་རྐྱང་རྐྱང་ལི་པ་ན་འགྲོ་བསྡད་བསྡད་ཡོད་རེད། ཧ་གོ་སོང་། དེ་ཕ་མ་གི་ལུགས་བྱ་ཡོད་རེད། དེ་ནི་ལོ་རྒན་པ་ལུགས་བྱ། ཕ་ཡུལ་གཅིག་པ་ལུགས་བྱ། དེ་འདྲ་ལུགས་བྱ་ནི་རྒྱུ་མཚན་གི་ང་ད་ལྟ་གི་དཔེ་བརྗོད་འཇགས་པ་དེ་རེད། རྗེས་མ་ཁྱོད་རང་ཚོས་དྲི་བ་གཏོང་དང་། རྒྱལ་གཅེས་དཔའ་བོ་དཔའ་མོ་གསུམ་སུ་མེད་གཏོང་བྱ་ལབ་ད། ཇོ་རིན་པོ་ཧ་གོ་མ་རེད། ང་སྐྱག་རྫུན་མེད། དེ་མི་ཤེས་ཡག་གི་རྒྱུ་མཚན་ག་རེ་ཅིག་ལབ་ན་འགན་འཁུར་གི་ཡོད་མ་རེད། ད་དེ་ཚོ་དགོས་ཡ་མི་འདུག་བསམ་གི་རེད། སོ་སོ་ལ་ང་ཁེ་ཕན་མེད་གི་བསམ་གི་རེད། ང་ལ་དེ་གི་དགོས་ཆེད་མེད་གི་བསམ་གི་རེད། དེ་གི་རྒྱུ་མཚན་གི་ཧ་གོ་མ་རེད་ལབ་ཡིན། དེ་ཁྱོད་རང་ཚོ་གི་ལབ་དེ། ཇོ་རིན་པོ་ཧ་གོ་མ་རེད། ང་སྐྱག་རྫུན་མེད། ང་ད་རེས་སྐད་ཆ་དྲང་མོ་ཞིག་གིས་ཁྱོད་རང་ཚོས་ཡིད་ཆེས་སུ་གཏོང་ད་ར། དངོས་གནས་གི་སློབ་སྦྱོང་དང་དངོས་གནས་མི་རིགས་ལ་ལ་རྒྱ་ཡོད་ནི་སུ་མིན་ན་ཇོ་རིན་པོ་དེ་ལི་པ་ན་འཛིན་ཐུབ་གི་མ་རེད། དྲང་མོ་བཤད་ན། རྩ་བ་ནས་དེ་འཛིན་ཐུབ་གི་མ་རེད། ངས་དེ་རྒྱ་ཆེ་ཆེ་ཧ་གོ་གི་ཡོད། ད་དེ་རེད། ངས་མང་པོ་ལ་དྲི་བ་བཏང་ཡིན། ང་རང་གི་པར་སོ་ནལ་སྐད་ཆ་འདི་འདྲ་མང་པོ་འདི་འདྲ་དྲི་བ་སུ་གཅིག་ཧ་གོ་གི་མི་འདུག་རྒྱལ་གཅེས་དཔའ་བོ་སུ་མི་འདྲ་བཏང་རེད། སུ་རེད་ལབ་ར། ཧ་གོ་གི་རེད་གོ་མེད་ཟེར། ང་ཧ་གོ་རེད། ང་དེ་འདྲ་ཨིན་ཊེ་རེ་སི་ཊི་དེ་འདྲ་ཅིག་དོ་སྣང་ཁོ་རང་མེད་ལབ་གི་འདུག་དེ་རེད། ད་གི་ག་རེ་མཚོན་གོ་རེད་ལབ་ན། སོ་སོ་གི་མི་རིགས་ཀྱི་འགན་འཁུར་གི་ཡོད་མ་རེད། མི་རིགས་ཀྱི་བདེ་སྡུག་དེ་འགན་འཁུར་གི་ཡོད་མ་རེད། ད་དེ་རེད། རྡོག་རྡོག་བཤད་ན་སོ་སོ་ལ་དཀའ་ངལ་འཕྲད་དུས་འགྲིག་གི་རེད། བོད་གཞུང་ལ་རེ་བ་བརྒྱབ་རེད། རྒྱལ་བ་རིན་པོ་རེ་བ་བརྒྱབ་རེད། ནོར་བུ་ཕྱག་འཚལ་དགོས་ཕྱག་འཚལ་གི་རེད་མ་གཏོགས། རྩ་བ་ནས་བཙན་བྱོལ་ལུང་པ་ནས་ངས་ལབ་སོང་། གསར་འབྱོར་ཡིན་ན་གཞིས་ཆགས་ཡིན་ན་རེད། མང་ཆེ་བ་ཇོ་རིན་པོ་འདི་འདྲ་རེད། དེང་སང་དེ་འདྲ་རྐྱང་རྐྱང་རེད། ད་དེ་རེད། མང་ཆེ་འདི་འདྲ་རེད། ངས་ཧ་གོ། རྒྱལ་བ་རིན་པོ་ངས་མང་པོ་ལ་འདི་འདྲ་ང་དྲག་པོ་དྲག་མོ་མང་པོ་འདི་འདྲ་དྲི་བ་བཏང་ཡིན། རྩ་བ་ནས་ཤེས་གི་མི་འདུག་རྒྱལ་གཅེས་དཔའ་བོ་སུ་མི་འདྲ་བཏང་རེད་ཟེར་ན། དེ་ཧ་གོ་རེད་གོ། ང་དེ་འདྲ་ཅིག་རྩ་བ་ནས་ཧ་གོ་རེད་གོ། ང་ཆབ་སྲིད་ལས་ཀ་ཁོ་རང་བྱས་མེད་ལབ་གི་འདུག་ག་རེ་མཚོན་རེད། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་ན་བོད་གཞུང་དང་ཅིག་ཨོ་ཕི་སི་འདི་འདྲ་འགྲོ་རྒྱུ་རུ་སྐུ་ངོ་ལ་སྐུ་མཁྱེན་སྐུ་མཁྱེན། ང་དཀའ་ངལ་ང་ནང་མི་ང་ཅིག་འཐེན་དགོས་རྐྱང་རྐྱང་རེད་འདུག་ཇོ་རིན་པོ་ཁྱོད་རང་བསམ་བློ་གཏོང་དེ། ཇོ་རིན་པོ་ང་སྐྱག་རྫུན་མིན་ད། མང་པོ་ཡོད་རེད་འདི་འདྲ། ང་དཔེ་བརྗོད་ཀྱི་འདུག་མདང་དགོང་ད་ང་འདི་ནས་ང་དྲག་པོ་བརྗོད་ཡོད། ཁོ་རང་ད་དེ་བྱས་ད་གཞིས་ཆགས་ནས་བྱེད་རྒྱུ་རེད། ཨ་ནི་ང་ལ་ཡིན། རྒྱ་མི་གི་ག་རེ་བྱས་ནས་བོད་བཙན་འཛུལ་བྱས་རེད་ལ་ཡིན། ང་མདང་དགོང་ད་སྐད་ཆ་བཤད་ཡིན། རྒྱལ་བ་ཡིད་བཞིན་ནོར་མདང་དགོང་ད་ངས་བོད་རྒྱ་མི་གི་བཙན་འཛུལ་བྱས་རེད་ལབ་སོང་། བཙན་འཛུལ་བྱས་དགོས་རྒྱུ་མཚན་ག་རེ་རེད། Why Chinese illegal occupied our country? རྒྱ་མི་ག་རེ་བྱས་ང་ཚོ་བོད་དུ་ཁྲིམས་འགལ་གྱི་བཙན་འཛུལ་བྱས་རེད། རྒྱུ་མཚན་ག་རེ་རེད་ལ། ད་རྒྱུ་མཚན་why ལབ་དུས་རྒྱུ་མཚན་བཤད་དགོས་ར། Because འདྲ་འདྲ་ལབ་དགོས་ར། རྒྱུ་མཚན་ག་རེ་ལ། རྒྱུ་མཚན་ག་རེ་ན་ཡ་ཁྱོད་ང་ལ་འགྲེལ་བཤད་རྒྱོབ་དེ་ལས། ང་ཚིག་གི་ཡིག་ཚད་བཏང་ཡིན་པ། རྒྱུ་མཚན་ང་ཅིག་ལབ་དེ་ལས་ང་ཉན་དེ། རྒྱུ་མཚན་ཨ་རེ་ལ། རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེན་པོ་ར། བོད་པ་དེ་ཚོ་ག་Tibetans very kind, very compassion. དེ་ར་དེ་གི་རྒྱ་མི་གི་བོད་བཙན་འཛུལ་བྱས་རེད་ལབ་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་ཆེན་པོ་ར་ཟེར། བོད་ལ་བྱམས་སྙིང་རྗེ་ཡོད་རེད། བོད་དེ་ང་ནང་པ་རེད། དེ་འདྲ་གི་རྒྱ་མི་གི་བོད་བཙན་འཛུལ་བྱས་རེད། རྒྱུ་མཚན་ད་ག་རང་རེད། རྩ་བ་ནས་འདྲ་ལབ་ཡ་ཡོད་མ་རེད་ལབ་ཡིན་ངས། ད་དེ་འདྲ་རེད། གནས་སྟངས་དེ་འདྲ་ཆགས་དེར་ང་ཚོས་ལབ་སོང་། བཙན་བྱོལ་ནང་ཚང་མ་དེ་འདྲ་གི་ཅིག་ཕ་ཡུལ་གཅིག་པ་པཱ་ལགས་མ་ལགས་དེ་དེ་འདྲ་གི་ལུས་པོ་ནང་དེ་འདྲ་ནང་ཆོལ་ཁ་ཆོས་ལུགས་དེ་དེ་འདྲ་ལས་ཀ་བྱ་དགོས་རེད། ད་སློབ་སྦྱོང་བྱེད་ལས་ཀ་བྱེད་སོ་སོ་ཁ་གསོས་སོ་སོ་དཔེ་ཆ་ཡག་པོ་བསགས་དེ་འདྲ་རྐྱང་རྐྱང་ལབ་བྱ་ཡོད་རེད་མ་གཏོགས་བོད་མི་རིགས་ཀྱི་དངོས་གནས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ལུས་པོ་ནང་འཇགས་ཀྱི་ཡོད་མ་རེད་ལེ། ད་གི་དེ་ད་ང་ཚོ་བཙན་བྱོལ་ལུང་པ་རུལ་བསྡད་ཡོད་རེད། ད་དེར་སྐད་གཉིས་འགྲོ་ཆགས་བསྡད་ཡོད་རེད་དེ། ཧ་གོ་སོང་། དེ་རྒྱུ་མཚན་དེ་རེད། དེ་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་སྤེལ་ཐུབ། སོ་སོ་གལ་ཆེན་པོ་བརྩིས། མི་རིགས་ཀྱི་བདེ་སྡུག་ཨང་བཞི་བ་ལྔ་བ་ཡོད་ཤག་རེད། ད་སོ་སོ་གི་ཕ་ཡུལ་གཅིག་པ་དང་སོ་སོ་གི་ཨ་མདོ་ཡིན་ན་ཨ་མདོ་གི་སྐྱིད་སྡུག་འདྲ་བོ། ཁམས་པ་ཡིན་ན་ཁམས་པ་སྐྱིད་སྡུག་བཟོ་རྒྱུ་འདྲ། དབུས་གཙང་ན་དབུས་གཙང་། སྟོད་པ་ཡིན་ན་སྟོད་པ་འདི་འདྲ་ཅིག་གཅིག་གཅིག་དེ་འདྲ་རྐྱང་རྐྱང་གི་དེ་སོ་སོ་གི་ཅིག་ཁོངས་གཏོགས་ཅིག་ཡོད་ར། ངའི་སྐྱིད་སྡུག་དེ་རེད། ང་ཚོའི་སྐྱིད་སྡུག་ཡོད་རེད། ཅིག་ད་སྐྱིད་སྡུག་འདི་འདྲ་མང་པོ་འདུག་དེ་འདྲ་ཆེན་པོ་ལ། ཁྱེད་ཚོ་གཏོང་འགྲོ་དེ་ཡོད་རེད། ད་དེར་དེ་འདྲ་ཅི་བཞག་ན་ད་ཞིག་ཡིན་བསམ་དེ་ཡོད་རེད། ད་དེར་ལས་འགུལ་སྤེལ་དེ་ཚོ་ད་ཕར་བཞག་བྱ་ཡོད་རེད། དེ་ཚོ་ད་གལ་ཆེན་པོ་མ་རེད་བསམ་དེ་ད་རྒྱ་མི་གི་རྒྱ་མི་ཨ་འདྲ་སོང་། དེ་འདྲ་གི་རྒྱུ་མཚན་གི་ངས་ལབ་སོང་། ཇོ་རིན་པོ་རེད། དེ་འདྲ་ལ་རྐྱང་རྐྱང་ལ་མི་གི་ལུས་པོ་ན་ལུག་བྱ་ཡོད་རེད། དེ་འདྲ་གི་ང་ཚོའི་བོད་མི་རིགས་གི་བདེ་སྡུག་དེ་མ་གཞི་བོད་ནང་མི་མི་འདྲ་གཏོང་རྒྱུ་དེ་ཚོ་ཚང་མ་སྐད་གཉིས་ན་ཡིག་ཤ་ན་རྩ་བ་ནས་ལས་རྒྱུ་འབྲས་ལ་ཕན་གི་མ་རེད་ལ། ངས་རྡོག་རྡོག་ག་རེ་ཟེར་ན་དེ་འདྲ་ལ་འགན་ཁུར་ཆང་དང་ལས་འགུལ་མང་སྤེལ་དགོས་རེད་ལབ་དགོས། མི་རིགས་གི་ཡར་དགོངས་ཆེན་པོ་ཆེན་པོ་བསམ་བློ་བཏང་འགྲོ་ཡ་རེད་མ་གཏོགས་ཆུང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 ་ལ་ཁག་བསྡད་ན་དེ་འདྲ་ཆགས་ཀྱི་རེད་ལ། ད་དཔེ་བཞག་ན་དེ་བཙན་བྱོལ་ལུང་པ་ནང་ངས་ལབ་སོང་། དེ་གི་ཁོར་ཡུག་དེ་དྲང་ཐུབ་ཀྱི་ཡོད་མ་རེད། མགོ་གི་འགོ་ཁྲིད་དེ་ཚོ་ད་དེ་གི་ཅིག་དེ་སུ་ཡིན་འཛུགས་རྒྱུ་སློབ་སྦྱོང་ཡོད་འཛུགས་རྒྱུ་ད་ཁ་ཤས་དེ་འདྲ་ཅིག་སྡུག་ཅག་དེ་འདྲ་ཡོད་ར། དེ་འདྲ་བྱས་ནས་ང་ཚོའི་ཁོར་ཡུག་དེ་རུ་གར་ཟེར་ན་ཆབ་སྲིད་དང་ཅིག་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་དང་བོད་མི་རིགས་ཀྱི་བདེ་སྡུག་ཆེན་པོ་ལུག་ཐུབ་ཀྱི་ཡོད་མ་རེད་ལ། སློབ་གྲྭ་འདི་འདྲ་ལུགས་མ་འདི་རྒྱུ་མཚན་གི་ཚང་མ་རུལ་བསྡད་ཡོད་རེད། ད་ངའི་ཕ་ཡུལ་ཁོ་རེད། ཁོ་ལ་གསལ་པོ་མ་རེད། ཁོ་ད་ཨ་མདོ་མི་རེད། ང་ཁོ་གསལ་པོ་བྱེད་དགོས་ཡ་འདི་འདྲ་མེད། ཁོ་ད་ཅིག་འུ་ཚང་རེད། ཁོ་ཁམས་པ་རེད། རྒྱུན་པོ་ཅིག་འདི་བྱེད་དགོས་ཡ་མེད། འདི་འདྲ་རྐྱང་རྐྱང་བྱས་ནས་མི་གི་ཀླད་པ་ན་འདི་འདྲ་བླུགས་བཞག་རེད། ཕ་ཡུལ་གཅིག་པ་ད་དེ་པ་ལ་མ་ལ་འདི་ཟུག་དེ་འདྲ་གི་ང་ཚོ་གི་བོད་མི་རིགས་གི་དཀའ་ངལ་དེ་ཨ་ནི་ཀླད་པ་ན་ག་རེ་བླུགས་ཡོད་རེད། ཨོ། རྒྱ་མི་ལ་ལས་ཁ་ཐུག་བྱ་ཡོད་མ་རེད། རྒྱ་མི་དཔེ་ད་economic very powerful country, China's second largest economic country ཅན་པོ་ལབ་ཤག 21st century ཅན་པོ་དུས་རབས་གཉིས་སུ་རྒྱ་མི་གི་འཛམ་གླིང་གི་དཔལ་འབྱོར་ཨང་གཉིས་པ་རེད་ཅེས་པ་ནི་རྒྱ་མི་ལ་དམག་མི་ཡོད་རེད་ཅིག་ཅིག་ཅིག་ང་ཚོ་ཡིན་གི་མ་རེད་ཅེས་པ་ཇོ་རིན་པོ་འདི་འདྲ་ཅིག་བླུགས་ཤག་དུས་ནམ་ཡང་འདི་འདྲ་བྱས་ཡོད་མ་རེད། ཧ་གོ་སོང་། དུས་ནམ་ཡང་། དུས་ནམ་ཡང་འདི་འདྲ་བྱས་ཇོ་རིན་པོ་བོད་ལ་བདེ་སྐྱིད་ཀྱི་ཉི་མ་དུས་ནམ་ཡང་འདི་འདྲ་བྱ་རྒྱུ་ཡོད་མ་རེད། དངོས་གནས་ཁྱོད་རང་ཚོ་མི་ཡག་པོ་ཡོད་ན་དངོས་གནས་གི་གངས་ཅན་པ་ཡིན་ན་དེ་འདྲ་བྱ་རྒྱུ་ཡོད་མ་རེད། དེ་འདྲ་བྱས་ཏེ་ཁྱོད་རང་ཚོ་སེམས་ཅན་ཆགས་ར་ཇོ་རིན་པོ་མི་ཚེ་གཅིག་རེད་ད། མི་ཚེ་གཅིག་ལོ་100མི་བསྡད་གི་མ་རེད། ལོ་90བསྡད་གི་རེད། ལོ་80བསྡད་གི་རེད། དེ་གི་མ་སོང་ནས་ངི་འདི་ར་བརྒྱ་ཆ་100ནས་100དཀོན་མཆོག་སུ་ཁ་ལག་རག་ན་རག་མ་རག་ན་མ་རེད། རང་རྒྱ་མི་ལ་ཁ་གཏད་བྱ་ཡ་རང་གི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཁྱོད་རང་ཚོ་སྐད་ཆ་ཁྱི་མ་ཁྱོད་རང་ཚོ་དགའ་ས་གི་མི་དེ་གཅིག་ལྷ་ནང་བཞིན་བརྩིས་བསྡད་ན་ཆོས་སུ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད། མི་ཡག་པོ་བདམས། དེ་འདྲ་བྱས་ནས་ངས་གཏམ་གྱི་བཤད་པ་ནང་བཞིན་རེད། བོད་པ་གི་ངའི་མདོ་དངོས་དག་གི་ཕོ་གསར་དེ་རེད། ཁོ་གི་སྐད་ཆ་འདི་བཤད་གི་འདུག་ངས་འདི་འདྲ་མ་རེད་ལེ། ཁར་བྱས་ནས་རྒྱ་མི་གི་བོད་བཙན་འཛུལ་བྱས་རེད། ལབ་དུས་ན་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་རེད། བོད་ལ་བྱམས་སྙིང་རྗེ་ཡོད་རེད། བོད་ནང་པ་རེད། དེ་གི་བོད་རྒྱ་མི་གི་བཙན་འཛུལ་བྱས་རེད་ལབ་ནས་མི་ཚིག་འདི་འདྲ་འགྲེལ་བཤད་བྱས་ན་མི་གི་ཀླད་པ་ན་དེ་འགྲོ་གི་མ་རེད། དེ་རྩ་བ་ནས་དེ་འདྲ་ལབ་རྒྱུ་ཡོད་མ་རེད། དེ་འདྲ་གི་ཅིག་དེ་ཤེས་ཡོན་དེ་ལས་ཐུབ་ཡོད་མ་རེད། བཙན་བྱོལ་ལུང་པ་ན་དེ་གི་ཀླད་པ་ན་དེ་གི་ཁོར་ཡུག་དེ་དྲངས་ཡོད་མ་རེད། དེ་གི་རྒྱུ་མཚན་རེད། ང་སློབ་སྦྱོང་དེ་འདྲ་མེད། ཡིན་ན་ག་རེ་རེད། རྒྱ་མི་ག་རེ་བྱས་བོད་བཙན་འཛུལ་བྱས་རེད། ང་ཚོའི་བོད་ཟེར་རྒྱུ་འཛམ་གླིང་གི་ཐོར་གོང་། Tibet is located top of the world ཟེར་གོ་ར་ང་ཚོ། ངས་འདི་འདྲ་སྐད་ཆ་བཤད་གི་ཡོད། བོད་ཟེར་རྒྱུ་འཛམ་གླིང་གི་ཐོར་གོང་ལ་ང་ཚོ་ག་རེ་ག་རེ་located ཆགས་བསྡད་ཡོད་རེད། ང་ཚོ་བོད་ཟེར་རྒྱུ་འཛམ་གླིང་གི་ཐོར་གོང་རེད་ཟེར་གོ་ར། ཨེ་ཤི་ཡ་གི་ནང་ནས་འཛམ་གླིང་གི་ཐོར་གོང་ཟེར་དུས་ད་བསམ་བློ་བཏང་སྟེ་བྱོས་རུང་། དེ་ནས་ག་རེ་ང་ཚོ་བོད་ལ་ཆུ་ཡོད་རེད། ང་ཚོ་གི Tibet has many natural resources ཟེར་གོ་ར། བོད་ལ་རང་ཅིག་ང་ཚོ་ག་རང་བྱུང་གི་ད་ཅིག་གཏེར་ཁ་མང་པོ་ཡོད་ཟེར་གོ་ར། གཏེར་ཁ་ཟེར་ན་གསེར་དངུལ་རྡོ་རྗེ་ཕ་ལམ། ཨ་ནི་ང་ཚོ་གི་ག་རེ་ཟེར་ཙན་དན་སྡོང་བོ། སྡོང་བོ་འདྲ་མི་འདྲ་ཡོད་ར། ཙན་དན་ཆུ། རྩྭ། ཨ་ནི་སེམས་ཅན་ཡིན་ན་སེམས་ཅན་རྣམ་པ་སྣ་ཚོགས་ཡོད་ར། ང་ཚོ་སེམས་ཅན་གི་ནང་ནས་གོང་ཆེན་པོ་ཡོད་རེད། ད་ལྟ་ང་ཚོ་སེམས་ཅན་ནང་གཡག་དེ་འདྲ་གོང་ཆེན་པོ་ཡོད་རེད། ཨ་ནི་sheep དེ་འདྲ་ཡོད་རེད། ང་ཚོ་ཕྱི་རྒྱལ་ལུང་པ་དེ་ཚོ་ནས་sheep དེ་ག་ལུག་དེ་ན་ཅིག་རི་དེ་འདྲ་སྒང་ང་བསྡད་དེ་བདག་མེད་གི་མགོ་ན་རྭ་ཅོ་སྤུ་རྫིག་པོ་དེ་འདྲ་ཡོད་རེད། དེ་ཚོ་ད་ལྟ་ག་རེ་རེད། ང་ཚོ་ཕ་ཡུལ་ཨ་མདོ་མཛོད་དགེ་ད་ཨ་མདོ་རྨ་ཆུ་ས་དེ་བཞག་ས་ནས་དེ་ལ་རྒྱ་མི་གི་སྒོར་མོ་25000བཙོང་གི་འདུག་ཁྲི་25000དེ་ནི་ཁ་ན་ཌ་ཌོ་ལར་5000རེད། ཇོ་རིན་པོ་བསམ་བློ་ཐོངས་དང་། ང་ཚོ་བོད་ཟེར་རྒྱུ་འདི་འདྲ་གི་རྩ་ཆེན་པོ་ཡོད་ནི་རེད། དེ་མ་ཚད་ང་ཚོ་བོད་གི་རྟ་ཡིན་ན་ང་ཚོ་གི་ད་དངོས་གནས་གི་འབྲོག་རྟ་ཟེར་གི་ར། འབྲོག་པ་གི་རྟ་original mix མིན་རྒྱུ་གི་race horse ང་ཚོ་original Tibet nomad གི་horse དེ་འདྲ་ང་ཚོ་དེ་འདྲ་ཁི་ཉིན་last year མཛོད་དགེ་གི་ང་ཚོ་ཕ་ཡུལ་ནས་ཅིག་བཙོང་སོང་། རྒྱ་མི་སྒོར་མོ་ཁྲི་70རེད། རྒྱ་མི་སྒོར་མོ་ཁྲི་70ལབ་ན་བསམ་བློ་གཏོང་དུས་ཅིག་ཁ་ན་ཌ་ཌོ་ལར་ཁོར་almost ཁ་ན་ཌ་ཌོ་ལར་ག་རེ། འབུམ་གཉིས་འབུམ་གཅིག་དང་ཕྱེད་ཀ་རེད། ད་བསམ་བློ་གཏོང་དུས་ཅིག་དེ་འདྲ་གི་ང་ཚོ་བོད་ཟེར་རྒྱུ་ལ་དེ་འདྲ་གི་ང་ཚོ་ལ་ཞིག་སེམས་ཅན་རྩ་ཆེན་པོ་ཡོད་རེད། དེ་མ་ཟད་ང་ཚོ་བོད་ལ་ག་རེ་ཡོད་རེད་ལབ་ད། གཞན་པ་ང་ཚོ་བོད་ལ་སེམས་ཅན་བདག་མེད་སེམས་ཅན་རྩ་ཆེན་པོ་ག་རེ་ཡོད་རེད་ལབ་ད། པན་ད་རེད། པན་ད་དེ་ང་ཚོ་བོད་པ་གི་རེད། པན་ད་དེ་ང་ཚོ་ཕ་ཡུལ་གི་རེད། པན་ད་ཟེར་རྒྱུ་རྒྱ་མི་རིགས་པ་ནི་པན་ད་ཟེར་གི་འདུག Chinese panda དེ་པན་ད་དེ་Tibetan panda རེད། དེ་འདྲ་གི་ང་ཚོ་བོད་ཟེར་རྒྱུ་ས་རྩ་ཆེན་པོ་རེད། ཆུ་རྩ་ཆེན་པོ་ཡོད་རེད། སེམས་ཅན་གི་ནང་བདག་མེད་སེམས་ཅན་ནང་པན་ད་ཟེར་ན་ཨ་མདོ་གི་རེད། ཨ་མདོ་ད་ལྟ་ང་ཚོ་ཕ་ཡུལ་ནས་མཛོད་དགེ་ནས་ཕར་སོང་ཡ་དེ་འདྲ་རེད། ཅུ་ཙེ་ཁུ་ཟེར་རྒྱུ་དེ་རེད། ཅུ་ཙེ་ཁུ་ཟེར་ནི་རྒྱ་མི་གི་ཅུ་ཙེ་ཁུ་ཟེར་ནི་tourism མང་པོ་ཡོང་གི་རེད། ད་འདི་སང་ཕེ་དང་ཁྲོན་ཀྲུ་སུ་ཟེར་རྒྱུ་གི་དེ་གི་intersection དེ་ནས་རེད། དེ་བོད་དང་རྒྱ་གི་ས་མཚམས་རེད། ད་འདི་པན་ད་ཡོད་ཚད་འདི་ནས་མར་ཨ་ག་འགྲོ་དགོས་རེད། སང་ཕེ་ཟེར་གི་འདུག་སང་ཕེ་ནས་ཁྲོན་ཀྲུ་སུ་ཟེར། ཁྲོན་ཀྲུ་སུ་ཟེར་དེ་intersection ཅིག་ཡོད་རེད། འདི་ནས་མར་འདི་འགྲོ་ད་ཅུ་ཙེ་ཁུ་ཕར་འགྲོ་དགོས་རེད། ཅུ་ཙེ་ཁུ་དེ་ཨ་ལ་དེ་པན་ད་ཟེར་རྒྱུ་དེ་རེད། པན་ད་བོད་པ་གི་རེད། ཇོ་རིན་པོ་བསམ་བློ་ཐོངས་དང་། བོད་པ་ལ་འདི་འདྲ་རྩ་ཆེན་པོ་ཡོད་རེད་ལེ། དེ་འདྲ་གི་ཡིན་རྒྱུ་མཚན་གི་བོད་ཟེར་རྒྱུ་དེ་དུས་ནམ་ཡང་སོ་སོ་མ་ཤི་བར་དུ་སེམས་གི་ནང་དཔེ་རྩ་ཆེན་པོ་མང་པོ་ཡོད་རེད་ལེ། དེ་ཚོ་བདག་པོ་རྒྱག་དགོས་རེད་མོ། བཙན་བྱོལ་ལུང་པ་གི་ནང་ནས་ཆོལ་ཁ་ཆོས་ལུགས་དང་གཅིག་དེ་དེ་བར་བར་བྱས་ར་ཕན་ཐོགས་མེད་རེད། མ་ཡོང་བ་བོད་མི་རིགས་སྐོར་འཕྲོ་བརླག་འགྲོ་གཅིག་པུ་ལས་ཁ་དེ་རེད། དེ་འདྲ་ཡིན་དུས་དངོས་གནས་ང་ཕྱི་རྒྱལ་དུ་སུ་དེ་འདྲ་ལབ་གི་ཡོད། ང་ཚོ་བོད་པ་ལ་འདི་འདྲ་ཡོད་རེད་ལེ། པན་ད་ཟེར་རྒྱུ་ལྟ་དེ་ཨོ་སི་ཁྲུ་ལི་ཡ་ལ་རྒྱ་མི་གི་represent རྒྱ་མི་གི་represent བྱས་ཁོང་ཚོས་དཔེ་ཆ་དེ་འདྲ་མང་པོ་ལེན་དགོས། ཨ་རི་ལ་ཡར་རེད། བསམ་བློ་ཐོངས་དང་། ཁ་ན་ཌ་ཡར་གི་ཡོད་རེད། ད་དེ་པན་ད་དེ་བོད་པ་རེད། Tibetan panda། བསམ་བློ་ཐོངས་དང་། འདི་འདྲ་ང་ཚོ་བོད་མི་རིགས་ལ་རྩ་ཆེན་པོ་ཡོད་ཁྱེད་ཚོ་ཧ་གོ་བ་མ་རེད། ཇོ་རིན་པོ་དེ་ཚོ་ཧ་མ་གོ་ནི་རྒྱུ་མཚན་གི་དེ་འགྲིག་གི་བ་མ་རེད་ལེ། སོ་སོ་གི་ཕ་ཡི་གཅིག་པ་འགྲོ་ལ་རྐུབ་ལ་འཇིག་པའི་མིག་བཙུམ་ནས་ཁོ་རང་འུ་ལུག་བྱ་གི་རེད། དེ་འགྲིག་གི་བ་མ་རེད་ལེ། དེ་འདྲ་གི་རྒྱུ་མཚན་གི་ང་བོད་ལ་དཔེ་རྩ་ཆེན་པོ་མང་པོ་ཡོད་རེད་ཇོ་རིན་པོ། ད་ལྟ་ང་ཚོ་གི་ཀིརྟི་རིན་པོ་ཆེ་གསུངས་སོང་ང་། ང་ཚོ་གི་བོད་གི་འཐབ་རྩོད་བྱ་ཡ་དེ་མི་རབས་གསུམ་འཐབ་རྩོད་ཡིན་ཟེར་ལབ་སོང་། ང་ཚོའི་ང་རྩ་བའི་བླ་མ་གི་ཀིརྟི་རིན་པོ་ཆེ་གི་ཨ་རི་གི་2012་ལོ་ཨ་རི་ལ་ཕེབས་ན་ཨ་རི་གི་དེ་གྲོས་ཚོགས་ནང་སྐད་ཆ་དེ་འདྲ་གསུངས་འདུག་དེ་དུས་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་རེད། དེ་དུས་གི་ད་ལྟ་བརྙན་ཐུང་ཡོད་ངས་བསྐུར་དགོས། ང་ཚོ་གི་ངོ་མ་ནི་འཐབ་རྩོད་ཡིན་ད། ང་ཚོ་གི་འཐབ་རྩོད་བྱ་རྒྱུ་དེ་མི་རབས་གསུམ་པ་དེ་ཆགས་བསྡད་ཡོད། ད་ལྟ་གི་མི་རབས་གསུམ་པ་དེ་ད་ལྟ་གི་རང་སྲོག་བློས་གཏོང་རྒྱུ་དེ་ཚོ་བོད་གི་ནང་ནས་རང་ཐབས་ཤེས་མེད་ར་ནས་རྦད་དེ་རང་ཨུ་ཐུག་ན་སོ་སོ་གི་མི་ལུས་རིན་པོ་ཆེ་དེ་ད་ཅིག་རྒྱ་མི་ལ་འཚེ་བ་མེད་པའི་ལྟ་གྲུབ་གི་ཐོག་ནས་སོ་སོ་ཐབས་ཤེས། No choice། ཐབས་ཤེས་མེད་ར་ནས་སོ་སོ་མི་ལུས་རིན་པོ་ཆེ་དངོས་གནས་མི་དགྲ་གཏོང་ཆགས་ན་རང་ཨ་འདྲ་བྱས་ན་རང་བོད་མི་ས་ཡ་དྲུག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ། བོད་གི་ནང་རང་དབང་གི་ཆེད་དུ་འདི་འདྲ་བྱས་ན་ཅིག་དངོས་གནས་དྲང་གནས། Freedom for Tibet, return of His Holiness Dalai Lama and religious freedom. དེ་འདྲ་གི་ཆེད་དུ་རང་མི་ལུས་རིན་པོ་དེ་འདྲ་གི། They cry, they slogan, return of His Holiness Dalai Lama, freedom for Tibet. དེ་འདྲ་གི་ཆེད་དུ་རེད་ལབ་གི་འདུག་ཇོ་རིན་པོ་ཁྱོད་རང་ཚོ་བསམ་བློ་ཐོངས་དང་། དེ་འདྲ་གི་ལེ་པ་ན་འཛུགས་འདོད། དེ་འདྲ་གི་ང་ཚོ་བོད་ལ་རྩ་ཆེན་པོ་ཡོད་རེད། ད་དེ་ཁྱོད་རང་ཚོ་བསམ་བློ་ཐོངས་དང་། ད་ལྟ་ཅིག་ཆོལ་ཁ་ཆོས་ལུགས་ན་བརྩིས་དེ་ན་བཙན་བྱོལ་ལུང་པ་ལ་ཁོང་ཁོར་ཆོག་གི་མ་རེད། དཀོན་མཆོག་ཆོག་གི་མ་རེད། ཆོས་སུ་ཡོད་མ་རེད། ང་སྐད་ཆ་དྲང་མོ་ཡིན། མི་ཚེ་ཐུང་ཐུང་རེད། དེ་འདྲ་གི་བསམ་བློ་བཏང་རྒྱུ་ནི་ང་ཚོ་གི་འུ་ལུག་ཡག་པོ་ལུག་དགོས་ཡ། དངོས་གནས་དྲང་བཙན་བྱོལ་ནང་སྐད་སྙིང་འདྲ་བོ་ད་དེ་འདྲ་རྐུབ་ལ་མ་འཇུག་ང་ད་ལབ་ང་རང་གི་ད་ག་སེ་ཁྱོད་རང་ཚོ་བཤད་རིན་ཅིག་ཡིན། ང་རང་གི་སེམས་གི་ནང་བསམ་ཚུལ་དེ་ཡིན་མ་གཏོགས་ངའི་སྐད་ཆ་འདི་འདྲ་ཁྱོད་རང་ཉན་གི་མ་རེད། ཡིན་ན་ང་ད་སྐད་མི་འདུག་ཡིན་ན་ངའི་ཡིན་པ་དེ་དངོས་གནས་འདི་འདྲ་རེད་ལ། ང་ཚོ་བོད་མི་རིགས་ཤིག་རྩ་ཆེན་པོ་རེད། ཇོ་རིན་པོ། དེ་གི་མདོར་བསྡུས་དེ་ངས་ག་རེ་སྐད་ཆ་བཤད་དགོས་རེད་ཟེར་ན། དེ་རིང་གི་ཉིན་མོ་དེ་ར་2026་གི་སྤྱི་ཟླ་དང་པོ་གི་ཚེས་པ་24་དེ་རིང་རེད། དེ་རིང་རྒྱ་ནག་གི་ང་དྲག་པོ་ཅིག་ད་ལབ་སོང་། དེ་རིང་ཆུ་ཚོད་ཁ་ཤས་ཤིག་གི་སྔོན་ན། རྒྱ་ནག་གི་ཨ་ནི་དམག་དཔོན་འདི་དམག་གི་དཔོན་པོ་གཉིས་དེ་རིང་འཛིན་བཟུང་བྱས་འདུག་དེ་གི་འཛིན་བཟུང་བྱས་ཡ་དེ་ག་རེ་བྱས་ལབ་ན་2026་གི་སྤྱི་ཟླ་དང་པོ་ཚེས་པ་18་གི་ཕྱི་དྲོ་དེ་ཨི་ཝི་ནིང་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལོགས་ལ། ཨ་ནི་དེ་ལ་ད་དེ་མགྲོན་ཁང་ཅིག་ཡོད་རེད་འདུག་མགྲོན་ཁང་དེ་མིང་དེ་ད་ལྟ་ང་དྲན་གི་མི་འདུག་དེའི་ནང་ལ་རྒྱ་ནག་གི་ད་འགོ་ཁྲིད་དེ་རྒྱ་དམར་པོའི་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་ཡོད་འདུག་ག་ད་དེ་ཨ་ནི་ཁོ་ད་འཛིན་བཟུང་བྱེད་ཡ་གི་ཆེད་དུ་ཨ་ནི་ད་ལྟ་གི་རྒྱ་ནག་གི་དཔོན་པོ་གཉིས་འདུག་དམག་དཔོན་པོ་གཉིས། ད་ཁོང་ཚོ་ཐུག་ཐུབ་ཀྱི་ཡོད་ས་མ་རེད། དེ་ན་ཁོ་འཛིན་བཟུང་བྱས་ད་དེ་འདྲ་གི་ཅིག་གྲ་སྒྲིག་འདྲ་མང་པོ་ཅིག་ཡོད་ས་རེད། དེ་འདྲ་བྱས་ན་ཨ་ནི་ཁོང་གཉིས་ཀྱིས་ད་ད་རེས་འཛིན་བཟུང་བྱས་ཨ་ནི་འཛིན་བཟུང་བྱས་འདུག་དེ་འདྲ་ཅི་འདུག་ཁྱོད་རང་ཚོ་བསམ་བློ་གཏོང་དང་། དེ་སང་ཉིན་ནང་དེ་ལས་གི་རེད། དེ་འདྲ་ཡིན་དུས་ཆ་ནས་དངོས་གནས་དྲང་གནས་གི་ང་ཚོ་ད་རྒྱ་ནག་གི་ནང་གི་དམར་ཤོག་གཞུང་ལ་རྒྱ་ནག་དམར་པོའི་གཞུང་ལ་འགོ་ཁྲིད་ཆེན་པོ་བདུན་ཡོད་ར་ཡ། ད་དེ་ནང་ནས་ཆེན་པོ་གཉིས་ཡིན་པ་ར་ཡ། དམག་དཔོན་གཉིས་ར་དམག་མི་གི་ད་དཔོན་པོ་གཉིས་རེད་འདུག་ཨ་ནི། དེ་འདྲ་རྒྱ་ནག་གི་ཞི་ཅིན་ཕིང་ལ་དགའ་གི་མི་འདུག་ཨ། དེ་གི་དེ་རིང་དེ་འཛིན་བཟུང་བྱས་འདུག་ཨ་ནི། ཁོང་གཉིས་ཀྱ་ད་དེ་ཁོང་གཉིས་ཀྱ་གི་དམིགས་ཡུལ་ག་རེ་རེད་ལབ་ན་རྒྱ་ནག་གི་སྲིད་འཛིན་དེ་ཞི་ཅིན་ཕིང་དེ་འཛིན་ཡ། དེ་འདྲ་བྱས་ན་ནི་ཁོང་ཚོ་གོ་སྒྲིག་བྱས་ད་ཞི་ཅིན་ཕིང་དེ་དཔེ་ད་ཁོང་ཚོ་དཔེ་དཀའ་ངལ་འཕྲད་བསྡད་ཡོད་ས་རེད། ད་རྒྱ་ནག་གི་ནང་ལོགས་ལ་གཞན་པ་དེ་ལབ་སྟངས་ལ་བལྟས་ན་དཔེ་དཀའ་ངལ་འཕྲད་བསྡད་ཡོད་ས་རེད། རྒྱ་ནག་གི་ད་ལྟ་གི་དེ་པེ་ཅིན་གི་ད་མགྲོན་ཁང་གཅིག་གི་ནང་ལ་ད་2026་གི་སྤྱི་ཟླ་དང་པོའི་ཚེས་པ་18་གི་ཕྱི་དྲོ། ཨ་ནི་ད་ཅིག་མགྲོན་ཁང་ཅིག་འདུག་ད་དེ་ནང་བསྡད་ར་འཛུལ་དུས་ན་ད་དེ་ནས་འཛིན་བཟུང་བྱས་འཛུལ་དུས་ན་ཨ་ནི་དེ་བླ་མ་འགྲོ་མི་འདུག་ཨ་ནི་ད་དེ་གསང་བ་འགྲོ་ཅིག་ཕྱི་ལ་ཤོར་ཡོད་ས་རེད། དེ་འདྲ་བྱས་ན་ད་དེ་རིང་དེ་གི་དམག་དཔོན་དམག་དཔོན་པོ་རྒྱ་མི་གི་དམག་དཔོན་པོ་ཡ་དམག་མི་ང་ཚོ་Central Army་ལབ་གི་འདུག་དེ་གི་ལི་ཌར་ཆེན་པོ་གཉིས་ད་དེ་རིང་འཛིན་བཟུང་བྱས་འདུག་ཨང་། དེ་ག་རེ་མཚོན་གི་རེད། རྒྱ་ནག་གི་ནང་ལོགས་ལ་ད་ཅིག་ཁོ་རང་ཚོ་ནང་ལ་འཁྲུག་བསྡད་ཡོད་རེད། ཁོང་ཚོ་འཁྲུག་དུས་དུས་ད་ཡག་པོ་ར་ང་ཚོ་བོད་པ་ལ་བལྟས་ན་ད་ཅིག་བཀྲ་ཤིས་དགོས་ཡ་འགྲོ་ར་ང་ཚོ་བོད་པ་ཚོས་ན་ཤུགས་རྒྱག་དགོས་ཡ་ར་དེ་འདྲ་ཅིག་དེ་འདྲ་ཅིག་ད་རེས་ཁོང་གཉིས་ཀྱ་འཛིན་ས་ཁོང་གཉིས་ཀྱི་ནང་མི་དེ་ཚོ་འཛིན་བཟུང་བྱས་འདུག་ཁོང་གཉིས་ཀྱ་གི་དེ་སྔོན་མ་སྔོན་མ་ཟེར་ཁོང་གཉིས་2013་གི་ལོ། ཁོང་གཉིས་ཞི་ཅིན་ཕིང་ད་ཅིག་བསད་ཡ་གི་ཐབས་ཤེས་འགྲོ་འཐེན་འདུག་དེ་དུས་2013་ལོ་རེད། 2013་ལོ། དེ་དུས་ཅི་དུས་ན་ཞི་ཅིན་ཕིང་དེ་འདྲ་བཅར་མ་ཐུབ་པ་ནས་ནི་ཞི་ཅིན་ཕིང་གི་ད་ག་རེ་ཟེར། ཞི་ཅིན་ཕིང་གི་ད་ང་ཚོ་བོ་ཌི་གཱཌ་ཟེར་གི་ར་ཡིན་གཅིག་གི་ང་ཚོ་གི་ད་ཁོ་སྲུང་སྐྱོབ་བྱ་ནི་གི་དེ་འདྲ་ཅིག་ཤི་འདུག་དེ་འདྲ་ཅིག་ནི་རྫ་ནི་ཞི་ཅིན་ཕིང་ཁོ་རང་དེའི་རྗེས་སུ་ཉི་མ་20་ཟིག་གི་རྩ་བ་ནས་ཕྱི་ལོགས་སླེབས་ཡོད་མ་ལབ་གི་འདུག་དེ་འདྲ་གི་གནས་སྟངས་ཆགས་རེད་ལབ་གི་འདུག་2013་ལོ་རེད་ད་ངོ་མ་ངོ་མ། དེ་འདྲ་བྱས་ན་ཞི་ཅིན་ཕིང་གི་ད་བོ་ཌི་གཱཌ་གཅིག་ད་བསད་བཞག་རེད་ལབ་གི་འདུག་དེ་འདྲ་བྱས་ན་ཞི་ཅིན་ཕིང་ལོ་ཉི་མ་20་ནང་ཚུད་རྩ་བ་ནས་ཕྱི་ལོགས་སླེབས་ཡོད་མ་རེད་ས། དེ་རྒྱུ་རྒྱ་ནག་ནང་ལོགས་ལ་ད་འདི་དཔེ་འཁྲུག་བསྡད་ཡོད་རེད། དྲང་མོ་བཤད་ན་དེ་འདྲ་གི་རྒྱ་ནག་ནང་གི་ཆབ་སྲིད་འགྱུར་བ་ཐེབས་ཀྱི་ཡོད་རེད། འཛམ་གླིང་གི་ཆབ་སྲིད་འགྱུར་བ་ཐེབས་ཀྱི་ཡོད་རེད། ད་ང་ཚོ་བོད་པ་ཤུགས་རྒྱག་ཡ་རེད། དངོས་གནས་ནང་ལོགས་ཆུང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 ་ས་ཆ་གཅིག་པར་གང་ཡོད་མ་རེད། དེ་འདྲ་ཚང་གི་རྩོད་པ་རྒྱབ་བསྡད་ན་ང་ཚོ་སྐྲ་སྐོར་ཤེས་གི་མ་རེད་དེ། རྒྱ་མིའི་མགོ་ལས་ཀ་དེ་ར། ང་ཚོ་གི་ནང་ལ་ཙི་ཙི་ད་ཁོ་གཅིག་རེད་མོ་གཅིག་རེད་ཁོ་གཅིག་རེད་ཅེས་ལབ་དེ་ར། དེ་གི་འགྲིག་གི་མ་རེད། དེ་གི་ཆེན་པོ་ཅིག་བསམ་བློ་བཏང་ར། རྒྱ་ནག་གི་འགྱུར་ལྡོག་དེ་ཚོ་ཧ་གོ་གི་འཇུག་དེ་ཅིག་ད་ཅུ་རིན་པོ་ཧ་གོ་གི་རེད། ད་ལྟ་དེ་བཀྲ་ཤིས་རྣམ་རྒྱལ་རེད། ཁོ་དེ་འདྲ་ཧ་གོ་གི་འདུག་ཁོ་དེ་འདྲ་ཧ་གོ་གི། ཁོ་རྒྱ་ཡིག་ཤེས་གི་འདུག་དོན་དེ་བོད་གི་ནང་འབྲེལ་བ་ཡོད་ན། དངོས་གནས་ཀྱི་མི་རིགས་ཀྱི་ལ་རྒྱ་ཡོད་ན། མི་རིགས་ཀྱི་སེམས་ཤུགས་ཡོད་ན། བོད་ཀྱི་གནས་སྟངས་ཧ་གོ། བོད་ལ་ཏན་ཏན་འབྲེལ་བ་བྱས་ན་ཧ་གོ་ནས་འདི་འདྲ་ང་ཚོ་གི་ཆབ་སྲིད་དངོས་གནས་ཀྱི་མི་དྲང་མོ་འདི་འདྲ་དགོས་རེད་མ་གཏོགས། བོད་ཀྱི་ནང་གཅིག་གི་ནི་ཀོ་ནེག་ཤན་མེད་ར་ནས་གཅིག་གི་རང་ད་ག་སེ་མིག་བཙུམ་ནས་ཡང་ན་རྐུབ་བཀྱག་གཅིག་པོ་ལ་ཧྲང་བསྡད་ན་ཅུ་རིན་པོ་ཡག་པོ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། དེ་ཡིན་དུས་ད་ལྟ་ང་ཚོ་གི་ཤུགས་རྒྱབ་ད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཐུབ་སོང་ན་ང་ཚོ་གི་དམིགས་ཡུལ་ཁོ་རང་དེ་རེད། ང་ཚོས་བོད་ཀྱི་སྐད་དང་ཡི་གེ་བོད་ཡིག་འབྲི་ཡ་དེ་བརླག་ཡ་ཙམ་ཞིག་གི་ཞིག་རེད་བསམ་ན་ར་ཡོང་གི་མ་རེད། དེ་དང་མཉམ་དུ་དགོས་ཀྱི་རེད། བོད་ཀྱི་རིག་གཞུང་སྐད་དང་ཡི་གེ་ཆོས་དང་རིག་གཞུང་བོད་ཀྱི་འགྲོ་སྟངས་འདུག་སྟངས་སྐད་ཆ་བཤད་སྟངས་འདི་འདྲ་ཚང་མ་གི་མི་རིགས་ཀྱི་ལ་རྒྱ་དགོས་ཀྱི་རེད། དེ་དང་མཉམ་དུ་ག་རེ་ཟེར་ན་ང་ཚོ་ལ་ལས་འགུལ་སྤེལ་དགོས་རེད། ལས་འགུལ་མ་སྤེལ་རན་ཁྱེད་རང་ཚོ་ཁུ་སིམ་སིམ་དེ་བསྡད་བསྡད་ན་དེ་རྒྱ་མིའི་མགོ་ལས་ཀ་རེད། ཁུ་སིམ་སིམ་བསྡད་བསྡད་ན་རྒྱ་མིས་ལབ་གི་ར། བོད་པ་འདི་ཚོ་དབྱིན་ཇི་འདི་ཚོ་གི་ལབ་གི་ར། མི་རིགས་གཞན་པ་བོད་པ་འདི་ད་དཀའ་ངལ་ཡོད་ས་མ་རེད། ཁོ་རང་ཚོ་ཁུ་སིམ་སིམ་བསྡད་བསྡད་འདུག་དཀའ་ངལ་གང་ཡོད་ས་མ་རེད་བསམ་གི་ར་ཡ། ལས་འགུལ་སྤེལ་དགོས་ར། ཚང་མ་གལ་ཆེན་པོ་བཞི་ལྔ་ཙམ་ཡོད་ར། ལས་འགུལ་སྤེལ་དགོས་རེད། བོད་ཡིག་ཤེས་དགོས་རེད། བོད་སྐད་རྒྱག་དགོས་རེད། མི་རིགས་ཀྱི་ལ་རྒྱ་དེ་གི་དེ་སེམས་ཀྱི་ནང་འཛིན་ཐུབ་དགོས་རེད། དེ་འདྲ་ཚང་མ་དགོས་རེད་མ་གཏོགས། བོད་ཀྱི་སྐད་དང་ཡི་གེ་དང་བོད་ཀྱི་རིག་གཞུང་དང་ནང་ཆོས་གཅིག་པོ་སྦྱང་། རྒྱལ་བ་རིན་པོ་ཆེ་དད་པ་གཅིག་པོ་བྱས་བསྡད་ན་ཡོང་གི་མ་རེད། ཨ་ནི་ང་ཚོ་བོད་ཀྱི་ག་རེ་ཟེར་ན་ང་ཚོ་གི་ལས་འགུལ་སྤེལ་ཡ་མེད་ན་ཨ་ནི་དེ་ཆོས་སུ་མི་འདུག་ཨ་ནི། ཨ་ནི་ཆོས་སུ་མི་འདུག་ཨ་ནི་ཇོ་རིན་པོ་ད་ལྟ་བར་ཁབ་ཏུ་རྒྱ་མིའི་མགོ་བཏགས་བྱས་ན་ཡག་ཤོས་རེད། དེ་ག་རེ་བྱེད་དགོས་རེད། དེ་རྒྱ་མིའི་ག་རེ་སྐད་རྒྱབ་ང་ཚོ་བོད་དང་རྒྱ་ནག་གི་ཆ་ཤས་ཨ་འདྲ་ཅིག་བསྡད་བསྡད་ན་ཨ་ནི་དེ་རྒྱ་མིའི་བོད་དང་རྒྱ་ནག་གི་ཆ་ཤས་ཡིན་ཚུལ་འདུག་ཨ་ནི་ཆ་ཤས་ཡིན་པ་ནང་བཞིན་བསྡད་བསྡད་ཡིན་པ། ཨ་ནི་ཁུ་སིམ་སིམ་ཧ་མ་གོ་མདོག་མདོག་བོད་པ་ག་རེ་བྱས་ན་ཅིག་ང་འགྲོ་སོང་། ང་ནང་མི་འགྲོ་སོང་། ང་བོད་གི་སློབ་གྲྭ་འགྲོ་སོང་། ཅིག་ཅིག་ཅིག་ཡུ་ནི་ཝར་སི་ཊི་ཅིག་ཅིག་PhD ཅིག་ཅིག་འབུམ་རམས་པ་བཏང་ཡིན་ཅིག་མོ་ཅིག་བསྡད་རེད། དེ་ད་ཀུན་ཅི་ཡིན་གི་མ་རེད། ད་ང་སྐྱག་རྫུན་མིན་ད་དྲ་འབུ་ཚོ། ད་རུང་ངས་སྐད་ཆ་དྲང་མོ་བཤད་ཀྱི་ཡོད། དོ་ནི་དགོང་དག་ང་དེ་གི་མི་གི་སྐད་ཆ་བཤད་གི་འདུག་པ་ཡག་པོ་ཆགས་སོང་། དེ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་སང་ཉིན་ཕྱི་དྲོ། སང་ཉིན་ཕྱི་དྲོ་ར། ད་སང་ཉིན་ཟེར་ན་ཅིག་ཁ་ཤས་ང་སྐད་ཧ་གོ་གི་མ་རེད། Tomorrow evening ང་ཚོ་ཊོ་རོན་ཊོ་གི་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་མཐུན་སྒྲིལ་ཚོགས་ཁང་ལ་ང་ཚོ་འཛོམས་ཡོང་། ཆུ་ཚོད་4་དང་ཕྱེད་ཀ་ལ་ཐུག་ཡོང་། དེ་ནས་ང་ཚོ་གི་ད་ལྟ་གི་ག་རེ་ཟེར་རེད་དེ། ནུབ་བྱང་དེ་ནུབ་བྱང་ཨ་རི་གི་སྤྱི་འཐུས། ད་ལྟ་གི་ཉི་དང་བཀྲ་ཤིས། ཆུ་ཚང་བཀྲ་ཤིས་ག་རེ་ཟེར་ན་རེད། བཀྲ་ཤིས་རྣམ་སང་། ཨོ་སང་ཉིན་ཁོ་དེ་ཕེབས་ཀྱི་ཡོད་རེད། ཁོ་རང་ཉིད་ཀྱི་ཐག་རིང་པོ་སླེབས་རེད། དཀའ་ལས་རྒྱབ་རེད། ང་ཚོ་ཡིན་ན་དེ་ལ་རྒྱབ་སྐྱོར་རྒྱག་དགོས་དཔེ་གལ་ཆེན་པོ་རེད། དངོས་གནས་ལ་རེད། ད་ངས་ད་རུང་དགོངས་པ་ཞུས་པ་ནང་བཞིན་ང་ནི་ཕ་ཡུལ་གཅིག་པ་ནི་མ་རེད། ཅོ་རིན་པོ་མ་རེད། འདི་འདྲ་ནི་མ་རེད། དངོས་གནས་མི་ཤེས། དཀོན་མཆོག་མི་ཤེས། ཡིན་ན་རང་ང་ཚོ་འདི་འདྲ་དགོས་གི་མ་རེད། ང་མི་འདི་འདྲ་དགོས་གི་མ། ཕ་ཡུལ་གཅིག་པ་རེད། ཨ་མདོ་རེད། ཨོ་ད་དཀའ་ལས་རྒྱབ་ཇོ་བོ་རིན་པོ་ཆེ་འདི་འདྲ་དགོས་གི་མ་རེད། ད་ང་ཚོ་ལ་མི་ཡག་པོ་ཞིག་མི་རིགས་ཀྱི་ལ་རྒྱ་ཡོད་ནི་ལས་འགུལ་ཡག་པོ་སྤེལ་ན་དངོས་གནས་དྲང་གནས་སྤྱི་སེམས་ཡོད་ན། ཨ་ནི་བོད་ཀྱི་གནས་སྟངས་ཧ་གོ་ན་དངོས་གནས་དྲང་གནས་ཀྱི་དེ་འདྲ་དགོས་ཀྱི་རེད་མ་གཏོགས། ད་ག་སེ་ཅིག་མིག་བཙུམ་ནས་ཁོ་རང་ལུག་རྒྱུ་མ་རེད། ད་མིག་བཙུམ་ལུག་ད་ཞབས་འདྲེན་ཆེན་པོ་རྒྱག་གི་རེད། ད་བདེ་སྐྱིད་ཀྱི་ཉི་མ་ཤར་གི་མ་རེད། མིག་ཆེན་པོ་གདངས། བསམ་བློ་ཆེན་པོ་གཏོང་། ཨ་ནི་ཡིན་གཅིག་མིན་ཕ་གཅིག་པར་རྒྱབ་སྐྱོར་བྱེད་དགོས། མི་ཡག་པོ་ཡིན་དུས་ན་དེ་ལ་རོགས་རྒྱབ་སྐྱོར། སང་ཉིན་ཁོང་ཚོས་ཉང་གི་ཁོ་ཉང་གི་ནང་མི་ཚང་མ་བཞག་ད་འདི་ལ་ཡི་ཊོ་རོན་ཊོ་གནམ་གྲུ་ནང་གནམ་གྲུའི་འཛིན་བྱང་བཏགས་ན་ལས་ར། ད་གནམ་གྲུའི་ཊི་ཀ་ཊི་བཏགས་འདི་འདྲ་ཟིག་ལས། ད་ང་ཚོ་ཊོ་རོན་ཊོ་ཉང་གི་རྐུབ་བཀྱག་བཏང་པ་ཡིན་ན་ཡག་པོ་མ་རེད། ད་ང་སྐད་ཆ་དྲང་མོ་བཤད་དགོས། ད་དེ་རྗེས་ཚང་མ་གི་བསམ་བློ་ཞིག་བཏང་ནས་ཁོ་ལ་ཉང་གི་བཟང་ན་ངན་ན་ཁོ་རང་བོད་པ་ཅིག་རེད། བོད་ནས་ལས་རྒྱུ་རེད། དཀའ་ལས་རྒྱབ། དངོས་གནས་རྐང་པ་རྒྱབ་ན་རང་ཤི་གི་རི་འདི་འདྲ་གི་སྙིང་གི་སྒང་མཚོན་བཞག་ན་ས་ནེ་པ་ལི་འདི་འདྲ་ལས་ནེ་པ་ལི་རྒྱག་ལས་སླ་མོ་ཡོད་མ་རེད། བོད་ནས་རྒྱ་གར་ལས་རྒྱུ་ལས་སླ་མོ་ཡོད་མ་རེད། ད་དྲག་པོ་ཅིག་ད་ག་སེ་རང་གད་མོ་ཤོར་ལས་རྒྱུ་མ་རེད། ད་རང་དཀའ་ངལ་ཡོད་རེད། ད་གྲོགས་པོ་ཚོ་ཁྱེད་རང་ཚོ་དེ་ཧ་གོ་མི་འདུག་ཇོ་བོ་རིན་པོ་རྒྱ་གར་དང་ཕྱི་རྒྱལ་ལུང་པའི་སྤྱི་རྒྱུ་དེ་ཧ་གོ་མི་འདུག་དྲང་མོ་ཞིག་བོད་ནས་ལས་སུ་གི་ཀར་ནམ་མཁའ་ནས་ད་ལྟ་རུ་ད་རུ་ཟ་འཕུར་བཞག་འདུག་ནོ་བསམ། ཆ་ལེན་ཇི་མང་པོ་བྱ་དགོས་རེད། ད་གདོང་ལེན་མང་པོ་ཞིག་ནས་ཡོང་དགོས་རེད་མ་གཏོགས་རྒྱ་གར་ལུང་པ་ལས་རྒྱུ་ལས་སླ་མོ་ཡོད་མ་རེད། It's not easy. ཚང་མ་བློས་གཏོང་བྱ་དགོས་རེད། ད་སེ་ཀི་རི་ཕའི་སི། སེལ་ཕི་སེ་ཀི་རི་ཕའི་སི་ལབ་ཡ་ཅིག་འདུག་སོ་སོ་སོ་བློས་གཏོང་བྱས་ནས་ལས་དགོས་རེད་མ། འདི་ད་ག་སེ་རང་ནམ་མཁའ་ཟེར་ནས་ག་རེ་གཤོག་པ་གཉིས་ཐག་ནས་འཕུར་ནས་ག་རེ་རྡ་རམ་ས་སྣེ་ལེན་ཁང་ལས་རྒྱུ་མ་རེད་ད། རྒྱུ་མཚན་ཡོད་རེད་ད། ཡང་སྐད་ཆ་དྲང་མོ་ཡིན་ད། ཕྱི་རྒྱལ་ལུང་པ་དང་རྒྱ་གར་ལུང་པ་ལ་ལས་ན་ཤི་དངོས་གནས་ཀྱི་མི་ཚེ་རང་ཚད་དང་ལྡན་པ། མི་ཚེ་རང་ meaningful life. དངོས་གནས་མི་ཚེ་ལ་རང་མི་འདོད་ཚོད་པ་དཔེ་ཆ་བསགས་མ་ཐུབ་ན་ཞིག་མི་རིགས་འདི་འཐབ་རྩོད་ཅིག་མི་རིགས་ཀྱི་བདེ་སྡུག་སེམས་ལ་བཅངས་ཅན་ལས་ཀ་ཅིག་ར་དངོས་གནས་མི་ཚེ་འདི་ང་ཤི་སོང་ན་འགྱོད་པ་མེད་བསམ་ཡ་གི་ཞིག་སྤྱི་ཚོགས་མ་དཀྲུག་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་ལྷག་བསམ་རྣམ་དག་ལས་ཀ་ཅིག་ད་ར་བྱ་བ་ལ་མི་འགྲོ་གི་རེད། དཀོན་མཆོག་འགྲོ་གི་རེད། ང་སྐྱག་རྫུན་མེད། གཞན་པ་ཅིག་འདྲ་མི་འདྲ་གི་རྐུབ་ལ་རྒྱུག་བསྡད་ན་ར་ཡག་པོ་ཆགས་གི་མ་རེད། དཀོན་མཆོག་ཆགས་མ་རེད། ད་ང་སྐད་ཆ་དྲང་མོ་བཤད་གི་ཡོད། ཚང་མ་ཚེ་རིང་ལོ་བརྒྱ། ད་ནི་ད། ཨོ། ད་ག་རང་ཡིན། ཚང་མ་ལ་གཟིམ་ཚར་དེ་ཚང་མ་གི་ད་འདི་ནང་ན་ལྟ་ན་དཔེ་མི་སྲིད་མང་པོ་འདུག་ཚང་མ་ལ་བཀའ་དྲིན་ཆེ། དེ་ནི་ངའི་ཨ་མ། ཁ་སང་ངོ་མ་རྒྱ་མི་གི་འཛིན་བཟུང་བྱས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གི་ཉིན་last year གི་July6རེད། དེ་ནས་ཁ་སང་གི་འདི་ལྷག་དཀར་ངས་སྐད་ཆ་བཤད་ཡིན། དེ་ནས་མྱི་ཁྲི་གསུམ་བཞི་ལྟ་ཤག་ཨ་ནི་དེ་ཨག་ལ། མཆན་རྫོགས་ར་ང་ཚོ་བོད་སྐད་གི་མཆན། མཆན་ཟེར་ན་ད་མཆན་རྫོགས་ར་བོད་སྐད་གི་ད་དེ་ཨག་ལ་ཡི་གེ་མང་པོ་བྲིས་ཤག་ད་ང་ཚོ་བོད་སྐད་གི་མཆན་རྫོགས་ར་ད། ད་ང་བོད་སྐད་ཡག་པོ་དེ་ཤེས་གི་མ་རེད། ད་དབྱིན་ཇི་གི་ད་ཀོ་མེན་རྫོགས་ར་ད་དེ་ནས་དགའ་རྟགས་མང་པོ་བརྒྱབ་ཤག་ཨ་ནི་འཇིགས་སྐུལ་མང་པོ་བྱས་ཤག་ཨ་ནི་ཚང་མ་ལ་དངོས་གནས་དྲང་གནས་སེམས་གཏིང་ནས་ཨ་ནི་དེ་ང་ངོ་དེབ་གི་མེ་སེན་ཇར་ནང་ཡི་གེ་མང་པོ་ཞིག་སླེབས་ཤག་དངོས་གནས་དྲང་གནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ང་ལ་དུས་དང་རྣམ་པ་རྒྱབ་སྐྱོར་བྱས་ནས་དེ་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ལབ་ཡིན་ར། དངོས་གནས་དྲང་གནས་ད་རེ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 ་ངས་དེ་ལན་རྒྱག་བཏང་ན་དཔེ་དཀའ་ལས་འདུག་ར། དངོས་གནས་དྲང་གནས་འདུག་དེ་རྗེས་དེ་ཁྱེད་རང་ཚོ་གི་སངས་རྒྱས་སྐྱབས་ལ་ག་ལེ་གི་ལྟ་དེ། སྤྱི་ཚོགས་དྲ་རྒྱ་གང་མཐོང་གི་རེད། ཁྱེད་རང་ཚོ་ག་ལེ་གི་ལྟ་དེ་ད་དེ་ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱ་དགོས་འདུག་ཨ་ནི་ངས་དཀའ་ལས་རྒྱག་གི་རེད། དཀའ་ལས་རྒྱག་ང་ལ་དེ་གི་ང་ནུས་པ་ཡོད་རེད། ང་ལ་ལ་རྒྱ་ཡོད་རེད། དེ་གི་ང་ལ་ང་སངས་རྒྱས་སྐྱབས་ད་ལྟ་ང་རྒས་ཡོད་མ་རེད། ང་མིག་གཉིས་ཡོད་རེད། ལག་པ་ཡོད་རེད། རྐང་པ་གཉིས་ཡོད་རེད། ང་རྒྱུག་གི་རེད། ཤི་ན་ང་སངས་རྒྱས་སྐྱབས་ང་དང་པོ་ཤི་གི་རེད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ཁྱེད་རང་ཚོ་ལྷོད་ལྷོད་ཨ་རམ་སེ་ཁ་ལག་ཡག་པོ་ཟ། དངོས་གནས་གཙོ་བོ་ཁྱེད་རང་ཚོ་སྤྱི་ཚོགས་མ་དཀྲུག་དེ་ནས་ཁྱེད་རང་ཚོ་ལས་འགུལ་སྤེལ་ཐུབ་ན་བཀྲ་ཤིས་བདེ་ལེགས། ལས་འགུལ་སྤེལ་མ་ཐུབ་ན་ར་སྤྱི་ཚོགས་མ་དཀྲུག་ཆོས་ཀ་ཉི་མ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཆེན་པོ་ལབ་ན་རང་ན་ནིང་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལོ་འཁོར་བ་དཀོན་མཆོག་སུ་ཁྲོམ་བསྟན་དེ་རེད། དེ་འདྲ་མ་བྱེད་རོགས་གནང་ལེ། ཁྱེད་རང་ཚོ་ལྟ་དེ་ར་སངས་རྒྱས་སྐྱབས་ཀྱི་བྱ་བ་ཡག་པོ་སྒྲུབ་གི་རེད། ང་ཧ་དགའ་བོ་རེད། བླ་མ་དགའ་བོའི་རྗེས་འབྲང་པ་རེད། རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་རེད། ཀིརྟི་རིན་པོ་ཆེ་རྩ་བའི་བླ་མ་རེད། བླ་མ་འདི་འདྲ་གི་ཚད་ལྡན་ཅིག་གི་སློབ་མ་ཅིག་གི་ད་བཙན་བྱོལ་ནང་པ་དང་རང་དབང་ལང་ཚད་ལྡན་ཅིག་ནང་སླེབས་ན་ཞབས་འདྲེན་རྒྱག་གི་མ་རེད། དུས་ནམ་ཡང་སེམས་ཞབས་འདྲེན་རྒྱག་གི་མ་རེད། དུས་ནམ་ཡང་མི་རིགས་ཀྱི་ལ་རྒྱ་འདི་ད་རྒྱ་ཆེ་ས་བསམ་བློ་བཏང་འགྲོ་གི་རེད། ད་སློབ་སྦྱོང་དེ་འདི་འདྲ་འཇོན་ཐང་དང་སློབ་དཔེ་ཆ་འདི་འདྲ་མེད། ཡིན་ན་རུང་སེམས་ཁྲལ་མེད། ང་ལ་དཀོན་མཆོག་མེད། མི་རིགས་ཀྱི་བདེ་སྡུག་འདི་ཆེད་དུ་ར་དཀོན་མཆོག་སུ་ཕ་མ་བློས་གཏོང་བྱ་གི་རེད། སོ་སོའི་སྲོག་བློས་གཏོང་བྱ་གི་རེད། ནང་མི་བློས་གཏོང་བྱ་གི་རེད། ཚང་མ་རང་རང་དཔེ་བློས་གཏོང་གྱི་འགྲོ་ཡ་རེད་མ་གཏོགས་རྗེས་མ་རྗེས་མ་ཆེན་པོ་ད་རྗེས་དུས་ནམ་ཡང་བསམ་བློ་གཏོང་ཡ་མེད་རེད། ད་མི་ཚེ་ཐུང་ཐུང་རེད། མི་ཚེ་ཐུང་ཐུང་། འདི་འདྲ་གི་བསམ་བློ་གཏོང་ད་བྱ་བ་སྒྲུབ་ཐུབ་གི་རེད། བྱ་ཐུབ་གི་རེད། ལས་ཐུབ་གི་རེད། ཚང་མ་འགྲོ་ཐུབ་གི་རེད། ཨ་ནི་ད་ག་རང་ཡིན། ཚང་མ་ཚེ་རིང་། གཟིམ་ས་དེ།